ད་དེ་རིང་གི་ང་ཚོས་མཉམ་དུ་ཚུར་འཛོམས་བྱས། དེ་འགོ་ཚུགས་བྱས་བྱས། ད་ཁ་སང་ངས་སྒོམ་དེ་མ་གཅིག་ཁྲིད་པ་རེད་བ། དེ་ཁྲིད་ཡས་དེ་ངའི་གཙོ་བོ་དེ་ངའི་ཕ་གིའི་འཛིན་གྲྭ་ཚོགས་སྟངས་གཞི་བཞག་འདྲ་པོ་བྱས་ནས། ད་ཁྱེད་རང་ཚོ་ལ་ངས་དཔེ་མཚོན་སྟོན་ཡ་འདྲ་པོ་ཅིག་ངས་འཛིན་གྲྭ་ག་འདྲ་ཁྲིད་ཀྱི་ཡོད་པ་དེ་ཅིག་དུས་རྒྱུན་དུ་འཛིན་གྲྭ་ག་འདྲ་ཁྲིད་ཀྱི་ཡོད་པ་དེ་དཔེ་མཚོན་སྟོན་ཡ་ཙམ་ཅིག་གིས་ངས་སྒོམ་དེ་མ་གཅིག་ཁྲིད་པ་རེད་བ། ད་དེ་རིང་ངས་དེ་སྒོམ་དེ་ཁྲིད་ཀྱི་མེད། ཁྲིད་ཡས་ཡོད་མ་རེད། ཁྲིད་དགོས་ཡས་ཡོད་མ་རེད་བ། ད་ཡིན་ན་ཡང་སྒོམ་དེ་ཏན་ཏན་སྒོམ་རྒྱག་ཡ་བྱས། སྒོམ་ང་ཚོ་ཁ་སང་མཛད་རིམ་ནང་ཡོད་པ་ནང་བཞིན་བྱས་ནས་ཆུ་ཚོད་ཕྱེད་ཀ་རིང་ག་སྒོམ་རྒྱག་ཡ་བྱས། ཨ་ནི་ཆུ་ཚོད་དེ་སྒོམ་ཚར་སོང་ན། ཨ་ནི་ངས་དེ་རིང་མ་མུ་མཐུད་ནས་ཁ་སང་མ་བཤད་ས་ཙམ་དེ་ནས་མ་ངས་ཁྱེད་རང་ཚོ་ལ་མ་བཤད་ཡ་དེ་མ་གོ་སྒྲིག་བྱས། དེ་ནས་ཆུ་ཚོད་ཕྱེད་ཀ་ཅིག་ང་ཚོས་དྲི་བ་དྲིས་ལན་གྱི་དེ་བྱས་ནས་མཛད་རིམ་ནང་བཞིན་བྱས་ནས་འགྲོ་ཡ་བྱས་རེད་བ། དེ་ཡིན་དུས་ད་ང་ཚོས་ཆུ་ཚོད་ཕྱེད་ཀ་རིང་ག་ལ་སྒོམ་རྒྱག་ཡ་བྱས། ད་སྒོམ་གྱི་བརྗོད་གཞི་ཁྱེད་རང་ཚོ་ཐུགས་འདོད་གང་ཡོད་པ་ནང་བཞིན། ད་སྤྱི་ཡོངས་ནས་བཤད་པ་ཡིན་ན། ཅིག་སེམས་ཀྱི་གནས་ཆ་དང་གསལ་ཆ་དེ་སྔོན་ལ་ད་གང་གས་མཁྱེན་གྱི་རེད། ད་དེ་ངས་དེ་ཞུ་དགོས་ཡ་ཡོད་མ་རེད། ཅིག་ད་རང་ཞོགས་ཀས་ནས་ཁྱེད་རང་ཚོ་ཀུན་སློང་བཟོས་དེ་ནས་གནང་ཡོད་རེད། ཡིན་ནའི་ད་ཀུན་སློང་ཅིག་བཟོས། དེ་རིང་དེ་མཉམ་དུ་ཕེབས་ནས་དེ་བཤད་སྦྱང་བྱས། ཨ་ནི་དེའི་ཀུན་སློང་ཅིག་བཟོས། ཨ་ནི་དེའི་རྗེས་ལ་ད་སོ་སོའི་གི་སེམས་ཀྱི་གནས་ཆ་དང་གསལ་ཆ་སྒྲུབ་པའི་གི་ཐོག་ལ་སྒོམ་རྒྱག་གི་ཡོད་ནའི་འདྲ། ད་བྱམས་པ་དང་སྙིང་རྗེ་ག་འདྲའི་ཐོག་ལ་སོ་སོས་སྒོམ་རྒྱག་ཡ་གི་དེ་ཡོད་ནའི། ད་ཆུ་ཚོད་ཕྱེད་ཀ་རིང་ག་ལ་སྒོམ་རྒྱག་ཡ་ཡིན། འོ་ཡ། ཐུགས་རྗེ་ཆེ། སྤྱིར་བཏང་སྒོམ་གྱི་དུས་ཚོད་དང་། ལྷག་དོན་དུ་གནས་ཆ་དང་གསལ་ཆ་སྒྲུབ་པའི་སྐབས་ཀྱི་སྒོམ་གྱི་དུས་ཚོད་དུས་ག་ཚོད་བཞག་མ་བཞག་འདི་ངས་དོན་དུ་བལྟས་ཟིན་ན་ཡང་། འདི་ཟུར་གཅིག་དོན་ཐོག་ཁ་བར་འདི་དུས་ངས་ཞུ་གི་ཡིན། རེད་བ། ད་ཁ་སང་ངའི་གི་ཆོས་ཐུན་དང་པོ་དེ་ལ་ངའི་གི་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་ལ་ད་རྒྱུན་དུ་ངའི་ཆོས་ཚོགས་ད་འགྲོ་ས་དེ་ཚོ་ལ་རྒྱུན་དུ་ངས་དཔེ་ཆ་ཁྲིད་པའི་སྐབས་ལ་དཔེ་ཆ་ཁྲིད་སྟངས་འཛིན་གྲྭ་ཁོ་ཅིག་ཆ་ཚང་ཅིག་བཞག་པའི་སྐབས་ལ་ག་འདྲས་འགོ་བཙུགས་ཀྱི་ཡོད་མེད། ཨ་ནི་ག་འདྲས་ག་རེ་ཟེར་དགོས་རེད། མཇུག་སྡོམ་བྱེད་ཀྱི་ཡོད་མེད་དེ་ཁ་སང་ངས་ཁྱེད་རང་ཚོ་ལ་ཆོས་ཐུན་དང་པོ་དེ་ལ་སྟོན། ཨ་ནི་ཆོས་ཐུན་གཉིས་པ་གསུམ་པ་གཉིས་དེ་ལ་ཉི་མ་སྔས་མ་གི་ཉི་མ་དང་པོའི་གི་ངས་གི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ཀྱི་ཐོག་ལ་གདམས་ངག་བཅུའི་ཐོག་ནས་ཨ་ནི་ཅིག་ལམ་གྱི་རིམ་པ་བསྒྲིགས་བྱས་ཁྲིད་སྟངས་དེ་སྐོར་ལ་ཨ་ནི་ཁ་སང་ཚོགས་ཆུང་བཞི་ལ་བགོ་བཤའ་བརྒྱབ། ཨ་ནི་ཚོགས་ཆུང་ཆོས་ཐུན་གཉིས་པ་ལ་ཁྱེད་རང་ཚོ་གི་ཆུ་ཚོད་1་ལྷག་ཙམ་ཞིག་གྲོས་བསྡུར་བྱས། ཨ་ནི་ཚོགས་ཐུན་གསུམ་པ་ལ་ཡར་ཕེབས་བྱས་ཚོགས་ཆུང་སོ་སོའི་གི་ད་གང་ལྟར་ག་རེ་ཟེར་དགོས་རེད། བསམ་ཚུལ་བྱུང་བ་དང་དེ་གས་དེ་ཡར་འདུག་བྱས་བྱས་འདི་བྱས་གནང་བ་རེད་བ། འདི་དཔེ་ཡག་པོ་བྱུང་བསམ་གི། ངས་དཔེ་ཡག་པོ་བྱུང་བསམ་གི། ད་ཁ་སང་ངས་ཞུས་པ་ནང་བཞིན་འདིའི་སྒང་ལ་ཏོག་ཙམ་ཏོག་ཙམ་ཁྱེད་རང་ཚོ་དགོངས་པ་བཞེས་བྱས་ཡང་ཁྱེད་རང་ཚོ་ཕར་གདན་ས་སོ་དང་ཆོས་སྡེ་ཁག་ལ་ཕར་ཕེབས་པའི་སྐབས་ལ་འཛིན་གྲོགས་ཚོ་དང་ཆོས་གྲོགས་ཚོ་དང་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་བྱས་ཅིག་དེ་འདྲ་བྱུང་བ་ཡིན་ན་ཏན་ཏན་དེ་ག་ལེ་ག་ལེ་ལ་ག་རེ་ཟེར་དགོས་རེད། དངོས་སུ་ལག་ལེན་བསྟར་ཐུབ་ཡས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་དེབ་འདྲ་པོ་དང་དེ་འདྲའི་ཅིག་བྱུང་ཐུབ་པ་ཡིན་ན་ཡང་དགའ་པོ་ཞེ་དྲག་ཡག་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ཁོ་ཡིན་གཅིག་མིན་གཅིག་ཐག་གཅོད་པ་དང་དེ་འདྲའི་དགོས་མ་རེད། ད་མི་ག་ལེ་ག་ལེ་ལ་བསམ་ཚུལ་བསྡུས་བྱས་མཁས་པ་ཚོ་དང་ཉམས་མྱོང་ཡོད་མཁན་ཚོ་བསམ་ཚུལ་བསྡུས་བྱས་འདི་བྱས་རེད་བ། འོ་ད་དེ་ཁ་སང་དེ་འདི་བྱས། ད་དེ་རིང་དེ་ངའི་གི་འཛིན་གྲྭའི་དང་པོ་དེ་ལ་ཕེབས་རོགས་གནང་དང་། ཁ་སང་ང་ཚོ་དང་པོ་དེ་ཆ་ཚང་རང་ཚར་མེད། ཁ་ཉིན་ཀ་དེ་ངས་དང་པོ་དེ་ལ་འདི་ཞུས་ཡོད། འོ་དེ་དང་པོ་དེ་གཅིག་ཕེབས་བྱས། འོ་དེ། དེ། ད་ངས་འདི་སྟོན་གྱི་རེད། ཁྱེད་རང་ཚོ་ང་འདི་བེད་སྤྱོད་ཞེ་པོ་བྱེད་ཀྱི་ཡོད་རེད་མ་དགོངས་ཨ། ངས་འདི་བེད་སྤྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཕྱག་རྒྱ་ཙམ་ཅིག་རེད། འོ་དེ་རེད། ད་དེ་རིང་ངས་ཆོས་ཐུན་དང་པོ་འདི་ལ། སྤྱིར་བཏང་འཛིན་གྲྭ་ཚོགས་ཡ་དེ་ལ་འཛིན་གྲྭ་ག་རེ་ཟེར་རེད་ད། སློབ་ཚན་སོ་སོ་ག་རེ་ཟེར། སློབ་ཚན་ཟེར་ནས་མི་འདུག་བརྗོད་བྱ་སོ་སོ་ལ་བརྟེན་ནས་འཛིན་གྲྭ་ཚོགས་སྟངས་གཅིག་དང་། འཛིན་གྲྭ་ཚོགས་ཡ་གཅིག་དང་། ཡང་གཅིག་ག་རེ་ཟེར་རེད། ཁ་སང་ཞུས་པ་ནང་བཞིན་གཅིག་རྒྱ་གར་དང་བོད་ཀྱི་མཁས་གྲུབ་ཁ་ཤས་ཀྱི་མཁས་གྲུབ་ཚོ་གི་གཅིག་གསུང་རྩོམ་གཅིག་ཡར་བསྡུས་བྱས་འཛིན་གྲྭ་ཚོགས་ཡ་གཅིག་དང་། ད་ཡང་འཛིན་གྲྭ་ཚོགས་ཡ་གཅིག་ལ་གཅིག་ལོ་གཉིས་ཙམ་ནང་ལོགས་ལ་སློབ་ཚན་བགོ་བཤའ་བརྒྱབ་ནས། ལོ་གཉིས་གསུམ་ཙམ་ནང་སློབ་ཚན་བགོ་བཤའ་བརྒྱབ་ནས། ཨ་ནི་འཛིན་གྲྭ་ཚོགས་སྟངས་གཅིག་བྱས་ནས། འཛིན་གྲྭ་ཚོགས་སྟངས་སྤྱིར་བཏང་བྱས་ནས་ད་གསུམ་བཞི་ཅིག་ཡོད་རེད། ད་ངས་དུས་རྒྱུན་འཛིན་གྲྭ་ཚོགས་པའི་སྐབས་ལ། ད་དེ་རིང་ངས་ཁྱེད་རང་ཚོ་ལ་ཆོས་ཐུན་འདིའི་ཐོག་ལ་ཞུ་ཡས་དེ། དུས་བཀག་བྱས་བྱས། དུས་བཀག་བྱས་བྱས་ལོ་གཉིས། ད་ངས་གཅིག་བཟོས་ཡོད་དེ་ལོ་གཉིས་རེད། ད་ལོ་གཉིས་ཡིན་གཅིག་མིན་གཅིག་དགོས་མ་རེད། ལོ་གསུམ་ལོ་བཞི། ད་དེ་སོ་སོ་སོའི་གི་དེ་ཁྲིད་སྟངས་དང་བརྗོད་བྱ་བཞག་སྟངས་དང་དེ་རེད་བ། ད་ངས་གི་དེ་ག་རེ་ཟེར་རེད། ཨིན་ཇིའི་ཐོག་ལ་ཞུས་པ་ཡིན་ན་Foundation of Buddhist Thought ལབ་བྱས་རེད་བ། བོད་ཀྱི་ག་རེ་ཟེར་རེད། རྨང་གཞིའི་ལྟ་གྲུབ་ཀྱི་སློབ་ཚན་ཟེར་དེ་འདྲས་ཅིག་ངས་ད་ཁ་སང་ཉི་མ་དང་པོ་ལ་ཞུས་པ་ནང་བཞིན་བྱས་ནས། ད་ཅིག་སློབ་ཚན་ཅིག་བྱུང་པ་ཡིན་ན་ཡག་པོ་འདུག་བསམ་ནས། ཅིག་91 92 དང་པོ་ཧྥ་རན་སི་བསྡད་པའི་སྐབས་ནས་སེམས་ལ་ཅིག་ཆགས། དེ་ནས་རྗེས་མ་དབྱིན་ཇི་ལ་ཕར་འགྲོ་དུས། ཨ་ནི་ད་སོ་སོ་རང་འགན་ཐོག་ཅིག་སླེབས་ཡོང་དུས། ཨ་ནི་མི་དེ་ཚོ་ལ་སྐད་ཆ་འདྲ་བཤད། སྐད་ཆ་དྲིས། ཁ་སང་ཞུས་པ་ནང་བཞིན་ད་སློབ་ཚན་རང་ཅིག་བྱུང་ན་ཡག་པོ་འདུག་ཅིག་དུས་བཀག་ཅན་གྱི་སློབ་ཚན་ཅིག་བྱུང་ན་ཡག་པོ་འདུག་བསམ་ནས། ཨ་ནི་ཅིག་གྲོས་བསྡུར་བྱས། ཕར་ཚུར་སྐད་ཆ་དྲིས། བསམ་བློ་བཏང་། དེ་འདྲས་བྱས་ནས་ངས་97གྱི་ལོ་གཞུག་ལ་སློབ་ཚན་འདི་བསྒྲིགས་པ་རེད། སློབ་ཚན་འདི་བསྒྲིགས། ཨ་ནི་བསྒྲིགས་ནས་ཕར་ཚུར་འདི་བྱས་ནས་98ཀྱི་ལོ་མཇུག་ལ་ཨ་ནི་སློབ་ཚན་འདི་འགོ་བཙུགས། ད་ངས་དེ་རིང་ཁྱེད་རང་ཚོ་ལ་ཆོས་ཐུན་འདི་ལ་ངས་འདི་མར་འགྲེལ་བཤད་ཅིག་བརྒྱབ་ན་བསམ་བྱུང་རེད་བ། ག་རེ་ཟེར་ན་སློབ་ཚན་འདི་བརྗོད་བྱ་དེ་ཚོ་ཁྱེད་རང་ཚང་མ་གི་སྐུ་ལས་ཁྱོན་ནས་ཡོད་མ་རེད། གང་ག་དེ་སྣང་དག་ཁྱོན་ནས་ཡོད་མ་རེད། ད་ཡིན་ན་ཅིག་སྒྲིག་སྟངས་དང་། ཁྲིད་སྟངས་དང་། ད་ཁོའི་ནང་ལ་དགོས་མཁོ་གཞན་པ་དེ་ཚོ་ག་འདྲས་ག་འདྲས་ཡོད་མེད་ད་མང་ང་ཅིག་ད་མཁྱེན་གྱི་རེད། དེ་ཡིན་ན་ཡང་ཅིག་ཡང་ང་རང་ཚོ་ཕར་བཤད་སྦྱང་ཅིག་བྱས་པ་ཡིན་ན་ཡང་སེམས་ནང་ལ་ཡང་གསལ་པོ་ཆགས་ཡ་དང་གཙང་མ་ཆགས་ཡ་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོང་གི་རེད་བསམ། ངས་དེ་རིང་དང་པོ་དེ་ཆོས་ཐུན་དང་པོ་དེ་དེ་ལ་བྱས། ད་དེ་ནས་ཆོས་ཐུན་གཉིས་པ་དང་གསུམ་པ་གཉིས་དེ་ཁ་སང་ནང་བཞིན་བྱས་ནས་བྱས་ཡིན། ཁ་སང་ནང་བཞིན་བྱས་ནས་བརྗོད་བྱ་དེ་ཏོག་ཙམ་བརྗེ་པོ་བརྒྱབ། དེ་དོན་དུ་ངས་ཞུ་གི་ཡིན། ཆོས་ཐུན་གཉིས་པ་ལ་ཡར་ཕེབས། ཨ་ནི་དེ་བྱས་ནས་ཚོགས་ཆུང་ལ་བགོ་བཤའ་བརྒྱབ། ཚོགས་ཆུང་གཅིག་པ་རང་མ་ཡིན་པ་བྱས། ཚོགས་ཆུང་ལ་བགོ་བཤའ་བརྒྱབ། ཨ་ནི་འཛིན་གྲྭ་ཁྲིད་སྟངས་ཀྱི་ཐོག་ལ། བརྗོད་བྱ་རང་གི་ཐོག་ལ་མ་ཡིན་པ་བྱས། འཛིན་གྲྭ་ཁྲིད་སྟངས་ཀྱི་ཐོག་ལ་ཨ་ནི་ག་འདྲས་བྱས་ནས་ཁྲིད་ཀྱི་ཡིན་པས་ཟེར་གི། ད་ངས་བརྗོད་བྱ་སྤྱིར་བཏང་བརྗོད་བྱ་ཡོད་པ་གང་ཞིག་ཅིག་ལ་ད་འཛིན་གྲྭ་ཁྲིད་སྟངས་ཀྱི་ཐོག་ལ་ཨ་ནི་ཁྱེད་རང་ཚོ་བགྲོ་གླེང་གནང་། སྤྱིར་བཏང་གདན་ས་ནང་ལ་འཛིན་གྲྭ་ཁྲིད་སྟངས་རེད། ཡང་ཁ་ཤས་ཁྱེད་རང་ཚོ་མང་པོ་ཅིག་ནུབ་ཕྱོགས་ལ་ཕེབས་མྱོང་འདུག་བ། ཡང་དེ་འདྲའི་གི་ནུབ་ཕྱོགས་ལ་ཕེབས་པའི་ཉམས་མྱོང་གི་ཐོག་ནས་ཁྲིད་སྟངས་ཕར་ཚུར་བགྲོ་གླེང་བྱས་བྱས། ཨ་ནི་ཆོས་ཐུན་གསུམ་པ་ལ་ཞལ་ལག་གྲུབ་ནས་ཡར་ཕེབས་ཡོང་དུས་ཡང་ཁ་སང་ནང་བཞིན་བྱས་ནས་ཚོགས་ཆེན་ལ་ཡང་ཚོགས་ཆུང་རེ་རེ་ནས་འཐུས་མི་རེ་རེ་བྱེད་ཀྱི་ཡོད་ནས་དེ་འདྲས་བྱས་ནས་དེ་བྱེད་ཡ་གི་དེ་ཅིག་ང་འཆར་གཞི་ཅིག་ཡོད། དེ་བྱེད་ཡ་ཡིན་རེད་བ། འོ་ད་འདུག་བྱས་ནས་འདི་བྱས། ད་ད་ལྟ་འདི་ལོ་མ་གི་ཐ་མ་ཐ་མ་དེ་འདུག་བ། སློབ་ཁྲིད་བྱེད་སྐབས་འདི་རེད་མི་འདུག་དགོངས་དག་སློབ་ཁྲིད་ཀྱི་འོ་དེ་ཞུ་བ་ད་ག་རང་ཞིག་ད་ག་བཞག་བཞག་རོགས། ད་ག་བཞག་བཞག་རོགས། རྒྱ་གར་དང་བོད་ཀྱི་མཁས་པ། འོ་དེ་འདི་ལ་འདུག་ག་རེ་ཟ། ལྔ་པ་དེ་སྒང་ལ་འདུག་བ། ནང་པའི་ལྟ་གྲུབ་སྤྱི་ལ་གོ་བ་སླེབས་ཐུབ་པའི་གསུང་རྩོམ། དཔེར་ན། འོ་ད་འདི་རེད། ད་དེ་གསུང་རྩོམ་ཟེར་ཚིག་དེ་ཏོག་ཙམ་ནོར་བ་རེད། ང་རང་སྐད་བཤད་ཉེན་འདྲ་བོ་ཞིག་འདུག་བ། དཔེར་ན་ནང་པའི་ལྟ་གྲུབ་ཀྱི་རྨང་གཞིའི་སློབ་ཚན་ཟེར་ལྔ་པ་དེ་སྒང་དེ་འདུག་ཞུ་བ། ལྔ་པ་དེ་སྒང་དེ་འདུག་འོ་ད་ངས་དེ་རིང་གཙོ་བོ་དེ་འདི་གི་ནང་པའི་ལྟ་གྲུབ་སྤྱི་ལ་རེད་བ། ལྟ་གྲུབ་ཀྱི་རྨང་གཞིའི་སློབ་ཚན་ཟེར། ད་གཙོ་བོ་འདྲ་པོ་དེ་ཅིག་ནང་པ་སྤྱི་དང་ཨ་ནི་དེའི་ནང་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་སྤྱི་ལ་ཅིག་གོ་བ་ཆ་ཚང་ཅིག་ཆགས་ཐུབ་ཡ། དེ་འདྲའི་གི་སློབ་ཚན་ཅིག་སྒྲིག་ཐུབ་ན་ཡག་པོ་འདུག་བསམ་ཡ་དེ་ད་འོ་དེ་འདི་རེད། དེའི་ཆ་ནས་ད་ངས་འོ་དེ་སློབ་ཚན་དེ་བསྒྲིགས་པ་རེད། ལོ་གཉིས་ཀྱི་སློབ་ཚན་དེ་བསྒྲིགས་པ་རེད། ད་ངས་དེ་ད་ལྟ་དང་པོ་དེ་ལ་སློབ་ཚན་འདིའི་ནང་ལ་བརྗོད་བྱ་ག་རེ་ག་རེ་ཡོད་མེད་ཅིག་དང་པོ་དེ་ཅིག་ཞུས། དེ་བརྗོད་བྱ་ད་སྤྱིར་བཏང་ཁྱེད་རང་ཚང་མས་མཁྱེན་པ་རྐྱང་རྐྱང་རེད། བརྗོད་བྱ་དང་པོ་དེ་བདེན་པ་བཞི་རེད། བདེན་པ་བཞིའི་གི་བརྗོད་བྱ་དེ་དེ་རེད། བརྗོད་བྱ་གཉིས་པ་དེ་བདེན་པ་གཉིས་རེད། བདེན་གཉིས་རེད། རེད་བ། བདེན་གཉིས་བྱས། བརྗོད་བྱ་གསུམ་པ་དེ་ད་ངས་དེ་ཨིན་ཇིའི་ཐོག་ལབ་དུས། Buddhist Psychology ལབ་པ་ད་གཙོ་བོ་འདྲ་པོ་དེ་བོད་བརྒྱུད་ནང་བསྟན་ནས་གསུངས་པའི་སེམས་དང་སེམས་བྱུང་། ཨ་ནི་དེ་ཚོའི་འགྲོ་སྟངས་སྐོར། དེའི་ནང་ལས་ད་ག་རེ་ཟེར་ན་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་པའི་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་ཟེར་ན། སྔགས་ཀྱི་གཞུང་གི་ནང་ལ་ཡང་སེམས་ཀྱི་འགྲོ་སྟངས་ཡང་མཛོད་དང་། ག་རེ་ཟེར། ད་མངོན་པ་གོང་འོག་དང་དེ་ཚོའི་ནང་ལོགས་དང་ཡང་ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཡང་མ་གསུངས་པའི་སྔགས་ཀྱི་གཞུང་ནས་ཡང་ཅིག་སེམས་ཕྲ་རགས་ཀྱི་སྐད་ཆ་བཤད་ཡ་དང་དེ་འདྲའི་འོ་དེ་དེ་འདྲའི་མནན་བཞག་པའི་ད་དེ་གསུམ་པ་དེ་འོ་དེ་དེ་རེད། སེམས་སེམས་བྱུང་གི་སེམས་ཀྱི་འགྲོ་སྟངས་སྐོར། ད་བཞི་པ་དེ་ཨ་ནི་བྱང་ཆུབ་སེམས་སྦྱོང་གི་སྐོར། སེམས་བྱང་ཆུབ་རེད་བ། ད་སེམས་བཟང་པོ་སྦྱང་ཡ་ད་བྱང་ཆུབ་སེམས་སྦྱོང་གི་སྐོར་དང་བློ་སྦྱོང་གི་སྐོར་དེ་ག་བྱས་པ་རེད། དེ་ནས་ལྔ་པ་དེ་ད་སྟོང་པ་ཉིད་ཀྱི་སྐོར་དེ་རེད། སྟོང་ཉིད་ཀྱི་སྐོར། ད་དེ་ནང་ནས་གཙོ་བོ་དེ་ག་རེ་ཟེར་རེད། དེ་དབུ་མའི་གི་ད་གཞུང་ནས་གསུངས་པའི་ལྟ་བ་སྐོར་དང་། ལྟ་བའི་སྐོར་འདྲ་པོ་དེ་རེད། ཡིན་ན་ཡང་ད་གྲུབ་མཐའ་གོང་མ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོང་རྣམ་ཚོ་དེ་སེམས་ཙམ་པ་ད་དེ་ཚོ་ཏོག་ཙམ་མར་ལབ་ཡོད་རེད། ད་དེ་ནས་དྲུག་པ་དེ་ད་སྔགས་ཀྱི་ས་ལམ་འདྲ་པོ་ཅིག་རེད། སྔགས་ཀྱི་ས་ལམ་འདྲ་པོ་ཅིག་རེད། ཡིན་ན་ཡང་ད་གཙོ་བོ་དེ་ངས་མར་གཞུང་གཅིག་ནས་མར་ཅིག་བཤད་ཡ་དེ་གསང་བ་འདུས་པ་གཞི་བཞག་འདྲ་པོ་ཅིག་ནས་ཅིག་བསྐྱེད་རིམ་དང་རྫོགས་རིམ་གྱི་ཐོག་ནས་མར་ད་འདི་ང་འདུག་སེ་མར་ཅིག་བྲིས་ཡོད་རེད། ད་ཡིན་ན་འདི་སྔགས་ཀྱི་འདི་ཁག་པོ་ཞེ་པོ་ཅིག་བཤད་པའི་སྐབས་ལ་ཁག་པོ་ཞེ་པོ་བྱུང་ལ། ཨ་ནི་དུས་རྒྱུན་ཅིག་མར་དེ་དཀའ་ལས་ཁག་པོ་འདྲ་ཅིག་རེད། ད་ང་རང་དེ་ཉམས་མྱོང་ཞེ་དྲག་མེད་ལ་བཤད་ཡ་ལ་སྤྱིར་བཏང་དུ་བྱུང་འདི་གང་ག་སྤོབས་པ་ཡང་མེད་ལ། ལྷག་དོན་དུ་སྔགས་ཀྱི་དེ་བཤད་ཡ་དེ་ཞེ་དྲག་གི་སེམས་ནང་ལ་སྤོབས་པ་དཀའ་ལས་ཁག་པོ་དེ་འདུག་ཡིན་ན་ཡང་དེ་རིང་སང་ཉིན་སྔགས་ཀྱི་དེབ་ཀློག་ཡ་མང་པོ་ཡོད་རེད། ཨ་ནི་ནུབ་ཕྱོགས་དེ་ཚོ་ག་ས་ག་ལ་ཕྱིན་ནས་དབང་དང་ལུང་དང་མན་ངག་དེ་འདྲ་མང་པོ་ཞུ་གི་ཡོད་རེད། དེ་ཞུས་པ་ཡིན་དུས་ཡང་ཁོ་རང་ཚོ་ལ་ཅིག་ཏོག་ཙམ་གོ་རྒྱ་ཅིག་ཐུབ་པ་ཡིན་ན་ཡང་ཅིག་མ་འོངས་པ་ལ་ཁོ་རང་ཚོ་ལ་ཕན་ཐོགས་ཤིག་ཡོང་གི་རེད་བསམ་ནས། ཨ་ནི་ངས་དེ་བརྗོད་བྱ་དྲུག་པ་དེ་སྔགས་ཀྱི་སྐོར་རེད། འོ་ད་འདུག་ཟེར་ནས་བརྗོད་བྱ་དེ་ལ་བརྗོད་བྱ་འདྲ་པོ་དེ་དྲུག་ཡོད་རེད། བརྗོད་བྱ་དྲུག་བྱས། ད་བརྗོད་བྱ་དྲུག་དེ་བགོ་བཤའ་བརྒྱབ་ཡོང་དུས་ངས་དེ་ཟླ་བ་གསུམ་གྱི་ནང་ལ་དུས་ཚོད་ཅིག་བྱས་པ་ཡིན་ན། ཟླ་བ་གསུམ་གྱི་ནང་ལ་བརྗོད་བྱ་རེ་རེ་ལ་ཟླ་བ་གསུམ་གསུམ་གྱི་སློབ་སྦྱོང་བྱེད་ཡ་གི་དུས་ཚོད་བྱས། ད་ཟླ་བ་གསུམ་གསུམ་གྱི་ནང་ལ་ཟླ་བ་རེ་རེ་ནང་ལ་ངས་ཀྱི་དེ་གཟའ་མཇུག་གི་སློབ་གྲྭ་ཟེར་བ་ད་ཨིན་ཇི་ཡིན་ན་ཝི་ཀེན་ཌི། ད་འདི་མ་གཏོགས་ཅིག་ང་ཚོ་ལ་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་གི་ཁོང་ཚོ་ལ་དུས་ཚོད་ཡོད་མ་རེད། ར། དེ་ཁྱེད་རང་ཚང་མས་མཁྱེན་གྱི་རེད། ཚང་མ་ལ་ཅིག་ལས་ཀ་ཡོད་རེད། ཁས་ལེན་ཡོད་རེད། ག་རེ་ཟེར་ག་ལས་ཀ་ཡོད་རེད། ཨ་ནི་ཕ་མ་བུ་ཕྲུག་གི་འདི་ཡོད་རེད། ད་འདི་ཡོད་དུས་དེ་འདྲའི་གི་ཅིག་བས་ཡོང་ཐུབ་ཡ་དེ་ཁག་པོ་ཡོད་རེད། ད་མང་ངས་མཁྱེན་གྱི་རེད། ད་ཡིན་ན་ཡང་གཟའ་མཇུག་དེ་ཁོང་ཚོ་ཁ་ཤས་ཡང་དེ་དོན་གཉེར་ཡོད་མཁན་ཚོ་ཅིག་ཡང་དེ་ཅིག་གུང་སེང་འགྲོ་ཡ་དེ་ཚོ་བློས་བཏང་ནས་གཟའ་མཇུག་ལ་འཛིན་གྲྭ་ལ་ཡོང་མཁན་ཡང་ག་ལ་གང་འཚམ་ཡོད་རེད། བྱས་ཙང་ད་ངས་དེ་སློབ་ཚན་དེ་གཟའ་མཇུག་གི་ཟླ་བ་གཅིག་ལ་གཟའ་མཇུག་གི་སློབ་གྲྭ་གཅིག་བྱས། འཛིན་གྲྭ་གཟའ་སྤེན་པའི་གི་ཞོགས་ཀའི་ཆུ་ཚོད་10པ་ནས་ཚོགས་ནས་དགོང་དག་ཆུ་ཚོད་5པ་བར་དུ་བྱས། འདི་ལ་ཆོས་ཐུན་བཞི་བྱས། ཆོས་ཐུན་བཞི་ནས་ངའི་གི་བཤད་ཡ་དེ་ཆུ་ཚོད་1བྱས། ཨ་ནི་ཁོ་རང་ཚོ་གིས་ང་ལ་དྲི་བ་དྲིས་ཡ་དེ་ཆུ་ཚོད་ཕྱེད་ཀ་བྱས། དེ་ནས་འདིའི་སྒང་ལ་ཁོ་རང་ཚོ་གིས་ཡང་ད་ཁ་སང་ང་ཚོ་ནང་བཞིན་ཚོགས་ཆུང་བྱས་ནས། ཨ་ནི་ཡང་ཌིས་ཀ་ཤན་ཟེར་བ་བགྲོ་གླེང་བྱས་ནས་དེ་འདྲས་བྱེད་ཡ་གི་དུས་ཚོད་གཉིས་བྱས། ཨོ་ད་འདུག་བྱས་ནས་གཟའ་མཇུག་གི་སློབ་གྲྭའི་ཐོག་འཛིན་གྲྭའི་ཐོག་ལ་ད་སློབ་ཁྲིད་ད་ཟླ་བ་གསུམ་ལབ་ཀྱི་ཡོད་རེད་དེ་གཟའ་མཇུག་གསུམ་ཡོད་རེད། ཟླ་བ་རེ་རེ་ལ་གཟའ་མཇུག་གི་འཛིན་གྲྭ་རེ་རེ་བྱས་ནས་ད་གཟའ་མཇུག་གསུམ་ཡོད་རེད། ད་འདི་བྱེད་དུས་ཁྱོན་བསྡོམས་པ་ཡིན་ན་ད་ངས་མ་བརྗོད་བྱའི་ཐོག་ལ་མ་དཔེར་ན་བདེན་པ་བཞི་འདྲ་བོ་ཞུས་པ་ཡིན་ན་ཆུ་ཚོད་12ཙམ་ཅིག་ད་ངས་ཁོང་ཚོ་ལ་བཤད་ཡོད་རེད། ཆུ་ཚོད་12ཙམ་ཅིག་རིང་ག་ད་གང་ག་ཁྱོན་བསྡོམས་ན་ཆུ་ཚོད་12ཙམ་བཤད་ཡོད་རེད། ད་འདི་གང་ག་ འགྲོ་སྟངས་འདྲ་པོ་དེ་འོ་དེ་འདྲ་རེད། ཆུ་ཚོད་12། ད་བརྗོད་བྱ་རེ་རེ་ལ་ད་བདེན་བཞི་དེ་ཉིད་གང་ག་ལ་ད་ངའི་ངོས་ནས་བཤད་ཡ་དེ་ཆུ་ཚོད་12། ད་དེ་བགོ་བཤའ་བརྒྱབ་ནས་ད་དེ་རིམ་པ་ག་རེ་བཤད་མ་བཤད་དེ་ད་རྒན་ཁྱེད་རང་ཚོ་མཁྱེན་གྱི་རེད། ག་རེ་བཤད་ན་གལ་ཆེ་བ་ཡོད་པ། ག་པར་བཤད་ན་གལ་ཆེ་བ་ཡོད་པ། ད་ཡིན་ན་ཡང་ད་གལ་ཆེ་ཤོས་གཅིག་དེ། གལ་ཆེ་ཤོས་གཅིག་དེ་ང་ཚོ་དེ་གཅིག་དེ་འདི་རེད། ད་དེ་ང་ཚོ་ནི་འདི་ད་ང་རང་ཚོ་ཡིན་ན་བཤད་གྲྭ་དང་གདན་ས་ཁག་གི་ལ་སྤྱི་ཡོངས་ཀྱི་སློབ་སྦྱོང་གནང་སྟངས་འདི་ད་ནུབ་ཕྱོགས་ཀྱི་སྐད་ཀྱི་ཚུར་བསྒྱུར་བ་ཡིན་ན་མཚན་ཉིད་རིག་པའི་གི་སློབ་སྦྱོང་གནང་སྟངས་འདི་རེད། མཚན་ཉིད་རིག་པའི་ད་མཚན་ཉིད་རིག་པའི་ཕི་ལོ་སོ་ཕི་ཟེར་བ། མཚན་ཉིད་རིག་པའི་སློབ་སྦྱོང་གནང་སྟངས། ཁ་སང་ཁེ་ཉིན་དེ་ཁྱེད་རང་ཚོ་གི་དེ་དྲི་བ་དྲིས་ལན་གནང་པ་དང་དེ་འདྲའི་སྐབས་ཀྱི་ངས་འདུག་ལྟ་ཡོང་དུས་སྤྱི་ཡོངས་ནས་དྲི་བ་ཕེབས་སྟངས་དང་ལན་རྒྱབ་སྟངས་དེ་མཚན་ཉིད་རིག་པའི་གི་ལན་རྒྱབ་སྟངས་དང་དྲི་བ་ཕེབས་སྟངས་ད་ག་རང་འདྲ་པོ་ཅིག་རེད་ཤག་ད་སྐབས་སྐབས་ལ་ད་མཚན་ཉིད་རིག་པའི་དེ་ནས་ཕར་ཐོན་བྱས། ཉམས་མྱོང་གི་རིག་པའི་གི་ཐོག་ནས་ཡང་ན་མི་ཚེའི་གི་ཉམས་མྱོང་གི་ཐོག་ནས་སྐབས་སྐབས་ལ་མ་གཏོགས་མང་བ་དེ་མཚན་ཉིད་རིག་པའི་སྒང་ལ་རང་འདྲ་པོ་ཅིག་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འཛིན་གྲྭ་འདི་འདྲའི་ཁྲིད་གནང་པའི་སྐབས་ལ་ང་རང་གཞུང་ནས་གསུངས་པའི་མཚན་ཉིད་རིག་པའི་གི་ལྟ་གྲུབ་ཀྱི་དེ་གསུང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་མཉམ་དུ་ནུབ་ཕྱོགས་ཀྱི་མི་ལ། ད་ནུབ་ཕྱོགས་ཙམ་མ་ཡིན་པའི་ཁ་སང་ངས་ཞུས་པ་ནང་བཞིན་མ་འོངས་པ་ལ་བོད་པའི་གི་གཞོན་སྐྱེས་ཚོ་ལ་ཡང་ཁྲིད་གནང་པའི་སྐབས་ལ། མཚན་ཉིད་རིག་པའི་གི་གཞུང་ནས་གསུང་ཡ་དེ་ཡ་སྒྲོམ་གཞི་དེ་བླངས་ནས། དངོས་གཞི་ཞིབ་ཕྲ་གསུངས་པའི་སྐབས་ལ་མར་ཏོག་ཙམ་མར་བབས་བྱས། བབས་ཟེར་དེ་ག་རེ་ཟེར་ན། ཉམས་མྱོང་ལ་བཀར་ནས། ཉམས་མྱོང་ལ་བབས་ནས། ཨ་ནི་དེ་ཡང་ཉིན་རེའི་གི་མི་ཚེའི་ཉམས་མྱོང་ལ་བཀར་ནས་བབས་བྱས་ད་དེ་གསུང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཞེ་དྲག་གལ་ཆེན་པོ་རེད། ད་དེང་དུས་ཀྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་རེད་བ། དཔེར་ན་ནུབ་ཕྱོགས་ཀྱི་མཐོ་རིམ་སློབ་གྲྭ་དེ་ཚོའི་ནང་ལོགས་ལ་པྲོ་ཕེ་སར་དེ་ཚོ་གིས་དཔེར་ན་དཔེ་ངས་ཁྱེད་རང་ཚོ་ལ་དཔེ་ཆུང་ཆུང་ཞུ་རེད་བ། དཔེ་དེ་སྙིང་རྗེ་པོ་ཡོད་རེད། དེ་རིང་སང་ཉིན་མི་ཚང་མ་གིས་ཚན་རིག་ཟེར་ཡ་དེ་ལ་ཡིད་ཆེས་བྱེད་ཡ་རྒྱུ་མཚན་དེ་ག་རེ་རེད། ཡིད་ཆེས་ཟེར་ནས་ད་ཚེ་གང་གས་ད་བྱེད་ཀྱི་ཡོད་མ་རེད་ད། ནུབ་ཕྱོགས་ནང་ལ་ཚན་རིག་ལ་ཡིད་ཆེས་མ་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། དེ་ཁྱེད་རང་ཚོའི་ནུབ་ཕྱོགས་གང་གས་ཀྱིས་ཚན་རིག་ལ་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་དེ་མ་དགོངས་རེད་བ། ཚན་རིག་ཡིན་ན་ཡང་སྤྱི་ཡོངས་ནས་བཤད་པ་ཡིན་ན་ཚན་རིག་ལ་སེམས་འཕྲོག་མཁན། ཚན་རིག་ཟེར་ཚན་རིག་ཅིག་ཚན་རིག་པ་གཅིག་གིས་ལབ་ན་ཨ་ད་དེ་བདེན་པ་རེད་བསམ་ཡས་ཀྱི་དེ་བློ་དེ་སླེབས་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཅིག་ཁྱེད་རང་ཚོ་དགོངས་པ་ཅིག་བཞེས་པ་ཡིན་ན། འདི་ནས་ཧ་གོ་གི་རེད། དེ་རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན། ཚན་རིག་རིག་པའི་གི་བརྟག་དཔྱད་བྱས། རིག་པ་བཏང་བརྟག་དཔྱད་བྱས་བསམ་བློ་བཏང་ནས་བཟོས་བཞག་པའི་སྨན། ཅ་ལག་དགོས་མཁོ་དེ་ཚོ་གང་ང་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། སྨན་འདྲ་པོ་བྱས་ན། རེད་བ། མཚན་ཉིད་ཚན་རིག་གི་སྨན་བཟོ་མཁན་གྱི་ཚན་རིག་རིག་པའི་གི་བསམ་བློ་བཏང་དཔྱད་པ་བྱས་འགྲོ་བ་འདི་བྱས་ན་འདི་ཕན་གྱི་མེད་ན་འདི་འདི་ལ་འགྲོ་གི་མེད་ན་འདི་འདི་ག་རེ་རྫས་འདི་དང་འདི་སྦྱར་ན་འདི་ཡོང་གི་མེད་ན་ཟེར་ན་རིག་པ་བཏང་ནས་རིག་པ་འདི་མ་འོངས་པ་ག་ལེ་ག་ལེ་ལ་ཁོ་ཚོ་རིག་པ་དེ་རིག་པ་ལ་མ་བཞག་པ་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ལ་སྨན་དངོས་སུ་བཟོས་ནས། ཨ་ནི་ན་ཚ་དྲག་ཡག་གི་སྨན་བཟོས་པ་ཡིན་དུས་ད་དེ་མི་སྤྱི་ལ་ཁོ་རང་ཚོ་ལ་དངོས་སུ་རང་ཕན་ཐོགས་བྱུང་དགོས་རེད་བ། དངོས་སུ་རང་ཕན་ཐོགས་བྱུང་དགོས། ད་འདིའི་ཆ་ནས་ད་ཡིད་ཆེས་དེ་སླེབས་པ་རེད། ཚན་རིག་ལ། འོ་ད་ཚན་རིག་ལབ་པ་ཡིན་ན་བདེན་པ་རེད་བསམ་པའི་ཡིད་ཆེས་དེ་སླེབས་ཡ་དེ་ཁ་སང་དངོས་སུ་ཁོ་ཚོ་ལབ་པ་དེ་བཟོས་བྱས་བཟོས་པ་དེ་ང་རང་ཚོ་མི་ཚེའི་ནང་ལོགས་ལ་ཕན་ཐོགས་ཡོང་གི་ཡོད་ཙང་། ད་དེ་དང་གཅིག་པ་གཅིག་ང་ཚོས་དེ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཕྱག་དཔེ་ཁྲིད་གནང་པའི་སྐབས་ལ། ནང་པའི་ལྟ་གྲུབ་དེ་སྒང་དེ་ལ་སྒྲོམ་གཞི་དེ་བྱས། རེད་བ། ད་མཁས་པ་ཚོ་གིས་བརྟག་དཔྱད་གནང་ད་དེ་དཔེར་ན་རྟེན་འབྱུང་ཡིན་ན་རྟེན་འབྲེལ་ཡིན་ཁ་ས་རྟེན་འབྱུང་གི་སྟོང་པ་སྟོང་པའི་རྟེན་འབྱུང་ཟེར་ལ་སོགས་པ་ད་ལྟ་གྲུབ་ཀྱི་རིགས་ད་ག་ནང་བཞིན་གྱི་སྤྱོད་པའི་རིགས་བྱང་ཆུབ་སེམས་དཔའི་ག་རེ་ཟེར་རེད་དེ་ག་རེ་ཟེར་རེད། བྱང་ཆུབ་སེམས་སྦྱང་སྟངས་སྐོར་སྦྱང་ཡ། ད་ག་ནང་བཞིན་སྦྱངས་པའི་ཕན་ཡོན་ད་འདི་གང་ག་སྒྲོམ་གཞི་དེ་བྱས། ད་འདི་ང་རང་ཚོ་གི་མར་འགྲེལ་བཤད་བརྒྱབ་ནས་མར་སྒྲོམ་གཞི་དེ་ནས་འགྲེལ་བཤད་སྐྱོན་པའི་སྐབས་ལ་སྒྲོམ་གཞི་དེ་ནས་མར་བབས་ནས། མར་བབས་ནས་ད་མི་ཚེའི་ནང་ལོགས་ལ་ག་འདྲས་ཅིག་ནས་ག་རེ་བྱེད་དགོས་ཀྱི་འདུག་ད་འདི་འགྲེལ་བཤད་སྐྱོན་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཅིག་ཨ་ནི་འདི་བྱུང་པ་ཡིན་ན། ད་འཛིན་གྲྭ་ལ་ཡོང་མཁན་མི་ཚོ་གི་བྲོ་བ་ཅིག་ཁ་གི་རེད། རེད་བ། བྲོ་བ་ཅིག་ཁ་གི་རེད། བྲོ་བ་དེ་ཁ་ན་ཨ་ནི་ཚུར་ཡོང་ཡ་ལ་ཕན་ཐོགས་ཡོད་རེད། ད་དཔེར་ན་ང་རང་ཚོ་གི་ ཅིག་རྒྱ་གར་གྱི་གཞུང་དང་བོད་ཀྱི་གཞུང་ཚོ་གི་ཅིག་གཟིགས་པ་ཡིན་ན། དཔེར་ན་སྤྱོད་འཇུག་འདྲ་པོ་ཅིག་གཟིགས་པ་ཡིན་ན། སྤྱོད་འཇུག་གི་ལེའུ་དང་པོ་ད་ག་རང་ལ་ཕན་ཡོན་དེ་གསུངས་ཡོད་རེད། བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་གསུངས་ཡོད་རེད་བ། ཁ་སང་ཁེ་ཉིན་རེ་ཅིག་ཁྱེད་རང་ཚོ་གཅིག་གིས་གསུངས་སོང་། དེ་འོ་དེ་རེད། ད་དེ་གསུང་ཡས་དེ་དང་ད་ག་ནང་བཞིན་དཔེར་ན་མངོན་རྟོགས་རྒྱན་འདྲ་པོ་ཡིན་ན། རེད་བ། མཁྱེན་གསུམ། མཁྱེན་པ་གསུམ། མཁྱེན་པ་གསུམ་གྱི་ནང་ནས་རྣམ་མཁྱེན་དང་པོ་གསུང་ཡས་དེ་ག་རེ། འབྲས་བུ་ལ་སྤྲོ་བ་སྐྱེ་ཡས་ཀྱི་ཆེད་དུ་རེད། ད་དེ་ང་རང་ཚོ་གཞུང་གི་ནང་ལ་འདུག་བ། ད་དེ་རིང་སང་ཉིན་གྱི་སྤྱི་ཚོགས་ཀྱི་འགྲོ་སྟངས། སྤྱི་ཚོགས་ཀྱི་དཔེར་ན་མོ་ཊ་བཙོང་མཁན་ཅིག་ཡིན་ན། མོ་ཊ་བཙོང་མཁན་གྱི་བཙོང་ཡས་ཀྱི་མོ་ཊ་དེ་ག་ས་ག་ལ་ཁྱབ་བསྒྲགས་བྱས་ནས། མོ་ཊ་དེ་ཡག་པོ་ཡོད་པ། ཁེ་པོ་ཡོད་པ། སྣུམ་ཞེ་དྲག་ཟ་གི་མེད་པ། བདེ་པོ་ཡོད་པ། ད་དེ་ཞེ་པོ་བཤད་ཀྱི་འདུག་བ། དེ་ག་རེ་རེད་ཟེར་ལབ་པ་ཡིན་ན། མིའི་སེམས་ཀྱི་འགྲོ་སྟངས་དེ། སེམས་ཀྱི་འགྲོ་སྟངས་དེ་ཤེས་དགོས་པ་རེད། ད་སེམས་ཀྱི་འགྲོ་སྟངས་དེ། མིའི་སེམས་ཀྱི་ནང་ལ་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་མཐོང་ན། ཧ་གོ་ན། ཉམས་སུ་མྱོང་ན། དེ་ཐོབ་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་པ་དེ། ལོ་སྟོང་ཕྲག་གཉིས་གོང་གཉིས་ཙམ་ནས་ནང་པའི་གི་ལྟ་གྲུབ་སྨྲ་བ་ཚོ་གིས་མཁྱེན་ཚར་བ་རེད། དེང་དུས་ཀྱི་ག་རེ་ཟེར་དགོས་རེད། དེ་དཔལ་འབྱོར་རིག་པའི་གི་མཁས་པ་ཚོ་གིས་དེ་ཧ་གོ་ཚར་བ་རེད། སྐབས་སྐབས་ལ་འདུག་སེ་བལྟས་པ་ཡིན་ན། དེང་དུས་ཀྱི་དཔལ་འབྱོར་རིག་པའི་གི་ཁོང་ཚོའི་གི་རེད་བ། དཔལ་འབྱོར་ཕར་རྒྱ་སྐྱེད་ཡོང་ཡས་ཀྱི་འདིའི་ནང་ལ་སེམས་ཀྱི་མིའི་སེམས་ཀྱི་འགྲོ་སྟངས་ཤེས་ཡ་ཧ་ཅང་གི་ཁོང་ཚོ་འདི་ནང་ལ་མང་པོ་ཡོད་རེད། མིའི་སེམས་ཀྱི་འགྲོ་སྟངས་ཤེས་ཡ་དེ། མིའི་སེམས་ཀྱི་འགྲོ་སྟངས་དེ་ཤེས་ནས་ཨ་ནི་དཔལ་འབྱོར་དེ་ཁོ་རང་ཚོའི་དངོས་པོ་དེ་ག་འདྲ་ཅིག་བཙོང་དགོས་དོ། ངས་ཁྱེད་རང་ཚོ་ལ་དཔེ་ཆུང་ཆུང་ཅིག་ཞུ་གི། ཡང་བསྐྱར་དཔེ་ཞིག་ད་ལྟ་འདི་ཚོང་གི་ཚོང་ད་ལྟ་འདི་ཁྱབ་བསྒྲགས་བྱས་ཤིག་འདུག་ཨ། དེ་འདི་རེད། ཁ་སང་ཁྱབ་བསྒྲགས་བྱས་འདུག་དཔེར་ན་ཊེ་ལི་བི་ཤན་ཁ་སང་གཟུགས་མཐོང་གློག་འཕྲིན་ནང་ལ་སྐར་ཆ་ཕྱེད་ཀ་ཅིག་ས་ཆ་ཉོས་ནས་ཁྱབ་བསྒྲགས་དེ་བྱས་པ་ལ་ཡང་། དཔེར་ན་ཨིན་ཇི་འདྲ་པོ་ཡིན། ཨིན་ཇི་པའུན་སྟོང་ཕྲག་མང་པོ་འབུམ་ཕྲག་ཁ་ཤས་སྤྲད་དགོས་རེད། དུས་ལྷག་དོན་དུ་ཞོགས་ཀའི་དགོང་དག་དེ་དུས་ཚོད་མི་མང་ང་ལྟ་ཡ་སྐབས་དེ་ལ། དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། ཚོང་བཙོང་མཁན་དེ་ཚོ་གིས། ཁ་སང་མིའི་བསམ་བློའི་ནང་ལོགས་ལ་འདི་ཕན་ཐོགས་ཡོད་རེད། ཡག་པོ་ཡོད་རེད་ཅིག་བླུག་ཐུབ་པ་ཡིན་ན། སང་ཉིན་སུ་པར་མར་ཀེཊ་འགྲོ་དུས་ལམ་སང་ཁ་སང་ཁོའི་ནང་ལ་གཅིག་བླུགས་ཚར་དུས་བླུགས་པ་དེ་དང་རྗེས་མ་དངོས་གཞི་མཐོང་ཡོང་བ་གཉིས་གཉིས་བར་དུ་ལ་འབྲེལ་བ་བཞག་གི་ཡོད་པ་དེ་ཁོང་ཚོས་དེ་ཧ་གོ་ཡོད་རེད། དེ་དང་གཅིག་པ་རེད། ང་རང་ཚོ་གི་ནང་ཆོས་ཀྱི་དེ་འགྲེལ་བཤད་སྐྱོན་པའི་སྐབས་ལ་ཡིན་ན་ཡང་ཕན་ཡོན་དེ་ད་ཕན་ཡོན་དེ་གསུངས་པའི་སྐབས་ལ། དེང་དུས་ཀྱི་མི་ལའང་ལྷག་དོན་དུ་ནུབ་ཕྱོགས་ཀྱི་མི་ལ་ཕན་ཡོན་དེ་གསུངས་པའི་སྐབས་ལ། ཕན་ཡོན་དེ་ཁོང་ཚོས་དེ་ཨིན་ཇིའི་ཐོག་ལ་དེ་གསུངས་ཨེབ་སི་ཊ੍རེཀ་ཊི། ཨེབ་སི་ཊ੍རེཀ་ཊི་ཟེར་ན་སེམས་ཙམ་ལ་བསམ་བློ་དང་དེ་ཡོད་ས་རེད་བསམ་པའི་དེ་འདྲའི་གི་ཕན་ཡོན་མ་ཡིན་པ་བྱས་ནས་ཕན་ཡོན་གསུངས་པའི་སྐབས་ལ། ཉིན་རེའི་མི་ཚེ་ལ་དགོས་མཁོ་ཡོད་པའི་ཕན་ཡོན་དེ་ནང་ལ་མར་བབས་ཐུབ་ཡ་ནས་གསུང་ཐུབ་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། འོ་ད་དེ་ཁྱེད་རང་ཚོ་མང་ང་ད་མཁྱེན་གྱི་རེད། ཡིན་ནའི་ད་སྤྱི་བཏང་འགྲོ་སྟངས་དེ་དེ་རེད། ག་ཟེར་ན་ང་ཚོ་དཔེ་གདན་སའི་ནང་ལ་ལོ་སྟོང་ལོ་ག་ཚོད་རེད། ལོ་20 30་དཔེ་མཚན་ཉིད་རིག་པའི་ནང་ལ་སྦྱངས་སྦྱངས་སྦྱངས་ནས་ང་ཚོའི་གི་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་བྱས། མཚན་ཉིད་དེ་ཏག་ཏག་དེའི་སྒང་ལ་བསྡད་ཐུབ་ཡ། རེད་བ། དེ་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་རེད་ཟེར་ལབ་པ་ཡིན་ན། ཁྱོད་གང་གིས་རྙེད་པའི་ཚད་མ་ལ་དཔྱོད་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རིག་པ་ག་རེ་ཟེར་ཚད་མར་སོང་བ་ཟེར་ད་གའི་སྒང་ལ་བསྡད་པ་ཡིན་ན་ཏག་ཏག་རེད། དེའི་སྒང་ལ་མ་བསྡད་ན་ད་ནོར་བ་རེད་ཟེར་ད་ག་རང་ལ་སློབ་སྦྱོང་མང་པོ་བྱས་ཡོང་དུས་ཀུན་རྫོབ་བདེན་པ་ཅིག་བཤད་ག་ཕྱིན་པ་ཡིན་ན། རེད་བ། ཉིན་རེའི་མི་ཚེའི་ནང་ལོགས་ལ་ཅིག་བཤད་ག་ཕྱིན་པ་ཡིན་ན། ད་འདི་བཤད་པ་ཡིན་ན། ལམ་སང་ཕན་ཐོགས་ཐུབ་ཡ་ཁག་པོ་ཡོད་རེད་ཁོང་ཚོ་ལ། ད་འདི་ང་རང་ཚོ་གི་བསམ་བློ་བཏང་ཡ་དེ་བྱས། འདི་ཁོང་ཚོ་ལ་ཟུར་ཙམ་ཅིག་བཤད་དེ་འདྲ་ཅིག་ཡོད་རེད་ད། ཀུན་རྫོབ་བདེན་པ་ནང་པའི་གི་ལྟ་བ་ག་ད་ག་རེ་ཟེར་རེད། གྲུབ་མཐའ་སྨྲ་བ་གཅིག་གིས་ཀུན་རྫོབ་བདེན་པ་ཟེར་ན་དེ་འདྲ་ཅིག་ལ་མཚན་ཉིད་ཚད་དེ་དེ་འདྲ་ཅིག་ལ་ཟིན་གྱི་རེད་ཅིག་ལབ་བྱས་དེ་ནས་ཨ་ནི་མར་བབས་བྱས། རེད་བ། ཉིན་རེའི་གི་བྱ་བཞག་ནང་ལོགས་ལ། འོ་ད་དེ་འདྲས་བྱས་ཏེ་ཞེ་དྲག་གི་དེ་ག་རེ་ཟེར་རེད། ཕན་ཐོགས་ཆེན་པོ་ཡིན་པ་འདྲ། ག་རེ་ཟེར་ན་གཙོ་བོ་འདྲ་པོ་དེ་ཕན་ཡོན་ཅིག་མཐོང་པ་ཡིན་ན་ཨ་ནི་དེའི་ནང་ལ་ཡ་འཛུལ་ཞུགས་བྱས་ནས་ཨ་ནི་གཞི་ནས་བྲོ་བ་མྱོང་སྟེ་ཨ་ནི་རྒྱ་ ཅིག་ཏོག་ཙམ་ཐག་རིང་རིང་དང་རྒྱ་ཆེར་ཆེར་འགྲོ་ཡ་གི་དེ་འདྲས་ཀྱི་ཕན་ཐོགས་ཅིག་ཡོད་པ་འདྲ་གསུངས། ད་དེ་འོ་རེད་རེད། ད་ངས་ག་ས་ག་ངའི་གི་འཛིན་གྲྭ་ཁྲིད་སྟངས་དེ་ཡ་མཚན་ཅིག་ག་ཚོད་རེད། འཐོར་འགྲོ་མཁན་ཅིག་ཡོད་རེད་ད་དེ། འོ་ད་དེ་འདྲས་ཅིག་རེད། ད་ད་ལྟ་དེ་ངས་དང་པོ་དེ་བརྗོད་བྱ་དེ་རེད། ད་བརྗོད་བྱ་དེ་ལ་བརྗོད་བྱ་དྲུག་བྱས། ད་ཁྲིད་པའི་སྐབས་ཀྱི་ད་ལྟ་དེ་ངས་ཟུར་ཅིག་ཞུས་སོང་ང་། དགོངས་པ་བཞེས་པའི་སྐབས་ལ་ཁྲིད་པའི་སྐབས་ལ་དེ་འདྲའི་འདྲ་པོ་ཅིག་མཚན་ཉིད་རིག་པའི་གི་དེ་ཡར་བཞག་དེ་སྒྲོམ་གཞི་ཅིག་བསླངས། ཨ་ནི་མར་དངོས་གཞི་དེ་མར་བབས་བྱས་ཉིན་རེའི་མི་ཚེའི་ནང་ལོགས་ལ་གང་ཐུབ་ཅི་ཐུབ་ཀྱི་ཕན་ཐོགས་ཡོང་ཡས་ཀྱི་དགོངས་པ་བཞེས་ནས་གསུང་ཡ་དེ་གལ་ཆེན་པོ་ཅིག་བྱས་རོ། ཁྲིད་པའི་སྐབས་ལ། ད་དེ་ནས་དེ་དང་མཉམ་དུ་ཁྲིད་པའི་སྐབས་ལ་འདི་ཅིག་རེད། ང་རང་ཚོ་གི་དེ་དཔེར་ན་དེ་ཆོས་ར་ནང་ལ་རྟགས་གསལ་བཏང་པ་དང་གཅིག་པ་རེད། དཔེར་ན་ང་ཚོ་གཅིག་ཡིན་ན་གཅིག་ཡིན་པས་ཁྱབ་པར་ཐལ། མ་ཁྱབ་ལབ་ན་ཞོག་ཅིག་ཟེར་གྱི་རེད་བ། དཔེ་ཅིག་སྟོན་ཤོག་ཟེར་གྱི་རེད་བ། མ་ཁྱབ་པའི་དཔེ་ཅིག་སྟོན་ཤོག་ཟེར་གྱི་རེད་བ། དེ་དང་འདྲ་པོ་འདྲ་ཞིག་ཡོད་རེད། དཔེར་ན་བརྗོད་བྱ་ཅིག་ཁྲིད་པའི་སྐབས་ལ་ད་བརྗོད་བྱ་དེ་ཅིག་རྒྱུ་མཚན་འདྲ་པོ་ཅིག་གཅིག་གཉིས་ཅིག་མར་ད་ཉིན་རེའི་མི་ཚེའི་ནང་ལ་བྱ་གི་ནི་ཉིན་རེའི་མི་ཚེའི་ནང་ལོགས་ལ་ཕན་ཐོགས་ཡོད་པའི་རྒྱུ་མཚན་གཅིག་གཉིས་ཅིག་མར་ཅིག་གསུངས་བྱས། འདིའི་གཞུག་གུ་དེ་ལ་ད་གང་ག་ལ་ད་ཡོང་ཡ་ཡོད་མ་རེད། ཡིན་ན་འདིའི་གཞུག་གུ་དེ་ལ་དཔེ་མཚོན་ཅིག་སྦྱར་ཐུབ་པ་ཡིན་ན། དཔེ་ཅིག་སྦྱར་ཐུབ་པ་ཡིན་ན། རེད་བ། དཔེ་ཅིག་བཞག་ཐུབ་པ་ཡིན་ན་འདི་ཡང་ཕན་ཐོགས་ཅིག་ཡོད་མཁན་ཅིག་རེད། འདི་སྤྱི་བཏང་གི་ང་ཚོ་ཡང་ནུབ་ཕྱོགས་གང་བྱས་པ་དེ་ལད་ཟློས་བྱེད། ངས་འདི་ཁྱོན་ནས་ཞུ་གི་ཡོད་མ་རེད། འདི་བྱེད་དགོས་ཡ་ཡོད་མ་རེད། རེད་བ། བྱས་པ་ཁོ་ཚོས་བྱེད་ཚད་ང་ཚོ་ལད་ཟློས་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་ལ་འདི་ཅིག་ཡོད་རེད། སྲོལ་རྒྱུན་གྱི་གསུང་སྟངས་ཡོད་རེད། འདི་ལྟ་གྲུབ་འཛིན་སྟངས་ཡོད་རེད། ད་ཡིན་ན་ཡང་མིའི་སེམས་ཀྱི་འགྲོ་སྟངས་ལ་བྱས་པ་ཡིན་ན། འགྲོ་སྟངས་དེ་དེ་འདྲ་ཅིག་ཡོད་ས་རེད། རྒྱུ་མཚན་ཅིག་བཀོད། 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 རྒྱུ་མཚན་ཁོ་ཏོག་ཙམ་གསལ་པོ་ཆགས་ཡ་དོན་དག་ལ་དཔེ་ཅིག་བཀོད་པ་ཡིན་ན། རེད་བ། ད་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་ཨ་ནི་ག་རེ་ཟེར་དགོས་རེད། འདི་ནང་བཞིན་ག་རེ་ཟེར་དགོས་རེད། མར་མེ་སྐད་ཅིག་ཐ་མ་བཞིན་ཟེར། དེ་ཚོ་དེ་དཔེ་ཧ་ཅང་གི་གཏིང་ཟབ་པོའི་གི་གསུང་སྟངས་ཅིག་ཡིན་པ་འདྲ། རེད་བ། དཔེ་སྦྱར་ཡ་དེ་ག་རེ་ཟེར་ཁོ། དེ་འདྲའི་གི་ད་དཔེ་སྦྱར་བའི་སྐབས་ལ། དཔེ་བཞག་པའི་སྐབས་ལ། ད་དུས་རྒྱུན་ནས་ང་ཚོ་དེ་གསུང་སྟངས་ད་ག་རང་རེད་བ། དཔེ་དེ་དོན་དེ་ལས་ཏོག་ཙམ་ལས་སླ་བ་ཞིག་དགོས་རེད་ད། དཔེ་དེ་དོན་དེ་ལས་མཁྲེགས་ཙམ་བྱུང་ན་དཔེ་བཞག་པའི་གོ་ཞེ་དྲག་མ་ཆོད་པའི་བཟོ་འདྲ་ཞིག་རེད་བ། དཔེར་ན་དེ་ག་རེ་ཟེར་དགོས་རེད། དེ་མར་མེ་སྐད་ཅིག་ཐ་མ་བཞིན་ཟེར་མི་རྟག་པ་ཕྲ་མོ་ལས་ལས་སླ་བ་དགོས། དེ་ནང་བཞིན་ཞིག་ནི་དཔེ་དེ་ཡིན་གཅིག་བྱུང་ན་དཔེ་དེ་ཁོ་ཚོས་གོ་ཐུབ་ཡ་ཅིག་ཁོ་ཚོས་གོ་ཐུབ་པའི་ནང་ནས་ཉིན་རེའི་མི་ཚེའི་ནང་ལོགས་ལ་ཡོང་ཡ་གི་དཔེ་ཅིག་བྱུང་ན། དཔེ་བཞག་ཡ་དེ། ཉིན་རེའི་མི་ཚེའི་ནང་ལོགས་ལ་ཅིག་ཡང་ན་ཁོ་རང་ཚོ་གི་དུས་རྒྱུན་ཅིག་བྱེད་བསྡད་ཡ་གི་དེ་འདྲའི་གི་དཔེ་ཅིག་བཞག་ཐུབ་པ་ཡིན་ན། ང་རང་ཚོ་གི་དཔེ་ཆའི་ནང་ལ་ཡོད་པའི་དཔེ་དེ་ཚོ་ང་རང་ཚོ་སྤྱི་ཚོགས་དང་ཕན་ཐོགས་ཡོད་རེད། ང་རང་ཚོ་སྤྱི་ཚོགས་དང་འབྲེལ་བ་ཡོད་རེད། རེད་བ། ངས་ཁྱེད་རང་ཚོ་ལ་དཔེ་ཅིག་ཞུ་དགོས། ང་དེ་སྔོན་མ་དེ་དོ་སྣང་ཅིག་བྱུང་སོང་། ངས་དེ་འདི་ཟེར་གྱི་འདུག་ཆོས་གལ་ཆེན་པོ་ཡིན་པས། ག་དུས་དྲན་གྱི་རེད་ལབ་ན་དཀའ་ངལ་ཡོང་བའི་སྐབས་ལ་དྲན་གྱི་རེད། ཨ་ནི་སྔོན་མ་རྒན་ཅིག་ང་དེ་དཔེ་ག་རེ་ཟེར་རེད། ནུབ་ཕྱོགས་དཔེ་ཅིག་བྲིས། ཨོ་ག་འདྲས་རེད་ལབ་ན། ཨ་ནི་ཁོ་རྒན་དེ་གིས་དཔེ་དེ་གསུངས་སོང་རེད་བ། ག་རེ་ཟེར། ད་ངས་དཔེ་དེ་ཚིག་དེ་ལམ་སང་རང་ད་འདི་རེད། ཐང་བདེ་པོ་ཡོད་དུས་གླུ་ཨ་ལ་ཐ་ལ། ག་རེ་ཟེར། ཨ་ནི་ག་རེ་ཟེར། ཉག་དྲོ་པོ་ཡོད་དུས་ཨུ་རྒྱན་པད་མ་འབྱུང་གནས། ད་འདི་རེད། རྒན་གྱིས་གསུངས། ང་ཚོ་དུས་རྒྱུན་བདེ་པོ་ཡོད་པའི་སྐབས་ལ་ག་རེ་ཟེར་རེད། ཆོས་དྲན་གྱི་མ་རེད། དཀའ་ངལ་བྱུང་དུས་ཆོས་དྲན་གྱི་རེད། ད་འདི་དཔེ་དེ་ང་རང་ཚོ་བོད་པ་ལ་དཔེ་མི་སྲིད་འཇུག་པོ་ཡོད་རེད། ག་རེ་ཟེར་ན་གང་ག་རྟ་ཞོན་གླུ་བཏང་གླུ་ཨ་ལ་ཐ་ལ་བཏང་ནས་ཐང་བདེ་པོ་ཡོད་དུས་དེ་འདྲ་བྱེད་ཀྱི་རེད་བ། ཨ་ནི་དཀའ་ངལ་ཡོད་ན་ཨ་ནི་ཡང་མ་ཎི་འདོན་སྒྲོལ་མ་འདོན་ཅིག་བྱས་ཏེ། དེ་ང་རང་ཚོ་སྤྱི་བཏང་གི་ལུགས་སྲོལ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ལུགས་སྲོལ་ནང་ལ་ཡོད་རེད། ད་ཡིན་ན་ཡང་དེ་རྒྱབ་ལྗོངས་དེ་དཔེ་དེ་གི་རྒྱབ་ལྗོངས་དེ་ཁོ་ཚོ་ལ་མེད་ཙང་ཁོ་ཚོ་ལ་དཔེ་དེ་ལ་བྲོ་བ་ཞེ་དྲག་ཁ་ཡ་མེད་པ་འདྲ་བོ་ཅིག་དེ་ཁོ་ཚོའི་གི་དཔེ་དེ་ང་ཚོ་ལ་ལབ་ནས་དེ་འདྲས་ཡོད་རེད། ང་དེ་འདྲས་ལ་ཏོག་ཙམ་འགྲོ་མྱོང་། ཁྱེད་རང་མཁྱེན་གྱི་རེད་བ། དེ་ནུབ་ཕྱོགས་ལ་ག་རེ་ཟེར། ཀོ་མེ་ཌི་ཡན་ལབ་ནས་གད་མོ་སློང་ཡ་ཤེས་མཁན་དེ་འདྲས་དཔེ་མང་པོ་ཡོད་རེད། ཊེ་ལི་བི་ཤན་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་དེ་ག་རེ་ཟེར་རེད། ཐི་ཨེ་ཊར་ནང་ལ་ཕྱིན་ནས་འགྲོ་ཡ་ཡོད་རེད། ད་ང་དེ་འདྲའི་ཐེངས་ཁ་ཤས་ཐི་ཨེ་ཊར་ནང་ལ་ཁོ་ཚོའི་མཉམ་དུ་ཤོག་ལབ་ནས་འགྲོ་མྱོང་། ད་ཁོ་ཚོ་གང་ག་གད་མོ་ཤོར་གི་འདུག་ང་ལ་གད་མོ་ཤོར་ཡ་ཅི་མི་འདུག་སྐད་དེ་གོ་གི་འདུག་ཁོས་ག་རེ་ལབ་ཀྱི་ཡོད་པ་དེ། དགོད་བྲོ་མཁན་ལབ་མཁན་དེ་གིས་ག་རེ་ལབ་པ་དེ་གོ་གི་འདུག་ངས། ཡིན་ན་ང་གད་ཞེ་དྲག་ཤོར་གི་མི་འདུག་ཁོ་ཚོ་གང་ག་གད་མོ་ཤོར་གི་འདུག་གང་ག་དཔེ་ཚོགས་ཁང་ཁ་ཤས་ནང་མི་སྟོང་ཕྲག་ཁ་ཤས་ཡོད་རེད། དཔེ་ཚོགས་ཁང་ཁོ་རང་དཔེ་ཁོ་རང་དེ་གད་མོས་བརྒྱངས་བཞག་དེ་ང་གད་མོ་ཤོར། ག་རེ་རེད་ལབ་པ་ཡིན་ན། ཁོའི་གི་གད་མོ་ལངས་ཡག་གི་རྒྱབ་ལྗོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ངས་ཤེས་ཀྱི་ཡོད་མ་རེད། མང་པོ་ཅིག་དུས་རབས་སྔོན་མའི་སྐབས་ལ་ཡོད་པའི་དེ་འདྲའི་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཁོ་ཚོ་བསྟན་བཤིག་ལངས་ཀྱི་འདུག་ཨ། དུས་རབས་སྔོན་མའི་སྐབས་དེ་ཞིག་ད་དེ་ང་ཧ་གོ་ཡོད་མ་རེད་བ། དེ་ཡིན་དུས་ང་ལ་འདི་ཁོའི་གི་སྐད་ཆ་ཚིག་ཁ་ཤས་ཀྱི་ནང་ལ་དགོད་བྲོ་བ་དེ་ང་ལ་དགོད་བྲོ་ཡ་ཅི་ཡོད་མ་རེད། འདི་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་གི་དཔེ་ཆའི་ནང་ལ་ཡོད་པའི་དཔེ་དང་ཡང་བོད་པའི་གི་ཤོད་སྲོལ་ནང་ལ་ཡོད་པའི་དཔེ་དེ་ཚོ་མང་པོ་ཅིག་སྐབས་དེ་དང་དེའི་གི་དུས་ཚོད་དང་རྒྱབ་ལྗོངས་ལ་བརྟེན་ནས་དཔེ་དེ་བཀོད་ཡོད་རེད། འདི་ནུབ་ཕྱོགས་ཀྱི་མི་དང་ང་རང་སྤྱི་ཚོགས་དེ་དང་འབྲེལ་བ་མེད་མཁན། དུས་ཚོད་དེ་དང་འབྲེལ་བ་མེད་མཁན་མི་ལ་དཔེ་དེ་ལམ་སང་གོ་ཐུབ་ཀྱི་མ་རེད། ཡང་ཡིན་གཅིག་མིན་གཅིག་ང་རང་ཚོ་དཔེ་ཅིག་གསུང་དགོས་ཡོད་ན་བྱུང་ན། རྒྱབ་ལྗོངས་དེ་ཏོག་ཙམ་ཞིག་གསུངས། རེད་བ། ཁ་སང་ངས་དེ་རྩམ་པ་དང་གླིང་བུ་གཉིས་སྐད་ཆ་བཤད་སོང་ང་། ཨ་ནི་རྩམ་པ་ཟེར་དེ་ག་འདྲས་ཅིག་ཡོད་མེད་ཅིག་ཁོང་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ན། ཁོང་ཚོ་ལམ་སང་ཧ་གོ་གི་རེད་བ། ཨ་ནི་ཁོ་དེ་ཁོ་རང་ཚོ་ལ་དེ་ག་ཟེར་བ་དེ་ཡོད་རེད་བ། མེ་སྟག་དེ་དེ་འདྲས་ཡོད་རེད་བ། སྐམ་པོ་ཡོད་དུས་དེ་ཁའི་ནང་བླུགས་ན་ཕུ་བརྒྱབ་ཐུབ་ཀྱི་མ་རེད་བ། ཨ་ནི་རྩམ་པ་ཟེར་ཁོ་འགྲེལ་བཤད་ཅིག་བརྒྱབ་ཅིག་བྱས་ན་དེ་ཧ་གོ་གི་རེད། དེ་མ་བརྒྱབ་ན་ཁྱོན་ནས་ཧ་གོ་གི་མ་རེད་བ། དེ་འདྲས་སོང་འདྲ་དེ་འདྲས། རེད་བ། ཅིག་དཔེ་དེ་འདྲས་མར་གསུངས་བྱས་དཔེ་གསུངས་པའི་སྐབས་ལ་བྱུང་ན་ཁོ་རང་ཚོ་གི་གང་དེ་བ་དཔེར་ན་དེ་འདྲས་ཀྱི་ཊེ་ལི་བི་ཤན་བསྟན་པའི་སྐབས་ལ་རེད། གཟུགས་མཐོང་གློག་བརྙན་དེ་འདྲས་བལྟ་བའི་སྐབས་ལ་དེ་ནས་དཔེ་ལེན་ཡ་མང་པོ་ཞེ་དྲག་ཡོད་རེད། དཔེ་ལེན་ཡ་མང་པོ་ཞེ་དྲག་ཡོད་རེད། དེ་ནས་དཔེ་ལེན་ནས་ད་ཁྱེད་རང་ཚོ་དེ་འདྲས་ཞིག་འདུག་ག་དེའི་དཔེ་སྦྱར་ན་ཨ་ནི་ཡང་ཕར་ཕྱོགས་ཀྱི་མི་ག་རེ་ཟེར་ན་སྐབས་སྐབས་ལ་འཛིན་གྲྭ་ཁྲིད་པའི་སྐབས་ལ་ལྷག་དོན་དུ་ང་དེ་ང་རང་ཉམས་མྱོང་ཞེ་དྲག་བྱུང་། ངས་ད་ལྟ་འཛིན་གྲྭ་ད་ལྟ་དེ་ལོ་གཉིས་ཀྱི་འཛིན་གྲྭ་བཟོ་ཡ་དེ་ཨ་ལོ་སྔོན་ལ་ངས་ལོ་གཉིས་གཉིས་བྱས་ནས་ལོ་བཞི་ཐེངས་གཉིས་རྦད་དེ་ཁོ་རང་ཡང་ནས་ཁྲིད་པ་རེད་ངས། གཞི་ནས་རྗེས་ལ་གཏན་འབེབས་བྱས། 2003་ཡིན་ན་བཞི་ལ་གཞི་ནས་གཏན་འབེབས་བྱས། ཨ་ནི་དེ་བྱས་པ་རེད། ག་རེ་ཟེར་ན། གདེང་ཚོད་སླེབས་ཀྱི་མི་འདུག་ཨང་སོ་སོ་ལ། ཅིག་དཔེ་ཆ་ད་བལྟས་ཡོད་རེད་དེ། ད་དཔེ་ཆ་བལྟས་པ་དེ་ད་གིན་ཞུས་པ་ནང་བཞིན་ཅིག་ས་ཆ་གཞན་པ་ཅིག་དང་མི་རིགས་གཞན་པ་ཅིག་དང་ཨ་ནི་དཔེ་ཆའི་གི་རྒྱབ་ལྗོངས་ཁྱོན་ནས་མེད་མཁན། བསྡུས་གྲྭ་ལྟ་མྱོང་ཡོད་མ་རེད། རྟགས་རིགས་ལྟ་མྱོང་ཡོད་མ་རེད། བློ་རིག་ལྟ་མྱོང་ཡོད་མ་རེད། དོན་བདུན་ཅུ་ལྟ་མྱོང་ཡོད་མ་རེད། གྲུབ་མཐའ་ལྟ་མྱོང་ཡོད་མ་རེད། ད་ཏོག་ཙམ་ཏོག་ཙམ་ཀློག་མྱོང་ཡོད་རེད། དཔེ་ཆ་ཅིག་དེ་ཕར་ནས་ཚུར་ནས་ཡང་དགེ་རྒན་ཁ་ཤས་དེ་བ་རྒྱ་གར་དེ་བ་ཆོས་ཐུན་ཁ་ཤས་དེ་འདྲས་དེ་འདྲས་འགྲོ་མྱོང་ཡོད་རེད། ཡིན་ན་ཡང་རྨང་གཞི་དེ་ཡོད་མ། ད་དེ་འདྲས་མེད་པ་དེ་སོ་སོ་སེམས་ལ་གསལ་པོ་ཆགས་ཚར་བ། ཁོ་ཚོས་ངས་མར་བཤད་ག་དེ་དུས་ཁོ་ཚོ་ལ་འདི་མེད་པ་དེ་ད་འདི་མེད་པ་དེ་ཧ་གོ་ནས་ད་འཛིན་གྲྭ་དེ་ཁྲིད་ག་ཅིག་འགྲོ་དུས་ད་དཀའ་ངལ་ཅིག་ཡོད་རེད་བ། ལམ་སང་དེ་ད་འོ་དེ་འདྲའི་ཆ་ནས་ད་ངས་ད་ལྟ་ཤོད་དེ་འོ་དེ་རེད། དེ་ཡིན་དུས་སྐབས་སྐབས་ལ་ཡང་དཔེ་དེ་འདྲས་དང་དགོད་བྲོ་པོ་དེ་འདྲས་ཡོད་ན། འཛིན་གྲྭ་ཁོ་དཀའ་ལས་ཁག་པོ་ཆགས་པའི་སྐབས་ལ་ལྷོད་ཤིག་ཆགས་ཡ་ལ་ཕན་ཐོགས་བྱས་ཡོད་རེད། རེད་བ། འདི་ང་རང་ཚོ་སྤྱི་བཏང་ཕ་གིའི་གདན་ས་ཁག་དང་ཆོས་སྡེ་བཤད་གྲྭ་ཁག་ལ་དཔེ་ཆ་ཕྱག་དཔེ་ཁྲིད་པའི་སྐབས་ལ་རྒན་ལགས་ཚོ་གི་ཧ་ཅང་གི་སྒམ་པོ་ཡོད་རེད་བ། གད་མོ་ཞེ་དྲག་ད་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་མ་ད་ནང་སྔོན་མ་ང་དཔེ་ཆ་ཁྲིད་ག་འགྲོ་ས་མང་ཆེ་བ་སྒམ་པོ་ཞེ་དྲག་ཡོད། ཞེ་དྲག་དེ་འདྲའི་དགོད་བྲོ་པོ་དེ་འདྲ་ཧ་ལམ་གསུང་གི་མ་རེད། སྐབས་སྐབས་ལ་ཅིག་གསུང་གི་རེད་མ་གཏོགས་ཅིག་ངའི་རྒན་ལགས་ད་ལྟ་དཔེ་ཆ་ཁྲིད་ས་གཙོ་བོ་དེ་ད་ལྟ་ཞུ་བ་རེད་བ། རྒན་གྱི་གསུང་ཡ་གཅིག་ཡོད་རེད་རྟག་པར། ད་ངས་དེ་རིང་འདིར་ལབ་བཞག་པ་དེ་ངས་འདི་ཤག་དེ་ན་བཞག་མ་བཞག་ཁྱེད་རང་ཚོ་མཉམ་དུ་འཁྱེར་རྒྱུ་བ། དེ་འདྲས་ཅིག་རྒན་གཅིག་གསུང་གི་རེད་མ་གཞི་ད་དགོད་བྲོ་དེ་ཡིན་ནའི་ད་དེང་དུས་ཀྱི་དཔེ་ཆ་ཁྲིད་པའི་ཟེར་ནས་ལྷག་དོན་དུ་མི་ལ་དེང་དུས་ཀྱི་ད་ཕྱི་པ་གི་ནུབ་ཕྱོགས་མི་ལ་དེ་འདྲས་ཁྲིད་པའི་སྐབས་ལ་ཡང་སྐབས་སྐབས་ལ་སྐད་ཆ་སྙིང་རྗེ་པོ་དགོད་བྲོ་པོ་ཤོད་ཡ་དེ་འདྲས་ཀྱི་དེ་འདྲས་བཤད་ན་ཡང་ཕན་ཐོགས་ཡོད་རེད། ཁོ་སྤྲོ་བ་སྐྱེ་གི་འདུག་བ་སེམས་པའི་ནང་། ཁོ་འདི་ཅིག་སོ་སོ་ལ་ཡིན་ན་ཡང་ཁོ་དཔེ་ཆ་ཁོ་ཅིག་བཤད་འགྲོ་དུས་ཁོ་ཚོ་གོ་གི་ཡོད་མེད་ཅིག་དཀའ་ངལ་སེམས་ནང་དཀའ་ངལ་ཡོད་བསྡད་པའི་སྐབས་དེ་ལ་ཡང་དེ་འདྲས་ཅིག་དྲན་བྱས་ཅིག་བཤད་ནས་ཨ་ལེ་ལྷོད་ཅིག་སྐར་མ་གཅིག་གཉིས་ལྷོད་བྱས་ཀྱི་གོ་སྐབས་ཅིག་རག་གི་འདུག་བ། འོ་དེ་འདྲས་བྱས་ནས་ཡང་དེ་འདྲའི་ཐོག་ལ་ཏོག་ཙམ་དགོངས་པ་བཞེས་ནས་ཕན་ཐོགས་ཡོད་རེད་བ། འདི་ང་རང་ཚོ་གི་བོད་པ། དཔེར་ན། ངས་ཡང་དེ་གང་ག་100%ཐམ་པ་ཡག་པོ་རེད་ངས་དེ་ཞུ་གི་མེད། ང་སྔས་མ་ནུབ་ཕྱོགས་ལ་དང་པོ་91 92སྒང་སླེབས་པའི་སྐབས་ལ། ཁྱེད་རང་ཚོ་ཁ་ཤས་མཁྱེན་གྱི་རེད་ཕལ་ཆེར། ཁོང་དེ་ནས་རེད་ག་རེ་ཟེར་ཆོས་བརྒྱུད་བཀའ་བརྒྱུད་ནས་རེད། དྲུང་པ་རིན་པོ་ཆེ་ཞུ་མཁན་ཅིག་ སྔོན་མ་དབྱིན་ཇི་ལ་བཞུགས། དེ་ནས་ཨ་ནི་ཕར་དེ་ལ་ཕེབས་ནས་ཨ་རི་ལ་ཕེབས་ནས་ཁོ་རང་གི་གསུང་རྩོམ་ཁ་ཤས་དང་ཁོ་རང་གི་ཆོས་བཤད་སྟངས་དང་ཨ་ནི་ཡང་དྲུང་པ་རིན་པོ་ཆེ་མ་ཡིན་པའི་ཡང་ཁ་ཤས་ཡོད་རེད། ངས་དེ་གང་ག་གཅིག་པ་རེད། ད་འདི་ད་ག་ནང་བཞིན་འདི་ཡག་ཤོས་རེད་དེ་ཞུ་དགོས་མ་རེད། ངས་དཔེ་མཚོན་ཞུ་དགོས་རེད་བ། འདི་ངས་ཞེ་དྲག་ལྟ་མྱོང་། ད་ང་ཉམས་མྱོང་བསགས་དགོས་རེད་བ། ཉམས་མྱོང་བསགས་ནས་ལྟ་ས་ཡོད་མ་རེད་བ། འདི་འདྲའི་ལྟ་མྱོང་ཉན་མྱོང་། འདི་འདྲའི་གསུངས་པའི་སྐབས་ལ། དཔེ་དེ་ག་རེ་ཟེར་རེད། འཛིན་གྲྭ་ཁྲིད་པའི་སྐབས་ལ་དངོས་གནས་དེ་ནང་ཆོས་ནས་གསུང་ཡག་གི་ག་ལ་གང་འཚམ་ཡང་བར་དུ་ལ་དགོད་བྲོ་ཡག་གད་མོ་ཤོར་ཡག་དེ་འདྲ་གསུང་གི་འདུག་བ། དེ་ཚོ་གཅིག་རེད། ཁོ་རང་གི་འཛིན་གྲྭ་ཁྲིད་སྟངས་ཀྱི་མཐུན་རྐྱེན་འདྲ་པོ་ཅིག་རེད་བསམ་གྱི་འདུག་ངས་སློབ་ཕྲུག་སྤྲོ་བ་སྐྱེ་ཡག་གི་མཐུན་རྐྱེན་ཅིག་རེད་བསམ་གྱི་འདུག་རེད་བ། དེ་གང་ལྟར་དེ་ཨ་ནི་དཔེར་ན་དེང་སང་ཉིན་དེ་རྒྱ་གར་ནང་ལོགས་ལ་ཡིན་ན་རྒྱ་གར་གྱི་བླ་མ་དེ་ཚོ་ཆོས་བཤད་མཁན་སྐད་གྲགས་ཆེན་པོ་དེ་ཚོ་གི་ད་ངས་ཧིན་དི་ད་ཞེ་དྲག་གོ་མི་འདུག་ཨིན་ཇིའི་ཐོག་ལ་དེ་ཉན་པའི་སྐབས་ལ་ཧ་ཅང་གི་བཤད་མཁས་པ་འདུག་ག་བཤད་མཁས་པ་ཞེ་དྲག་འདུག་བསམ་གི་ངས། དཔེ་དེ་ཡང་མི་ཉིན་རེའི་མི་ཚེའི་ནང་ལོགས་ལ་ཕབ་ནས། ཨ་ནི་ཁོ་ཚོ་ཡང་སྐབས་སྐབས་ལ་འདི་བྱེད་ཀྱི་འདུག་ཨ། སྐར་མ་20ཙམ་ཞིག་བཤད། བཤད་ཚར་བའི་རྗེས་ལ། སྐར་མ་20བཤད་ཚར་བའི་རྗེས་དེ་ལ་ཡང་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ཡང་ཁོ་རང་ཚོ་གི་ཅིག་ག་རེ་ཟེར་རེད། འདོན་པ་བཟོ་འདྲ་དེ་རྟ་དེ་འདྲ་བཏང་བྱས། ཁོ་ཚོ་ག་རེ་ཟེར། རྒྱ་གར་ཅིག་འདུག་བ་ད། དེ་རྔ་འདྲ་པོ་བརྡུང་ཅིག་བྱས་ནས་ཡང་དེ། འདི། སྙིང་རྗེ་པོ་འདུག་ང་དེ་སྐབས་སྐབས་ལ་བྱེད་ཀྱི་ཡོད། ངས་ཁྱེད་རང་ཚོ་ད་ང་རས་བྱས་དེ་རང་ངས་རྔ་བརྡུང་གི་ཡོད་ཟེར་གྱི་མེད་ད། དེ་འབྲེལ་བ་དེ་འདྲ་ཆགས་ཉེན་འདྲ་བྱས་སོང་ཨ། ངས་ཀྱི་འཛིན་གྲྭ་དེ་འདྲ་ཁྲིད་དེ་འདྲ་ཆུ་ཚོད་ངས་འཛིན་གྲྭ་ག་ཚོད་ཁྲིད་པ་ཡིན་ན་དུས་ཚོད་རིང་ཤོས་ཆུ་ཚོད་1རེད། མ་བཤད་ཡ་ཆོར་བ་དེ་ལྷག་ཁྱོན་ནས་བཤད་ཀྱི་མེད། དེ་ལྷག་ཁྱོན་ནས་བཤད་ཀྱི་མེད། ད་དེ་ལས་སྐབས་འགའ་ལ་བརྗོད་བྱ་མཁྲེགས་པོ་དེ་འདྲ་བཤད་པའི་སྐབས་ལ། སྐར་མ་20ཙམ་ཞིག་བཤད། དེ་ནས་ཡང་ཡང་བསྐྱར་ཡང་ན་ཏོག་ཙམ་ང་ཚོ་ད་ལྷོད་བྱས་ནས་ཅིག་སེམས་ཞི་གནས་བཟོ་འདྲ་དེ་འདྲའི་སྒོམ་ལབ། ཡང་མེད་ན། མང་ཆེ་བ་ངས་མ་ཎི་ཞིག་འདོན་གྱི་ཡོད། ད་དེ་མ་ཎི་གླུ་ལ་བླངས་པའི་བཟོ་འདྲ་ཅིག་རེད་ཡིན་རྒྱུ། མ་ཎི་ཞིག་ད་བཏང་ནས་ནི་ཁོ་རང་ཚོ་གང་ག་མཉམ་དུ་འདོན་གྱི་ཡིན་ནའི་འདོན། ཁྱེད་རང་ཚོ་ང་མཉམ་དུ་ཡོང་གི་ཡིན་ནའི་འདོན། ང་མཉམ་དུ་མ་འདོན་ནའི་ངས་དེ་འདོན་ཡ་དེ་ལ་ཁྱེད་རང་ཚོ་སེམས་ཅིག་བཞག་ནས་ཏོག་ཙམ་རིང་ག་སེམས་ལྷོད་ཅིག་བྱས་ནས་འདུག་བྱེད་ལབ་ན་ཕན་ཐོགས་འདུག་ཕན་ཐོགས་འདུག་ཁོ་ག་རེ་ཟེར་ནས། མ་ཎི་འདོན་ཡ་དེ་ལ་ཡང་ཕྱི་རྒྱལ་གྱི་ཆོས་ཁས་ལེན་མ་ལེན་ཞེ་དྲག་དེ་ཡོད་མ་རེད། མང་པོ་དགའ་པོ་ཡོད་རེད། ཁོ་རྟ་ཅིག་བཏང་བྱས་ཅིག་འདོན་ན། དེ་མེད་ན་ཤེས་རབ་སྙིང་པོའི་གི་རྟ་ཡ་ད་ག་དེ་ག་དེ་ལ་ཡང་རྟ་དེ་འདྲས་ཅིག་བཏང་བྱས་ཁོ་མཉམ་དུ་ཅིག་འདོན་བསྡད་ན། ཏོག་ཙམ་ལྷོད་ལྷོད་ཆགས་ཡ། ག་རེ་ཟེར་ན་ད་འདི་རེད་བ། ང་ཚོ། ད་ཞི་གནས་འདྲ་པོ་སྒོམ་དེ་འདྲས་བྱས་ན་ད་སེམས་ཏིང་ངེ་འཛིན་ད་ཆུ་ཚོད་2་3་4་5་6་7་བསྡད་ཐུབ་ཀྱི་ཡོད་རེད། ད་ང་རང་ཚོ་མི་དཀྱུས་མ་དཀྱུས་མ་ཟེར་ན་ཞི་གནས་དང་དེ་འདྲས་མ་ཐོབ་མཁན་དེ་ཚོ་མང་ཆེ་བ་དེ་དྲན་པ་དེ་སེམས་དེ་པ་རྩེ་གཅིག་པ་རྩེ་གཅིག་ནས་ད་གནས་ཚུལ་ག་རེ་ཡོང་གི་ཡོད་ན་རྩེ་གཅིག་ཏུ་བསྡད་ཡ་དེ་དུས་ཚོད་ཐུང་ཐུང་ཕྱིན་པ་འདྲ། གང་འཚམ་ཅིག་ནས་ཁོ་ཏན་ཏན་མར་ཉམས་འགྲོ་གི་ཡོད་པ་འདྲ། ག་ལེ་ག་ལེ་ལ། ཁོང་ཚོ་གི་ལབ་ཡ་ལ། ནུབ་ཕྱོགས་ཀྱི་ཁོང་ཚོ་གི་དྲན་པའི་ཐོག་ལ་འདི་བྱེད་ཡ་དེ་ལ། ག་ཚོད་རྒྱུན་རིང་ན་ཡང་སྐར་མ་20ལྷག་པའི་སེམས་རྩེ་གཅིག་ཏུ་སྲུང་ཡ་དེ་བསྡད་ཐུབ་ཀྱི་མ་རེད། ཁོང་ཚོ་འདི་ལབ་ཀྱི་འདུག་བ། དེ་ནས་ཨ་ནི་ཉམས་འགྲོ་གི་རེད། ད་འདི་ག་རེ་ཡིན་ན་མེད་ན་ད་འདི་གནས་ཚུལ་ཁག་རེད། ཡིན་ན་ཡང་སེམས་དེ་འཛིན་གྲྭའི་བར་དུ་ལ་འཛིན་གྲྭ་ཁྲིད་གནང་པའི་སྐབས་ལ། དེ་འདྲའི་གི་ཅིག་ལྷོད་ཏོག་ཙམ་བབས་པའི་གི་དེ་འདྲའི་ཅིག་ཏོག་ཙམ་གས་དགོད་བྲོ་ཡ་གསུང་ཡ་དེ་འདྲའི་དང་། ཡང་ཅིག་གཟུངས་སྔགས་བཟོ་འདྲ་དེ་འདྲའི་ལྟ་བཏང་ནས་མཉམ་དུ་འདོན་ཡ་བཟོ་འདྲ་དེ་འདྲ་སྤྱིར་བཏང་ད་དེ་ཡང་དེ་ག་རེ་ཟེར་རེད། དགེ་སློང་གི་སྡོམ་པའི་ནང་ལོགས་ལ་ཅིག་བུད་མེད་ད་བསྙེན་པར་མ་རྫོགས་པ་མཉམ་དུ་འདོན་ཡ་ལྟ་བཏང་ཡ་དེ་འདྲའི་ཅིག་དེ་འདྲའི་ལྟུང་བྱེད་དེ་འདྲ་ཡོད་ཡོད། ད་ཡིན་ན་དེ་ད་སྐབས་དང་དུས་ཀྱི་ཡང་ཁོ་རང་ལྟ་ཡ་དེ་འདྲ་ཡོད་རེད་བ། ད་ངས་འདི་མཐའ་གཅིག་ཏུ་བྱེད་དགོས་རེད་ཞུ་གི་མེད་རེད་བ། འོ་དེ་འདྲས་ཅིག་རེད། འོ་ད་དེ་འཛིན་གྲྭ་ཁྲིད་གནང་པའི་སྐབས་ལ་ད་དེ་གལ་ཆེན་པོ་ཅིག་རེད། ད་ངས་ད་ལྟ་དེ་ཞུ་ཡ་གཅིག་དེ་འདི་རེད། ད་ངའི་འཛིན་གྲྭ་ད་ལྟ་དེ་ལོ་2ཀྱི་འཛིན་གྲྭ་དེ། དང་པོ་དེ་ངས་ད་གིན་ཞུས་པ་ནང་བཞིན་ང་ད་ལས་ཀ་བྱེད་སའི་གི་ཆོས་ཚོགས་དེ་ལ་ཐེངས་གཉིས་ལོ་གཉིས་གཉིས་བྱས་ནས་ཐེངས་བཞི་ཁྲིད་པ་རེད། ད་འདི་ཁྲིད་སྟངས་དེ་ད་གིན་ངས་ཞུས་པ་ནང་བཞིན། བརྗོད་བྱ་རེ་རེ་ལ་ཟླ་བ་གསུམ་གསུམ་བྱས། ཟླ་བ་གསུམ་གསུམ་ལ་ཟླ་བ་རེ་རེ་ལ་བདུན་ཅུ་གི་འཛིན་གྲྭ་དེ་འདྲ། ད་དེ་འཛིན་གྲྭ་12བྱས། ཆུ་ཚོད་12ཙམ་ངས་བཤད་ཡ་བྱས། ཁོ་རང་ཚོ་གི་བགྲོ་གླེང་དེ་འདྲའི་ག་རེ་ཟེར་རེད། གཉིས་གཉིས་བྱས་བདུན་ཅུ་རེ་རེ་ལ། ད་དེ་ནས་ཁོ་ཚོ་ག་རེ་ངས་ག་རེ་ལབ་པ་རེད་ལབ་ཡིན་ན། ཟླ་བ་རེ་རེ་རྫོགས་མཚམས་ལ། དེ་རིང་གི་ཟླ་བ་འདིའི་ནང་ལོགས་ལ། དེ་རིང་གི་ཟླ་བ་འདིའི་ནང་ལོགས་ལ་བརྗོད་བྱ་ག་རེ་བྱུང་པ་འདི་ནས་ཁོ་རང་ཚོ་གི་སེམས་ལ་བབས་པ། ཁོ་རང་ཚོ་ལ་ཕན་ཐོགས་ག་རེ་ག་རེ་བྱུང་པ་འདི་མི་རེ་རེ་གིས་ཉུང་མཐའ་ག་རེ་ཟེར་རེད། ཡི་གེའི་ནང་ལ་བྲིས་ནས་ཚིག་500 500ཅིག་རང་སྦྱོང་གི་ཚུལ་དུ་ཚིག་500 500ཅིག་བྲིས་ནས་ད་ང་ལ་སྤྲད་དགོས་རེད། ཚིག་500 500ཅིག་ཟླ་བ་རེ་རེ་ལ། ད་ཁོ་རང་ཚོ་གི་ཟླ་བ་རེ་རེ་དེ་ངས་དེ་ཟེར་གི་ཡོད་མ་རེད། ཁོ་རང་ཚོ་ལ་ཟླ་བ་དེ་རྫོགས་ཁ་ལྷག་མ་བྲིས་ན་འགྲིག་གི་མ་རེད། ཁྱེད་རང་ཚོ་གིས་ངས་ཁོང་ཚོ་ལ་ག་རེ་སྤྲད་ཡོད་ཟེར་ན། ཉི་མ་རེ་རེ་ལ་སྐར་མ་20་20སྒོམ་རྒྱག་ཡ་བྱས། སྒོམ་འདི་སྐར་མ་20སྒོམ་འདི་འཇོག་སྒོམ་བྱས། སེམས་ཀྱི་གསལ་ཆ་དང་གནས་ཆ་སྒྲུབ་ཡ་བྱས། དེ་ནས་འདི་ཀློག་ཡག་གི་ད་ངས་དེབ་འདི་རེ་རེ་ལ་བརྗོད་བྱ་དྲུག་ལ་དེབ་རེ་རེ་དང་། དངོས་སུ་ཀློག་དགོས་ཡ་དེབ་རེ་རེ་དང་། ཨ་ནི་ད་དེ་དུས་སྐབས་དང་པོ་དེ་དུས་ད་དེབ་ཡོད་མ་རེད། ད་ཡིན་ནའི་དེབ་དང་། ཨ་ནི་དེ་དང་མཉམ་དུ་ལ་ཡང་དེབ་གཉིས་པ་ཆ་རྐྱེན་གཞན་པ་དེ་འདྲའི་དེ་མཉམ་དུ་དེབ་ཀློག་ཡག་གི་ཤོག་གུ་གི་ད་དེ་ནས་འདི་བར་དུ་ཁྱེད་ཚོ་བདུན་ཕྲག་ཟླ་བ་རྗེས་མ་ཡོང་དུས་དེ་ནས་འདི་བར་དུ་ཁྱེད་རང་ཚོ་ཀློག་ཚར་བ་དགོས་རེད། ད་ངས་ག་རེ་ལབ་དགོས་སོ། ཀློག་པའི་སྐབས་ལ་ད་དེའི་ནང་ལོགས་ནང་པའི་གི་ནང་ལ་དཔྱད་སྒོམ་ཟེར་ཅིག་ཡོད་རེད། དཔྱད་སྒོམ་འདི་རྒྱབ་སྟངས་མང་པོ་ཡོད་རེད། ཀློག་པའི་སྐབས་ལ་ཁྱེད་རང་ཚོས་འདི་ཀློག་པའི་སྐབས་ལ་འདི་པེ་ར་གྷ་རབ་ཁ་སོ་ད་ང་ཚོ་འདི་རེད་བ། ཚན་པ་འདི་གིས་ང་ལ་ག་རེ་ལབ་གི་འདུག་རེད་བ། མི་གཞན་ལ་ག་རེ་ལབ་གི་འདུག་མ་ལབ་པ་བྱས་ང་ལ་ག་རེ་ལབ་གི་འདུག་དེ་འདྲའི་ཅིག་བསམ་བློ་བཏང་བྱས། ཨ་ནི་རེད་བ། སྡེ་ཚན་འདི་ཀློག་པའི་སྐབས་ལ་ཨ་ནི་སྒོམ་རྒྱག་པའི་སྐབས་ལ་སོ་སོ་ལ་ཚོར་བ་ག་རེ་བྱུང་པ་འདི། ཨ་ནི་ཟླ་བ་འདི་རྫོགས་འགྲོ་དུས་ཚིག་500 ཚིག་500ལས་མང་བ་མ་ཡིན་པ། ཚིག་400ལས་ཉུང་བ་མ་ཡིན་པ་དེ་འདྲའི་ཅིག་བྲིས་ནས་ང་ལ་འཁྱེར་དགོས་རེད། ད་ཟླ་བ་གསུམ་རྫོགས་འགྲོ་དུས་ཚིག་1500ཡོད་རེད། རེད་བ། ད་ཟླ་བ་གསུམ་རྫོགས་དུས་ཟླ་བ་ཉི་མ་རེ་རེ་ལ་འཇོག་སྒོམ་གྱི་སོང་ར་དེ་ག་སོ་རེད། སྐར་མ་20་20དང་། ཨ་ནི་ད་དེ་མི་རེ་རེ་ལ་ཤོག་གུ་དེ་འདྲས་ཅིག་ཡོད་རེད། ཤོག་གུ་དེ་བྱས། ཨ་ནི་དེའི་མིང་བརྒྱབ། ཨ་ནི་སྒོམ་རྒྱག་ཡག་གི་དུས་ཚོད་དེ་གི། ད་དེ་ཡང་ནུབ་ཕྱོགས་ཀྱི་མི་དེ་སྤྱི་ཡོངས་ནས་བཤད་སྤྱིར་བཏང་ལ་སྐྱག་རྫུན་བཤད་མཁན་དང་རྐུ་མ་རྒྱབ་མཁན་དང་དེ་མང་པོ་ཞེ་དྲག་ཡོད་རེད་ད། ཁོང་ཚོས་སྐྱག་རྫུན་བཤད་སྟངས་དང་རྐུ་མ་རྒྱབ་སྟངས་དེ་ང་ཚོ་འདི་པ་གི་སྐྱག་རྫུན་བཤད་སྟངས་དང་རྐུ་མ་རྒྱབ་སྟངས་དེ་མ་རེད། ཞེ་དྲག་ཡག་པོ་ཧ་གོ་གི་མ་རེད་ང་ཚོས་ཀྱི་རེད་བ། ཁོང་ཚོས་སྐྱག་རྫུན་བཤད་སྟངས་དང་རྐུ་མ་རྒྱབ་སྟངས་དེ་དཔེ་མངོན་གསལ་དོད་པོ་མེད་པའི་ཐོག་ནས་རེད། སྤྱིར་བཏང་སྤྱི་ཡོངས་ནས་བཤད་ན། དེ་ཡང་སྤྱི་ཡོངས་ནས་མི་མང་དེ་ཞེ་དྲག་གི་དྲང་པོ་རེད། ཁ་གསང་པོ་རེད། གཏིང་ནས་ཡོད་པ་དེ་ཁ་སང་མར་བཏོན་ཡོང་གི་རེད། འདི་ཡིན་དུས་ངས་ཁོང་ཚོ་ལ་ད་ཁྱེད་རང་ཚོ་སྒོམ་བརྒྱབ་ཡོད་ན་འགྲིག་རྟགས་བརྒྱབ་ཤོག་ཨ། སྒོམ་བརྒྱབ་མེད་ན་འགྲིག་རྟགས་དེ་བརྒྱབ་མ་ཡོང་ཨ། ཨ་ནི་རྗེས་མ་ཟླ་བ་དེ་རྫོགས་འགྲོ་དུས་ཚིག་500བྲིས་པ་འདི་དང་སྒོམ་བརྒྱབ་པ་འདི་ངས་འདི་ན་ང་ལ་སྤྲད་དགོས་རེད། ད་དེ་ཁོ་རང་ཚོ་གིས་ང་ལ་སྤྲད། ཨ་ནི་དེ་ངས་གི་ད་དེ་ངས་ལྟ་ཡག་འདྲ་བོ་ཅིག་རེད། ད་ཟླ་བ་གསུམ་རྫོགས་འགྲོ་དུས། ཨ་ནི་ད་ཚིག་1500བྲིས་ཡོད་རེད། ད་སྒོམ་ག་ཚོད་ཆུ་ཚོད་ག་རེ་ད་དེ་ཆུ་ཚོད་ཅིག་ཚང་གི་རེད་བ། ད་དེ་འདྲ་ཅིག་རེད། ཨ་ནི་དེབ་ཀློག་ཡ་དེ་ཤོག་གུ་ག་ཚོད་ཀློག་ཡོད་མེད་ག་རེ་ཀློག་མེད་ད་དེ་བྲིས་དགོས་རེད། དེ་བྱས་ནས་ད་ཟླ་བ་གསུམ་པ་དེ་ཚར་ནས་ད་ཟླ་བ་བཞི་པ་དེ་ལ་འཛིན་གྲྭ་ཡོད་མ་རེད། ད་འདི་ཟླ་བ་གཅིག་ཡོད་རེད། འདི་ཁ་སང་ཟླ་བ་གསུམ་གྱི་ནང་ལ་ག་རེ་ཀློག་པ་དང་ག་རེ་ཉན་པ་དེ་ནས་ཡང་བསྐྱར་ཚིག་1000ཅིག་བྲིས་དགོས་རེད། ད་འདི་ག་རེ་ཟེར་ན་ནུབ་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་འགྲོ་སྟངས་གཞི་བཞག་འདྲ་བོ་ཅིག་རེད། ད་རྒན་ཁྱེད་རང་ཚོ་དེ་རིང་སང་ཉིན་སྔས་མ་ང་ཚོ་ཡོད་པའི་སྐབས་ལ་དེ་འདྲའི་གི་ད་དགེ་ལུགས་རྒྱུགས་སྤྲོད་བཙུགས་ཚར་ཚར་རེད། ད་ང་དགེ་ལུགས་རྒྱུགས་སྤྲོད་སློབ་དཔོན་མ་གཏོགས་འགྲོ་ཐུབ་མ་སོང་། བཀའ་རམས་ལོ་གཉིས་ཕྱིན། སློབ་དཔོན་ལོ་དང་པོ་ཕྱིན། ལོ་གཉིས་པ་སླེབས་དུས་ད་གྲྭ་ཚང་མེད་སྐབས་གྲྭ་ཚང་དྲུག་གི་ནང་ནས་དགེ་འདུན་པ་ཏོག་ཙམ་སྦག་ས་ནས་ཕེབས་ནས་དགེ་འདུན་པ་ཏོག་ཙམ་ཉུང་བ་ཅིག་ཡིན་དུས། ཨ་ནི་ང་ཚོ་དེའི་མཚམས་དེ་དུས་ངའི་མཚམས་དེ་བ་སླེབས་དུས་སྦག་ས་ནས་ཕེབས་མཁན་དགེ་འདུན་པ་གྲྭ་པ་རྒན་པ་གང་ག་ལྷ་རམས་པ་འགྲོ་མཁན་རྫོགས། ཨ་ནི་ང་ཚོའི་མཚམས་དེ་ཡ་ད་མཐུད་ཡ་དེ་ང་དེ་གྲྭ་པ་བྱེད་དུས་1900 ཁ་སེ་ར་དགོན་པ་ཡར་འཛུལ་དུས་70ཐམ་པའི་ལོ་མཇུག་རེད། སྦག་ས་ནས་ཕར་ཕེབས་དུས་ཁོང་ཚོ་60ཐམ་པའི་ལོ་མཇུག་ལ་ཕེབས་རེད་བ། སེ་ར་དང་དགའ་ལྡན་འབྲས་སྤུངས། ང་ད་དང་པོ་དང་པོ་འཛུལ་མཁན་འདྲ་བོ་རེད། སེ་ར་ཆོས་སྒར་ནང་ལ། དེ་ཡིན་དུས་སེ་ར་སྨད་འཛུལ་དུས་ད་ཡི་གེ་འདི་མཚན་ཐོ་དང་འདི་བྱེད་དུས་ད་ཨ་ནི་གཞུང་བཏང་ཡ་ད་འདི་བྱེད་དུས་ད་མཐུད་རྒྱག་མཁན་དེ་ད་ང་ཚོ་ངའི་གི་མི་ཐོག་དེ་རེད། དེ་ཡིན་དུས་ད་རྒན་པ་རྫོགས་ཚར་དུས་ད་ལྷ་རམས་ཕེབས་མཁན་ཅིག་མེད་དུས་ད་ང་དང་པོ་ཁེལ་བ་རེད། ང་དང་ང་ཚོ་འཛིན་གྲྭའི་བླ་མ་ཆེ་ང་གཉིས་དང་པོ་ཁེལ་བ་བྱས་ཙང་ཀ་དགེ་ལུགས་རྒྱུགས་སྤྲོད་ཆ་ཚང་འགྲོ་ཐུབ་མ་སོང་། དེ་དུས་སྐབས་དེ་དུས་དགའ་པོ་རེ་བྱས་བྱུང་། ད་ལྷ་རམས་དེ་འགྲོ་དགོས་མ་རེད་བ། ལྷ་རམས་དེའི་ཚབ་དེ་ལ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་རྩོད་རྒྱུགས་12ཅིག་ཕུལ་བ་རེད། རྩོད་རྒྱུགས་12དེ་སྐབས་དེ་དུས་དེ་འདྲས་ཞིག་ཡོད་རེད། ཁྱེད་རང་ཚོ་ཁ་ཤས་མཁྱེན་ཡོད་ཀྱི་རེད། སྔོན་མ་ད་དེ་མཐུད་རྒྱབ་མཚམས་ད་དེ་རིང་སང་ཉིན་དེ་འདྲས་ཡོད་མ་རེད་བ། བ་ས་ནས་ཕེབས་མཁན་དགེ་འདུན་པ་རྒན་པ་ཚོ། བོད་རྒྱ་གར་ལ་སློབ་སྦྱོང་བྱེད་མཁན་གྱི་གསར་ཞུགས་ཚོ་གིས་མཐུད་རྒྱབ་ཐུབ་མ་ཐུབ་བར་དུ་དེ་ལ་དགེ་ལུགས་རྒྱུགས་སྤྲོད་ཆ་ཚང་མ་ཚར་ན་ཡང་ལྷ་རམས་འགྲོ་ཐུབ་ཡས་ཀྱི་དེ་དུས་ཀྱི་ཆ་རྐྱེན་ཅིག་བསྐྲུན་ཡོད་རེད། ལོ་ཁ་ཤས་ཅིག་རིང་ག་ལ་དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཅིག་རྟགས་གསལ་གྱི་དེ་འདྲའི་རྩོད་རྒྱུགས་ཕུལ་ནས་ཡང་དེ་ང་འོ་དེ་འདྲའི་ནང་ལ་རེད། བྱས་ཙང་ང་དེ་དགེ་ལུགས་རྒྱུགས་སྤྲོད་ཆ་ཚང་འགྲོ་ཐུབ་མ་སོང་། དེ་ཡིན་དུས་བྲིས་རྒྱུགས་དེ་ཚོ་སྤྲད་ཡོད་རེད། ད་དེ་རིང་སང་ཉིན་ཁྱེད་རང་ཚོ་བྲིས་རྒྱུགས་མང་པོ་ཡོད་རེད། དེ་ཡོད་དུས་བྲིས་ཡ་དེ་ད་བྲིས་པ་ཡིན་ན། བྲིས་པ་དང་བློའི་ནང་ལ་ཡོད་པ་གཉིས་དེ། ཡོད་པ་གཉིས་དེ་ཡང་མི་འདྲ་བ་ཁྱད་པར་ཆེན་པོ་འདུག་རེད་བ། སོ་སོའི་བསམ་བློའི་ནང་ལ་འདི་བྱས་ན་འདི་རེད། འདི་ཡིན་ན་འདི་རེད། འདི་ཡིན་ན་འདི་རེད་བསམ་པ་འདི་ཡིག་ཐོག་ལ་མ་ཅིག་ཕབ་ག་ཡོང་ད། ད་འདི་ནང་ལོགས་ལ་མ་འགྲིག་པ་མང་པོ་ཅིག་ཐོན་ཡོང་གི་རེད། དེ་རེད་བསམ་པ་དེ་ཅིག་བློ་ཁ་ཆེམ་ན་དེ་ག་འདྲ་རེད་ཡིན་ན་སོ་སོ་སྔས་མ་བསམ་བློའི་ནང་ལ་ད་ག་རང་རེད་བསམ་པ་ད་ག་རང་དེ་ངས་ཁོ་ཚོ་གི་ནུབ་ཕྱོགས་ཀྱི་སློབ་སྦྱོང་བྱས་དེ་བྲིས་ཡས་ཐོག་ལ་རེད། བྲིས་ཡས་ཐོག་ལ་ཞེ་པོ་ཅིག་བྲིས་དགོས་རེད། ང་ཟླ་ཉིན་ངས་ཁ་སང་ཞུས་སོང་། ངས་ལོ་གསུམ་རིང་ག་གཙུག་ལག་ཁ་ས་གཙུག་ལག་རབ་འབྱམས་པའི་དེ་MA་གི་དེ་ཌིག་རི་བྱེད་དུས་ད་ཞེ་པོ་ཅིག་བྲིས་དགོས་འདུག་ད་འདི་ངས་ཁོ་ཚོའི་འདི་འདྲ་པོ་བྱས་ནས་ངས་དེ་ལ་ཁོ་ཚོ་དེ་ལ་བྲིས་ཡས་ཅིག་བཟོས་པ་རེད། ཟླ་བ་རེ་རེ་ལ་ཚིག་500 500། འདི་ཟླ་བ་གསུམ་རྫོགས་འགྲོ་དུས་ཚིག་1500། ཟླ་བ་བཞི་པ་དེ་ནང་ལ་ཚིག་1000 བརྗོད་བྱ་དེ། ད་འདི་ངས་ཁོ་ཚོར་ག་རེ་ག་རེ་ལབ་པ་ཚེ་བྲིས་ཡས་དེ། དོན་ཚན་གསུམ་གྱི་ནང་ལ་བྲིས་རོགས་གྱིས། བརྗོད་བྱ་ག་རེ་ཡིན་ན་ཡང་དོན་ཚན་གསུམ་གྱི་ནང་ལ། དོན་ཚན་དང་པོ་དེ། ད་དཔེར་ན་བདེན་བཞི་འདྲ་པོ་ཡིན་ན། བདེན་པ་བཞི་གི་ནང་ནས་གཅིག་ཡར་སྒྲུག་བྱས། བདེན་པ་དང་པོ་སྒྲུག་གི་ཡིན་ན་གཉིས་པ་སྒྲུག་གི་ཡིན་ན་གསུམ་གཅིག་སྒྲུག་གཅིག་ཡར་སྒྲུག་ནས་འདིའི་གི་གཅིག་ནང་པའི་ལྟ་བ་དང་མཐུན་ནས་འདི་ལ་ག་རེ་འདུག་བདེན་པ་འདི་ལ། བརྗོད་བྱ་འདི་དང་པོ་དེ་འདི་བྱས། གཉིས་པ་དེ་ཁྱེད་རང་ང་རང་གིས་ག་རེ་གོ་སོང་། ངས་ལབ་པ་དེ་མ་ཡིན་པ་བྱས་ཁོ་རང་བྲིས་མཁན་ཅིག་ཡོད་རེད་བ། ཁོ་རང་གིས་ག་རེ་གོ་སོང་། ག་རེ། རེད་བ། ག་རེ་ཚོར་སོང་། ག་རེ་གོ་སོང་། གསུམ་པ་དེ་འདི་མི་ཚེའི་གི་ཉམས་མྱོང་ལ་འབྲེལ་བ་ག་རེ་འདུག་ད་འདི་དོན་ཚན་གསུམ་གྱི་ནང་ལ་ཚིག་1000་ནང་ལ་བྲིས་ནས། ད་འདི་གང་ག་ཅིག་འཛིན་གྲྭ་འདི་ཆ་ཚང་ཅིག་ཚར་འགྲོ་དུས་ཟླ་བ་བཞི་ལ་ཚར་འགྲོ་དུས་མི་དེ་ག་རེ་བྱས་ཡོད་རེད་ལབ་ཡིན་ན། ཚིག་2500་ཅིག་ཡོད་རེད། བྲིས་བཞག་པ་དེ་ལ། ད་སྒོམ་བརྒྱབ་བཞག་པ་དེ་ལ་ཆུ་ཚོད་ག་ཚོད་ནས་གཅིག་ཡོད་རེད། རེད་བ། ད་ངས་དེ་ལབ་པ་ཉན་པ་ད་ལྟ་དེ་གི་ཅིག་ད་དེ་འདི་ཅིག་བསྡོམས་པ་ཡིན་ན། ད་ངས་ག་རེ་ལབ་བྱས་རེད་ཟེར་ན། ད་དེ་མ་ཚིག་2500་དེ་བྲིས་དེ་བྱས་ད་ངས་གི་ཅིག་ཀློག་ད་ང་དེ་དུས་གང་ག་ད་ཀློག་ཐུབ་མ་རེད་བ། མི་70 80་ཡོད་རེད། ང་གཅིག་པོ་ཀློག་ཐུབ་མ་རེད་བ། ངས་ངོ་ཤེས་པ་དེ་འདྲས་ལ་ཁོང་ཚོ་ལ་ཀློག་རོགས་བྱེད་ལབ། ད་དེ་བ་ཅིག་ཏོག་ཙམ་སྐྱོན་ཆེན་པོ་ཤོར་ཤག་བསམ་པ་ཡིན་ན་ཏོག་ཙམ་ནོར་བཅོས་རེ་བྱས། སྐྱོན་ཆེན་པོ་མེད་ན་ད་ག་ད་འདུག་བྱས་ནས་ངས་ཁོང་ཚོ་ལ་ཆོས་འདི་ག་རེ་ཟེར་སྐོར་ར་གཉིས་པ་དེ། ད་དཔེར་ན་བདེན་བཞི་རབ་ཚར་ནས་བདེན་གཉིས་ཚོགས་ཡོང་དུས་ཨ་ནི་ངས་བདེན་གཉིས་སྐབས་ལ་ཁོ་རང་ཚོ་ལ་ཕར་སྤྲད་ནས། ད་དེ་དེ་འདྲས་བྱས་པ་ད་དེ་འདྲས་སློབ་ཚན་ཅིག་ངས་དེ་བསྒྲིགས་པ་རེད། བསྒྲིགས་ནས་ལོ་ཐེངས་གཉིས་ཀྱི་རིང་ག་ལོ་བཞི་རིང་ག་ལོ་གཉིས་གཉིས་བྱས་ནས་ལོ་བཞི་བྱས་ནས། དེ་ཕན་ཐོགས་ག་ལ་གང་འཚམ་བྱུང་པ་འདྲ་པོ་ཅིག་འཛིན་གྲྭ་དང་པོ་ལོ་དང་པོ་སྐོར་ར་དང་པོ་དེ་ལ་འཛུལ་ཡོང་དུས་འཛིན་གྲྭའི་ནང་འཛུལ་ཡོང་དུས་མི་75་ཡོད། མི་75་ཡོད། མི་75་ནས་ལོ་གཉིས་ཚར་འགྲོ་དུས་མི་65་གིས་ཏག་ཏག་བྱས་སོང་། མི་10་ཙམ་བྱེད་ཐུབ་མ་སོང་། དེ་ཡང་ཅིག་ན་ཚ་དང་ཁྱིམ་གྱི་དཀའ་ངལ་དང་དེ་འདྲས་མ་གཏོགས་ཅིག་གི་ད་ཡང་དེ་གང་ག་གི་བདུན་ཕྲག་ཆ་ཚང་ཡོང་བ་རེད་ཟེར་ངས་དེ་ཞུ་གི་མེད། ད་རང་སྦྱོང་ཆ་ཚང་བྱས་ཡོད་རེད་ཞུ་གི་མེད། སྤྱིར་བཏང་གི་ཚར་ཡ་དེ། དེ་ཞེ་དྲག་གི་ཁོ་རང་ཚོ་གི་སློབ་གྲྭའི་གི་འགྲོ་སྟངས་བྱས་ན། དེ་འདྲས་གི་མཇུག་འཁྱོངས་ཡ་དེ་ཚད་དེ་གྲངས་ཚད་དེ་མཐོ་པོ་རེད་ཟེར་གི་འདུག་གྲངས་ཚད་དེ་མཐོ་པོ་རེད་ཟེར་གི་འདུག་གཉིས་པ་དེ་ཡང་ག་ལ་ཡག་པོ་བྱུང་སོང་རེད་བ། ད་དེ་གཞི་བཞག་ནས། ད་ངས་ད་ལྟ་འདི་བཤད་ངས་མང་པོ་བྱས་ཡོད་ཟེར་གི་མ་རེད། ད་ངས་ཁྱེད་རང་ཚོ་མ་འོངས་པ་ལ་ཕེབས་པ་ཡིན་ན། ཅིག་སློབ་ཚན་སྒྲིག་སྟངས་དང་བསམ་བློ་བཏང་སྟངས་སྐོར་དེ་ཞུ་དགོས་རེད་བ། ད་ངའི་ཉམས་མྱོང་ཐོག་ནས་ངས་དེ་ཡག་པོ་ཡོད་དེ་འདྲས་ཁྱོན་ནས་ཞུ་དགོས་མ་རེད། ད་དེ་རེད་ཁྱེད་རང་ཚོ་དེ་མ་ནོར་བྱས། ད་དེ་གཞི་བཞག་ནས་ཨ་ནི་ངས་2002་2003་ལ། ད་དེ་རིང་སང་ཉིན་ཨིན་ཇིའི་ཐོག་ལ་འདི་ཟེར་བ། Distance Learning Course། རྒྱང་སྲིང་གི་སློབ་ཚན། མི་ཚོ་ཆོས་ཚོགས་ལ་ཡོང་མ་དགོས་པ་བྱས། ངའི་འཁྲིས་ལ་ཡོང་མ་དགོས་པ་བྱས། སོ་སོ་ས་ཆའི་སྒང་ལ་བསྡད་ནས། ད་ལྷག་དོན་དུ་དེ་རིང་སང་ཉིན་ཡིན་ན་འདིའི་ཐོག་ལ་ག་རེ་ཟེར་རེད། གློག་ཀླད་ཀྱི་ཐོག་ལ་ཨ་ནི་དེ་སློབ་སྦྱོང་བྱེད་ཡ་དེ་མང་པོ་ཡོད་དུས། མཐུན་རྐྱེན་མང་པོ་ཡོད་དུས་རྒྱང་སྲིང་གི་སློབ་ཚན་དེ་2004་ལ་འགོ་བཙུགས་པ་རེད། གསུམ་ལ་གོ་སྒྲིག་བྱས་བཞི་ལ་འགོ་བཙུགས་པ་རེད། སྐབས་དེ་དུས་ད་ངས་ཉིས་སྟོང་འདི་ནས་ག་རེ་ཟ་ཉིས་སྟོང་ལོ་བཞིའི་རིང་ག་ལ་ངས་བཤད་བཞག་པ་སྡེ་ཚན་རེ་རེ་རེ་སྡེ་ཚན་དྲུག་ལ་ད་ངས་ཁོ་ཚོ་ལ་ག་རེ་ལབ་པ་རེད་ཟེར་ན། གཅིག་སྐུ་མཁྱེན་ཁྱེད་རང་ཚོས་ཅིག་ངས་ལབ་པ་དེ་མ་ཀམ་པུ་ཊར་ཐོག་ལ་དེ་རྒྱབ་རོགས་བྱེད་དང་། ག་ས་ང་ཚོ་ཟིན་བྲིས་རྒྱབ་རོགས་བྱེད་དང་། ཁོ་ཚོས་ཟིན་བྲིས་མི་གཉིས་གསུམ་ཞིག་གིས་ཟིན་བྲིས་བརྒྱབ་ནས་ད་ཁོ་རང་ཚོ་དེ་ལུང་དེ་ང་ཚོ་འདི་ཟེར་བ། ཊེགསི་བུག་ཊེགསི་བུག་ཟེར་ན་འཛིན་གྲྭའི་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་དེབ་ཅིག་བཟོས་པ་རེད། དེབ་ད་དེབ་དྲུག་བཟོས་པ་རེད། ཡིན་ནའི་དེབ་དེ་སྐབས་དེ་དུས་དེབ་དེ་ཚོང་ཁང་ནང་ལ་བཙོང་ཡས་ཀྱི་དེབ་མ་རེད། ཁོ་རང་ཚོ་རང་གི་སློབ་སྦྱོང་བྱེད་ཡས་ཀྱི་དེབ་ཙམ་དེབ་ཆེན་པོ་རེད། དེ་འདྲའི་གི་དེབ་ཆེ་ཆུང་དེ་འདྲའི་ཡོད་མཁན་གྱི་དེབ་རེད། དེ་འདྲའི་ཅིག་སྤྲོད་རྒྱུ་དེ་འདྲའི་གང་ཡང་ཡོད་མ་རེད། དེབ་དྲུག་བཟོས་ཡོད་རེད། དེབ་དྲུག་དེ་ད་2004ལ་རྒྱང་སྲིང་སློབ་ཆེན་ཡོང་མཁན་ཚོ་གིས་ད་ཁོ་ཚོ་ལ་སློབ་སྦྱོང་བྱེད་ཡས་ཀྱི་ཆ་རྐྱེན་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཆ་རྐྱེན་དང་པོ་དེ་དེབ་དེ་རེད། ད་དེབ་དེ་ཁ་སང་ཁོ་ཚོ་ཕབ་བཞག་ཡོད་རེད་བ། དེབ་དེ་རེད། ད་ངས་ཀྱི་དང་པོ་ནས་ཁྲིད་པའི་སྐབས་ལ་ག་རེ་ཁྲིད་ཡོད་རེད་ཟེར་ན། དཔེར་ན་བདེན་པ་བཞི་དེ་ཁྲིད་པའི་སྐབས་ལ། ད་ངས་ཀྱི་སྔོན་མ་ད་ང་རང་ཚོ་གི་དཔེ་ཆའི་ནང་ལ་ཡོད་པའི་བདེན་པ་བཞི་གི་དེབ་དེ་ཚོ་ཀློག་དེ་བྱས། དེ་ཁ་སང་ངས་ཞུས་པ་ནང་བཞིན་མདོ་དེ་གཞི་བཞག་བྱས་ནས། དྲན་པ་ག་ས་བདེན་པ་བཞི་གི་མདོ་དེ་གཞི་བཞག་བྱས་ནས། ད་མདོ་དེ་པཱ་ལི་དང་ག་རེ་ཟེར་སཾ་སྐྲྀ་ཏ་དེ་འདྲའི་ནང་ཡོད་པའི་མདོ་མི་འདྲ་བ་ཁ་ཤས་ཡོད་པ་ནས། གཙོ་བོ་དེ་པཱ་ལི་ནང་ལ་ཡོད་པ་ནང་ལ་རིང་ཐུང་གཉིས་འདུག་ཏོག་ཙམ་ཐུང་བ་དེ་སྟབས་བདེ་བ་འདྲ་པོ་ཞིག་འདུག་ད་མདོ་དེ་གཞི་བཞག་བྱས་ནས་བཞག་སྒྲོམ་གཞི་དེ་བཞག་ག་རེ་ཟེར་ན། འདི་ང་ཚོ་ཡང་དེ་གལ་ཆེན་པོ་ཅིག་རེད། ང་རང་ཚོ་གི་དགོངས་པ་ལ་བཞག་ཡ་གལ་ཆེན་པོ་ཅིག་རེད། ང་རང་ཚོ་ཕ་གིའི་ནང་ལ་ག་རེ་ཟེར་དགོན་པའི་ནང་ལ་ཕྱག་དཔེ་གཟིགས་པའི་སྐབས་ལ་ཡིན་ན། མང་པོ་ཅིག་གིས་ང་རང་ཚོ་མང་པོ་ཅིག་གིས་ད་དེ་རིང་སང་ཉིན་མི་འདྲ་བ་ཆེན་པོ་རེད་ཟེར་འདུག་སྔོན་མ་ང་ཚོ་ཡོད་པའི་སྐབས་ལ་མང་པོ་ཅིག་གིས་ཡིག་ཆ་གཅིག་པོ་ལྟ་གི་རེད། ཕལ་ཆེར་ཡབ་སྲས་གསུམ་གྱི་དེ་ཡང་ཏོག་ཙམ་ལྟ་ཁག་པོ་ཡོད་རེད། ང་དེ་ཉམས་མྱོང་ཆེན་པོ་ཡོད། དཀའ་ངལ་ཆེན་པོ་ཐུག་འཕྲད་མྱོང་། ཡབ་སྲས་གསུམ་གྱི་གསུང་འབུམ་ནང་ནས་ལུང་དྲངས་ན། དེའི་ལུང་དེ་དང་ཡིག་ཆ་དེ་ཏོག་ཙམ་འདྲ་གི་མེད་ན། ཡིན་གཅིག་མིན་གཅིག་གསུང་འབུམ་ནས་གསུངས་བཞག་པ་དེ་ལ་དགོངས་གཞི་འདྲ་པོ་ཅིག་བཞག་འགྲེལ་བཤད་ཅིག་བརྒྱབ། ཡིག་ཆ་དེ་ཡིན། ད་ག་རང་ད་དེ་འགྲོ་སྟངས་ཅིག་ཡོད་རེད། ངས་སྡུག་ཅག་རེད་ཞུ་གི་མེད་ད། ད་ཡང་དེ་རྒྱ་གཞུང་ནས་གཅིག་དྲངས་ན་ཡིག་ཆ་དེ་ཡབ་སྲས་གསུམ་གྱི་ནས་རྒྱ་གཞུང་དེ་ལ་ཡང་དགོངས་གཞི་ཅིག་འདྲ་པོ་ཅིག་བཞག་ནས་དེ་འདྲས་བྱས། ད་དེ་མ་འགྲིག་པ་རེད་ཁྱོན་ནས་ཞུ་གི་མེད། སྤྱིར་བཏང་འགྲོ་སྟངས་ཅིག་ཡོད་རེད་བ། འོ་ད་དེ་དེ་འདྲས་རེད། ད་དེ་ཡིན་དུས་དེ་ང་ཚོ་ཏན་ཏན་མངོན་རྟོགས་རྒྱན་གྱི་རྗེ་རིན་པོ་ཆེ་གི་དང་ད་མངོན་རྟོགས་རྒྱན་སྤྱིར་བཏང་དཔེར་ན་འདི་འདྲ་པོ་བྱས་ན། རྩ་འགྲེལ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་བ། རྩ་བ་དང་འགྲེལ་པ་སྦྱར་ནས། ཨ་ནི་མདོ་རྒྱན་སྦྱར་ནས། མདོ་ལ་ཡ་རྒྱན། མདོ་མངོན་རྟོགས་རྒྱན་གྱི་མདོ་ག་པར་ཁུངས་གཏུགས་འདུག་དེ་ང་ཚོ་དེ་ནུབ་ཕྱོགས་དང་ད་དེང་དུས་ཀྱི་དཔེ་ཆ་ཁྲིད་ཡ་དེ་ཁུངས་གཏུགས་ས་དེ་གང་ཐུབ་ཅི་ཐུབ་ཀྱི་མདོ་ལ་གཏུགས་ས་ཡོད་ན། མདོ་དེ་ཅིག་གང་ཐུབ་ཐུབ་ཅི་ཐུབ་ཀྱི་གཏུགས་ཐུབ་པ་ཡིན་ན་ཁོ་ཚོའི་སེམས་ནང་ལ་ཕན་ཐོགས་ཅིག་ཡོད་རེད། ག་རེ་ལབ་ཡིན་ན། ཁོ་ཚོ་ང་ཚོ་དེ་བསམ་བློའི་འགྲོ་སྟངས་དང་ཁོ་ཚོའི་བསམ་བློའི་འགྲོ་སྟངས་ཏོག་ཙམ་འདྲ་གི་མ་རེད། དེའི་ཐོག་ལ། དཔེར་ན་ཁོ་རང་ཚོ་ལ་དཔེ་བཞག་པ་ཡིན་ན། སྔོན་མ་དུས་རབས་18་19གི་ད་དེང་དུས་ཀྱི་ཚན་རིག་གཞི་བཞག་སའི་གི་ཨའིན་སི་ཊའིན་ཟེར་མི་སྐད་གྲགས་ཆེན་པོ་དེ་ཚོ་དང་ཨལ་བར་ཊི་ག་ས་ཁོ་ཚོའི་གི་དེ། དེང་དུས་ཀྱི་ཚན་རིག་གི་དེ་ཚོ་ཁོ་དེ་ཚོའི་གི་དེང་སང་གསར་པ་རྙེད་བཞག་པ་དེ་ཚོ་དང་ཁོ་ཚོའི་གི་སྐབས་དུས་རབས་18་19སྐབས་ཀྱི་རྙེད་བཞག་པ་དེ་ཚོ་མཐུན་གྱི་ཡོད་མ་རེད་དེ། ཡིན་ནའི་ཁུངས་དེ་དེ་ལ་གཏུག་གི་རེད། ད་དེང་སང་གསར་པ་མང་པོ་རྙེད་ཀྱི་ཡོད་རེད་བ། གསར་པ་མང་པོ་རྙེད་པ་དེ་སྔས་མ་རྙེད་པ་དེ་ཚོ་དང་འགལ་བ་ཏོག་ཙམ་ཏོག་ཙམ་ཡོད་རེད། ཡོད་རེད་དེ་ཡིན་ནའི་ཁུངས་དེ་ཡིན་གཅིག་མིན་གཅིག་དེ་འདྲ་ཅིག་ལ་གཏུག་གི་རེད། འདི་ནང་བཞིན་བྱས་ནས་ང་རང་ཁོ་ཚོ་གི་འདི་བསམ་གི་རེད་ཡ། དགེ་བཤེས་དེ་གིས་དཔེ་ཆ་ལྟ་ཡ་དཔེ་ཆ་ང་ཚོ་ལ་ལུང་དྲངས་གཅིག་བྱས་ཏེ། དུས་རབས་14་15ད་ང་དགེ་ལུགས་འདྲ་པོ་བྱས་ན་དུས་རབས་14དེ་བ་བྱས་ནས་ད་རྗེ་རིན་པོ་ཆེ་ད་དེ་འདྲ་མང་ལུང་དྲངས་གི་རེད་བ། ནང་པ་དེ་2500གོང་ནས་བྱུང་ཚར་ཤག་དེ་ཞེ་དྲག་ལབ་ཡ་མི་འདུག་ལབ་གི་མི་འདུག་དེ་ག་རེ་ཡིན་ན་བསམ་པས། དེ་འདྲས་ཅིག་ཡོད་རེད། དེ་ཡིན་དུས་གཅིག་མདོ་དང་། རྒྱ་གཞུང་དེ་ཚོ་ལ་གང་ཐུབ་ཅི་ཐུབ་ཀྱི་ཅིག་ཁུངས་ཅིག་གཏུགས་ཐུབ་ན། ཡིན་གཅིག་མིན་གཅིག་ཆ་ཚང་དེ་བྱེད་དགོས་མ་རེད། དེའི་ཆ་ནས་ངས་ཀྱི་དེ་མང་ཆེ་བ་ད་བདེན་གཉིས་དེ་ཏོག་ཙམ་ཁག་པོ་བྱུང་། བདེན་གཉིས་ད་དེ་སྤྱིར་བཏང་མདོ་ད་ཡོད་རེད། ཡབ་སྲས་ཟེར་བའི་མདོ་ད་དེ་འདྲ་ཡོད་རེད་བ། ཡིན་ནའི་ལམ་སང་ཅིག་མར་འགྲེལ་བཤད་བརྒྱབ་ནས་བདེན་པ་བཞི་འདྲ་པོ་ཡིན་ན་སྟབས་བདེ་པོ་འདུག་ཁོ་རང་མདོ་ཡོད་རེད་བ། འོ་ད་འདུག་བྱས་ནས་ད་ངས་ཀྱི་དེ་ལ་འདུག་ཡོད་རེད་བ། དེ་དཔེ་ཆ་འདི་བྱས་པའི་ད་ད། དེབ་གཅིག་བྱས། དེའི་དེབ་དེ་ད་ངའི་གི་སྔོན་མ་བྲིས་བཞག་པ་དེ་གི་དེབ་ཅིག་བཟོས་ཡོད་རེད་བ། དེ་བྱས། ད་འདི་མཉམ་དུ་ལ་ངས་ཀྱི་གདན་བཞི་འདྲ་པོ་ཡིན་ན་དེབ་གསུམ་འདི་སྒང་ལ་དེབ་གཞན་པ་གསུམ་ཀློག་ཡ་ཡོད་རེད། གཅིག་དེ་རྒྱལ་བ་རིན་པོ་ཆེ་གི་གདན་བཞི། 1996ལ་ 97ལ་ཨིན་ཇི་ལ་ཕེབས་པའི་སྐབས་ལ་གདན་བཞི། ད་དེ་རིང་སང་ཉིན་ནང་བཞིན་མ་ཡིན་པ་ཅིག་དེ་དུས་སྐུ་ན་མ་དེ་འདྲའི་གི་ཐ་ན་བགྲེས་པོ་མ་ཡིན་དུས། ཕྱི་རྒྱལ་ཕེབས་པའི་སྐབས་ལ་ཞོགས་ཀས་དང་དགོང་དག་གཉིས་ཆར་ལ་གསུང་བཤད་གནང་གི་རེད། དེ་འདྲའི་གི་གསུང་བཤད་ཉི་མ་བཞི་ནས་གཅིག་ལྔ་གཅིག་གནང་ནས་ཐུབ་བསྟན་སྦྱིན་པ་ལགས་ཀྱིས་བསྒྱུར་ནས་འོ་དེ་དེབ་ཅིག་བཟོས་ཡོད་རེད། དེབ་དེ་ཡིན་གཅིག་མིན་གཅིག་ངས་ཀློག་དགོས་ཡ་གི་ཆ་རྐྱེན་གཅིག་རེད། གཉིས་པ་དེ་དེབ་ཆ་རྐྱེན་གཉིས་པ་དེ་འདི་གི་ག་རེ་ཟ། རྒྱ་གར་ཟེར་ཤྲི་ལང་ཀ་གི་མི་མཁས་པ་ཝལ་ཕོལ་ར་ཧུ་ལ་ཟེར་སྔས་མ་དུས་རབས་20ཐམ་པའི་མགོ་བོ་དེ་བ་འཁྲུངས་མཁན་གྲྭ་པ་བྱས་མཁས་པ་ཆེན་པོ་རེད། ཡང་ཁོ་རང་གི་མཁས་པ་དེ་ཤྲི་ལང་ཀ་དང་འབར་མ་མཁས་པ་གཞན་པ་དང་མི་འདྲ་བ་ཁོ་རང་ཡང་མཁས་པ་མཐོང་རྒྱ་ཆེན་པོ་རེད། ནང་པའི་གི་ག་རེ་ཟེར་ནང་པ་སྤྱི་ཡོངས་ཀྱི་དེབ་ལྷག་དོན་ཐེག་པ་ཆེན་པོའི་གི་དེ་ཚོ་ལ་ཁོ་རང་ཞེ་དྲག་དོ་སྣང་ཡོད་པ་ཁོ་རང་གི་དེབ་ཅིག་བྲིས་ཡོད་རེད། དེབ་དེའི་མིང་ལ་What Buddha Taught ཟེར་གི་རེད། སྟོན་པས་ག་རེ་གསུངས་པ་རེད། སྟོན་པས་གསུང་ག་རེ་རེད་ཟེར་གི། འདིའི་ནང་ལ་དེ་ལེའུ་དྲུག་གི་ནང་གཅིག་ཡོད་རེད། ལེའུ་དྲུག་གི་ནང་ནས་ལེའུ་བཞི་དེ་བདེན་བཞི་རེད། བདེན་པ་བཞི། འདིའི་ནང་ལ་དེ་དཔེ། འདིའི་ནང་ལ་ཐེག་ཆེན་གྱི་ཐེག་པ་ཆེན་པོའི་གསུང་སྟངས་དཔེར་ན་ག་རེ་ཟེར་རེད། འགོག་པ་བཞག་སྟངས་དང་དེ་འདྲའི་ཐོག་ལ་འགོག་བདེན་བཞག་སྟངས་དེ་འདྲའི་ཐོག་ལ་དེ་ལུང་དེ་དེ་འདྲའི་ཁོ་རང་ཁུངས་བཀོད་ཡོད་རེད། འདི་ནུབ་ཕྱོགས་ཀྱི་དེ་འདྲའི་གི་མཐོ་རིམ་སློབ་གྲྭ་ཆེ་ཁག་མང་ཆེ་ལ་ནང་པའི་གི་དེ་ཚོ་ཡོད་མཁན་མང་ཆེ་ནང་ལ་དེབ་དེ་ཀློག་ཡག་གི་དེའི་ཆ་རྐྱེན་གཅིག་རེད། ཡང་ངས་དེབ་དེ་འདྲ་ཅིག་བཞག་ཡོད། དེབ་གཞན་པ་དེ་འདྲ་བཞག་ད་གང་ལྟར་ངའི་གི་བརྗོད་བྱ་དྲུག་ལ་ད་text books ལ་ད་འཛིན་གྲྭ་རང་གི་དེབ་དེ་ངས་དེ་བྱས། ད་དེ་མཉམ་དུ་ལ་འགྲོ་ཡག་གི་དེབ་མི་འདྲ་བ་གཉིས་གསུམ་ཅིག་གང་ག་ལ་རེ་རེ་ཀློག་ཡག་ཡོད་རེད། ཨོ་ད་དེ་འདྲས་བྱས་ནས་རྒྱང་སྲིང་སློབ་ཚན་བཟོས་པའི་སྐབས་ལ་ད་མི་ཊི་རི་ཡལ་ཟེར་རོ། ད་དངོས་པོའི་གི་ཆ་རྐྱེན་ག་རེ་ཡོད་ཟེར་ན་དེབ་རེ་རེ་དེབ་བྱས། ད་འདི་མཉམ་དུ་ལ་ཁོ་ཚོ་ལ་ཉན་དགོས་ཡ་དེ། ད་ངས་ཀྱི་བཤད་བཞག་པ་སྔས་མ་བཤད་བཞག་པ་སྒྲ་འཇུག་ཡོད་རེད་བ། འོ་ད་འདི་གས་དེ་ཆུ་ཚོད་12་12ཞིག་ཉན་ཡ་ཅིག་ཡོད་རེད། ད་འདི་མཉམ་དུ་ལ་ནི་རང་སྦྱོང་དེ་སྒོམ་རྒྱག་ཡ་དེ་རེད། འདི་མཉམ་དུ་ལ་ནི་བྲིས་ཡ་དེ་ཡོད་རེད། ད་འདི་མཉམ་དུ་བྲིས་ཡ་དེ་ཟླ་བ་གསུམ་དེ་ཚར་ནས་ཟླ་བ་བཞི་པའི་ནང་ལ་ཨ་ནི་རྩོམ་ཡིག་ཅིག་ཡོད་རེད། རྩོམ་ཡིག་ཅིག་ཡོད། ད་སྔས་མ་ངས་དང་པོ་ལོ་དང་པོ་དེ་ལ་སྐོར་ར་དང་པོ་དེ་ལ་དང་པོ་ལོ་གཉིས་གཉིས་ཀྱི་ཐེངས་བཞི་ཁྲིད་པའི་སྐོར་ར་དང་པོ་དེ་ལ་ངས་ཁོང་ཚོ་ལ་ཡིག་ཚད་ཅིག་བཏང་པ་ཡིན། ད་ཡིག་ཚད་དེ་ཁོང་ཚོ་དགའ་པོ་ཁྱོན་བྱེད་ཀྱི་མི་འདུག་ད་ཡིག་ཚད་ལབ་ན་འདྲོག་ཐག་ཆོད་གི། ཁོང་ཚོ་བྲིས་ཡ་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་དེ། ཡིག་ཚད་ལབ་ན་ག་རེ་ཟེར་ན་ཁོང་ཚོ་དེ་ཟེར་གི་འདུག་ཆུང་ཆུང་སྒང་ནས་སློབ་གྲྭ་ལ་ཡིག་ཚད་དང་ཡིག་ཚད་དང་ཡིག་ཚད་ལ་ང་ཚོ་མ་སོང་ནས་སྐྱུག་མེར་ལངས་པའི་བཟོ་འདྲ་བྱེད། འདི་བྱས་ནས་ད་ངས་ཡིག་ཚད་དེ་བཏང་གི་མེད། སྐོར་ར་དང་པོ་དེ་ལ་ཡིག་ཚད་བཏང་པའི་ལོ་གཉིས་ལ། དེ་རེ་རེ་ཚར་འགྲོ་དུས་དེ་རྗེས་མ་དེ་ལ་ཡིག་ཚད་དེ་མེད། ཡིན་ན་དེ་ག་དེ་ངས་དེ་བྱས་ནས་ད་རྒྱང་སྲིང་གི་སློབ་ཚན་གྱི་ལོ་གཉིས་ཀྱི་དེ་ད་དེ་རིང་སང་ཉིན་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ངས་ཀྱི་ད་ལས་ཀ་ཞེ་དྲག་ཡོད་མ་རེད། ངའི་ལས་ཀ་ག་རེ་ཟེར་ན་ཟླ་བ་གཅིག་ལས་ཀ་གཅིག་ཡོད་རེད། ལས་ཀ་གཅིག་དེ་ག་རེ་རེད་ལབ་ཡིན་ན། ད་རྒྱང་སྲིང་སློབ་དེ་རིང་སང་ཉིན་ད་འཛུལ་ཞུགས་བྱེད་མཁན་དེ་ངས་ཀྱི་ང་ཆོས་ཚོགས་ནས་ད་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་ལ་ག་རེ་ཟ། སྤྱི་ཟླ་དང་པོ་ལ་འཛུལ་ཞུགས་གཅིག་བྱེད་ཐུབ་ཀྱི་རེད། སྤྱི་ཟླ་ལྔ་པ་ལ་འཛུལ་ཞུགས་གཅིག་བྱེད་ཐུབ་ཀྱི་རེད། སྤྱི་ཟླ་དགུ་པ་ལ་འཛུལ་ཞུགས་གཅིག་བྱེད་ཐུབ་ཀྱི་རེད། འཛུལ་ཞུགས་བྱེད་མཁན་དེ་ད་མང་ཆེ་བ་སྤྱི་ཡོངས་བྱས་ན། 35ནས་མི་35ནས་40བར་དུ་ལ་ཡོང་གི་རེད། ཡར་འཛུལ་ཡོང་མཁན་དེ། ད་ཐོན་འགྲོ་མཁན་དེ་དེ་ནང་བཞིན་ཐོན་འགྲོ་ཁོ། 2002ནས་འགོ་བཙུགས་པ་རེད་བ། མུ་མཐུད་ནས་གསར་པ་ཐོན་གི་ཐོན་གི་ད་ང་རང་ཚོ་ཡི་གེ་གདན་སའི་ནང་གི་དཔེ་ཆ་དེ་གཅིག་པ་རེད། ད་འདི་བྱེད་དུས། ག་རེ་ཟེར་ད་ངས་འདི་ཞུ་ཡ་འདི་རེད། ད་ལྟ་ལམ་སང་བྱས་སོང་ད་འདི་ངས་འདི། འོ། འཛུལ་ཞུགས་བྱས་ཡོང་དུས་ད་ཁོ་རང་ཚོ་ལ། ད་ཁས་ལེན་བྱས་ད་ངའི་གི་བྱེད་སྒོ་དེ་ག་རེ་ཡོད་རེད་ལབ་ཡིན་ན། ང་ད་ཁོ་ཚོ་མཐོང་ཡ་དེ་འདི་རེད་གལ་ཡོད་མ་རེད། ག་ས་ག་ལ་ཡོད་རེད། ཨ་རི་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། འཇར་མ་ནི་ལ་ཡོད་རེད། ཁ་བ། ད་མི་མང་ང་ངས་མཐོང་མྱོང་བ་མ་རེད། སྐབས་སྐབས་ལ་དེ་བར་འགྲོ་བའི་སྐབས་ལ། ཨ་དེ། དགེ་བཤེས་བཀྲ་ཤིས་ཟེར་གྱི་འདུག་ཨ། ཨ་ནི་སུ་ཡིན་ན་ཟེར་ཏེ། ཐུག་ཁྱོན་ནས་མྱོང་བ་མ་རེད་བ། ཨོ་ངས་ཁྱེད་རང་ཀོར་སི་བྱས་པ་ཡིན། དེ་འདྲས་ཟེར་མཁན་དེ་འདྲས་ཐུག་གི་སྐབས་སྐབས་ལ། ལྷག་དོན་དུ་སྐུ་མདུན་གྱི་གསུང་ཆོས་དང་དེ་འདྲས་འགྲོ་བའི་སྐབས་ལ་མི་མང་པོ་འཛོམས་ཀྱི་རེད་བ། དེ་འདྲས་ཐུག་གི། ད་ངས་ཀྱི་ཁོང་ཚོ་ལ་ག་རེ་ཡོད་རེད་ལབ་ན། ད་དེ་ཚོ་བཟོས་ཚར་གང་ག་བྱས་ཚར་ད་ང་ལ་བྱེད་ཡ་དེ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་འཛུལ་ཞུགས་དེ་རིང་གི་དཔེར་ན་ཁ་སང་སྤྱི་ཟླ་ལྔ་པ་དེ་ལ་སྤྱི་ཟླ་དང་པོ་དེ་ལ་མི་38འཛུལ་ཤག་མི་38ཀྱིས་ད་ཁ་སང་ང་སྤྱི་ཟླ་བཞི་པ་གི་ཏ་རིག་ག་ཚོད་རེད། ཚེས་པ་ཉི་ཤུ་ག་ཚོད་གཅིག་ལ། མི་38དེ་ལ་མི་10་10ལ་ཁོང་ཚོ་ལ་ བདུན་ཕྲག་རེ་རེ་ལ་དྲ་རྒྱའི་ཐོག་ནས་ཁྱེད་རང་ཚོ་གི་ཀློག་ཡ་དེ་ག་འདྲས་འགྲོ་གི་འདུག་ཀློག་ཡ་དེ་ལ་ཁྱེད་རང་ཚོ་ལ་རོགས་པ་དགོས་ཀྱི་འདུག་གས། མི་10་10་ལ་ད་ཨིན་ཇི་ཡིན་ན་ཕེ་སི་ལི་ཊེ་ཊར་ཟེར་གི་རེད། ཡང་ན་དེ་ད་དེ་འདྲས་མི་རེ་རེ་ཅིག་བཙུགས་ཡོད་རེད། ཆོས་ཚོགས་ཀྱི་མི་10་10་10་ལ། ད་དེ་མི་འདི་སྔས་མ་ངའི་གི་འཛིན་གྲྭ་ཐོན་ཚར་བའི་སློབ་སྦྱོང་བྱས་ཚར་བའི་མི་གཅིག་རེད། ད་འདི་གིས་ཁོང་ཚོ་ལ་འབྲེལ་བ་བྱེད་ཀྱི་རེད། བདུན་ཕྲག་རེ་རེ་ལ་འབྲེལ་བ་བྱེད་ཀྱི་རེད། བདུན་ཕྲག་གཉིས་གཉིས་ལ་མི་10་པོ་དེ་ད་གང་ག་ད་འཛོམས་ཐུབ་ཀྱི་མ་རེད། ད་མི་བདུན་བརྒྱད་མི་10་པོ་དེ་གིས་ཕེ་སི་ལི་ཊེ་ཊར་དེ་མཉམ་དུ་ལ་རོགས་པ་བྱེད་མཁན་དེ་མཉམ་དུ་ལ་ཆུ་ཚོད་1་དྲ་རྒྱའི་ཐོག་ནས་སྐད་ཆ་བཤད་དགོས་རེད། སྒོམ་རྒྱག་པའི་སྐབས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཀློག་པའི་སྐབས་ལ་མ་གོ་བ་ག་རེ་འདུག་འདི། ད་ཁོང་ཚོས་ཀྱི་མི་དེ་ལ་ད་དྲི་བ་དྲི་གི་རེད་བ། ད་ང་ད་འདི་གོ་མ་སོང་། འདི་འགྲིག་མི་འདུག་འདི་གསལ་པོ་མི་འདུག་དྲི་བ་དྲིས་ན། ད་ཁོ་རང་གི་འདི་རོགས་པ་བྱེད་མཁན་དེ་གི་དྲི་བ་དྲི་མ་ཐུབ། ལན་རྒྱབ་མ་ཐུབ་པ་གང་ཡིན་པ་དེ་བསགས་ཀྱི་རེད། བསགས་ནས་ད་ཟླ་བ་གསུམ་ཚང་འགྲོ་དུས་ང་ལ་བཏང་གི་རེད། ད་ངས་ཀྱིས་ཨ་ནི་དེ་པར་ཆས་ཅིག་བཙུགས། ཨ་ནི་དེ་ད་མི་དེ་གི་དྲི་བ་དེ་འདུག་ཨ་ནི་དྲི་བ་དེ་ལ་ངས་བསམ་ན་ལན་དེ་ཡིན་ས་རེད། མི་དེ་ལ་དྲི་བ་དེ་འདུག་ངས་བསམ་ན་དྲི་བ་དེ་ལ་ལན་དེ་ཡིན་ས་རེད། ད་ངས་ཀྱིས་ད་དེ་རིང་སང་ཉིན་ལས་ཀ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ལས་གུ་ཡངས་རུ་ཞུ་ཕྱིན་པ་རེད་བ། ཡིན་ན་འཛིན་གྲྭ་དེ་འགྲོ་བསྡད་ཀྱི་ཡོད་རེད། ལོ་ལྟར་རེ་བཞིན། ལོ་ལྟར་རེ་བཞིན་མི་གཅིག་40་ནས་50་བར་དུ་ཐོན་འགྲོ་གི་འདུག་ག་རེ་ཟེར་ན། འཛུལ་ཐེངས་རེ་རེ་ལ་མི་30་སོ་གྲངས་ཡོང་གི་འདུག་བ། ད་30་སོ་གྲངས་ནས་ཁ་ཤས་མཐའ་འཁྱོལ་གི་མ་རེད་བ། གནས་ཚུལ་ཆ་ནས། ད་མི་30་30་བྱས་པ་ན་90་ཡོད་མེད་ནས་མི་གཅིག་40་ཞེ་གྲངས་ཅིག་ལོ་ལྟར་རེ་བཞིན་ཐོན་འགྲོ་གི་འདུག་ལོ་གཉིས་སློབ་ཚན་དེ་ག་ལ་གང་འཚམ་བྱས་པ་འདི་ཡིན་དུས་ཁྱེད་རང་ཚོ་གིས་ཡང་ཅིག་ཆོས་ཚོགས་དེ་འདྲས་ལ་ཕེབས་ཡག་གི་དགོངས་བཞེད་དང་དེ་འདྲས་ཡོད་པ་ཡིན་ན། སློབ་ཚན་དེ་འདྲས་སྒྲིག་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ཅིག་ཐག་རིང་པོ་ལ་ཕན་ཐོགས་ཡོད་རེད། སོ་སོ་ལ་ཡང་ཕན་ཐོགས་ཡོད་རེད། ཨ་ནི་ཡང་མི་དེ་ཡིན་དུས་ངས་དེ་རིང་ཁྱེད་རང་ཚོ་ལ་འདི་ཞུ་ཡས་དེ་གཙོ་བོ་དེ་འདི་དོན། ཡང་ངས་འདི་ད་གིན་ཞུས་པ་ནས་ཞུ་བཟོས་ཡོད། འདི་ཞུ་དགོས་མ་རེད། ད་ཁོ་རང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ངས་རེད་བ། ད་དེ་ངས་ཀྱི་དེ། ཕལ་ཆེར་ལབ་ཡ་དེ་མང་ཆེ་བ་དེ་འགྲིག་པ་འདྲ། ཕེ་སི་ལི་ཊེ་ཊར་འགྲིག་པ་བྱས། དུས་ཚོད་ག་རེ་ཡོད་པ། དུས་ཚོད་དེ་འགྲིག་པ་བྱས། ལོ་གཉིས་བྱས། ལོ་གཉིས་ཟེར་དུས་ཟླ་བ་གསུམ་གསུམ་བྱས། ཟླ་བ་གཅིག་སྟོང་པ་བྱས། ཟླ་བ་གསུམ་གསུམ་བྱས། ཟླ་བ་གཅིག་སྟོང་པ་བྱས། འདི་ལོ་གཉིས་ལ་ཚར་ཡ་བྱས། འོ་ད་འདུག་བྱས་ནས། འོ་ད་དེ་འདྲས་བྱས་ནས། ད་འདི་དེ་བྱེད་དུས་ད་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་སྤྱི་ལ་གོ་བ་ཅིག་ཆགས་ཀྱི་འདུག་བདེན་བཞི་བདེན་གཉིས། སེམས་སེམས་བྱུང་། སེམས་བསྐྱེད། སྟོང་ཉིད། ཨ་ནི་སྔགས་ཀྱི་གཅིག་ཡོད་དུས། སྤྱི་ཡོངས་ལ་གོ་བ་ཅིག་ཆགས་ཀྱི་འདུག་འདི་ཡང་ཕན་ཐོགས་ག་ལ་གང་འཚམ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། བྱེད་དུས་སློབ་ཚན་སྒྲིག་ཡ་དེ་དེ་འདྲའི་ཐོག་ལ་ཡང་། ད་འདི་ངས་དཔེ་མཚོན་ཙམ་ཅིག་ད་ཕལ་ཆེར་ཆུ་ཚོད་10་དང་ཕྱེད་ཀ་ཟིན་འདུག་ག་དེ་ཙམ་ཆགས་ཡ་བྱས། དེ་དོན་དུ་གསོལ་ཇ་གྲུབ་སོང་ན་དེ་ཕེབས། ཨ་ནི་ང་ཚོ་ཚོགས་ཆུང་བགོ་བཤའ་བརྒྱབ། ཨ་ནི་ཡང་ཚོགས་ཆུང་ཐོག་ལ་དེ་བགྲོ་གླེང་བྱས་ཏེ་འདི་ཞུ་གི་ཡིན་རེད་བ། ཐུགས་རྗེ་ཆེ། དྲི་བ་དྲིས་ལན་ཡོད་རེད་བ། འོ་རེད་རེད། ཚིག་བཅུ་བར་དུ་རེད། ངས་དེ་ནོར་འཁྲུལ་བྱས། ཏག་ཏག་རེད། རེད་རེད། ད་དགོངས་དག་ད་དྲི་བ་དྲིས་ལན་གནང་རོགས། ཏག་ཏག་རེད། ང་ཇ་འཐུང་ཡ་ལ་རྔམ་པ་འདྲ་འདུག་ག་འོ་ཡ། རྒན་དྲི་བ་དྲིས་རོགས་གནང་། ཨོ་རྒན་བཀྲ་ཤིས་བདེ་ལེགས། ཨོ་ངས་དྲི་བ་དྲིས་ཏེ་ད། ད་ནང་ཆོས་རང་ཐོག་ནས་མ། བདེན་བཞི་དང་བདེན་གཉིས་ཨ་ནི། སྔགས་སྐོར་མ་ཅིག་བཤད་ཚར་རེད། ཡང་དྲི་བ་དྲི་ཡ་ལ་ཅིག་ལན་དེ་གསལ་པོ་ཅིག་དགོས་ཀྱི་འདུག་སོ་སོ་ཅིག་དྲི་བ་གནད་འགག་ཆེ་བ་ག་འདྲ་ག་འདྲ་ཞིག་གཏོང་གི་ཡོད་ན་ཟེར་ཁོང་ཚོ། ཁོང་ཚོ་ཚུར་དྲི་བ་དྲིས་ཏེ། ལགས་སོ་ལགས་སོ། ཨོ་ཡ་ཡ། ད་འདི་རེད། སྤྱི་བཏང་གི་ཁ་སང་ངས་ཅིག་ཞུས་སོང་བ། ནུབ་ཕྱོགས་ཀྱི་མི་སྤྱི་ཡོངས་དེ་གཞི་རིམ་སློབ་གྲྭ་ཐོན་ཚར་བ་རྐྱང་རྐྱང་ཅིག་རེད་པ་ཅིག་རེད། སྤྱི་ཡོངས་དེ་གཞི་རིམ་སློབ་གྲྭ་ཐོན་ཚར་བ། དེ་ནི་ད་ག་ནང་བཞིན་གྱི་མང་པོ་ཅིག་གཞི་རིམ་སློབ་གྲྭ་ཐོན་པ་ཙམ་མ་ཡིན་པའི་ཉེ་བའི་གཙུག་ལག་རབ་འབྱམས་པ་པི་ཨེ་དེ་འདྲའི་ཐོན་ཚར་བ་མང་ང་འདྲ་པོ་ད་དེ་འདྲའི་འདྲ་པོ་ཅིག་རེད། ཨ་ནི་ཁོང་ཚོའི་གི་ནུབ་ཕྱོགས་ཀྱི་མི་ཅིག་ག་རེ་ཟེར་རེད། མཚན་ཉིད་རིག་པའི་གཞུང་དང་ཚན་རིག་པ་དང་དེ་འདྲས་མ་ཡིན་པ་ཡིན་ན་ཡང་། སྤྱི་ཡོངས་ནས་བཤད་ན་ཁོང་ཚོ་ལ་གོམས་སྲོལ་གཅིག་ཡོད་རེད། འདི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ལ། བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་ཤར་ཕྱོགས་ལྷག་དོན་རྒྱ་གར་དང་ རྒྱ་གར་ཏོག་ཙམ་མི་འདྲ་བ་ཡིན་པ་འདྲ། ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཆ་རྐྱེན་གྱི་ཆ་ནས་ཡིན་ནའི་འདྲ། སྔོན་མའི་གི་རྒྱུན་གྱི་ཆ་ནས་ཡིན་ནའི་འདྲ། འདི་ང་ཚོ་ལ་མེད་པ་འདྲ་པོ་ཅིག་རེད། ག་རེ་རེད་ལབ་ན། ཁོང་ཚོ་ལ་དེབ་ཀློག་ཡག་གི་གོམས་གཤིས་ཞེ་པོ་ཅིག་ཡོད་རེད། ཤེས་ཡོན་ཅན་ཡིན་ནའི་འདྲ། ཤེས་ཡོན་ཅན་མ་ཡིན་པ་ཡིན་ནའི་འདྲ། རེད་བ། མཐོ་རིམ་སློབ་གྲྭའི་དགེ་རྒན་ཡིན་ནའི་འདྲ། མ་ཡིན་ན་དེབ་ཀློག་ཡག་གི་གོམས་གཤིས་ཞེ་པོ་ཅིག་ཡོད་རེད། ཀློག་ཡག་གི། ག་དུས་ཡིན་ན་ག་པར་འགྲོ་ན་ཅིག་ཀློག་བསྡད་ཀྱི་རེད། ངས་ཁྱེད་རང་དཔེ་ཅིག་ཞུ་དགོས་རེད་བ། ང་དེ་ལ་ག་རེ་ཟ། ཧྥ་རན་སི་ཡོད་པའི་སྐབས་ལ། 91ལ་ཧྥ་རན་སི་སླེབས་རེད་བ། 92གི། མ་རེད། 93གི་ལོ་འགོ་ལ། ང་ཟླ་བ་དྲུག་རིང་ག་ལ། ཐུབ་བསྟན་སྦྱིན་པ་ལགས། རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གོ་སྒྲིག་བྱས་བྱས་ཟླ་བ་དྲུག་རིང་ག་ལ་དབྱིན་ཇི་ལ། དབྱིན་ཇི་སྐད་སྦྱང་ག་ཕྱིན་པ་ཡིན། དཔེ་གོ་སྐབས་ཡག་པོ་ཅིག་རག་སོང་། དེ་དུས་ང་དབྱིན་ཇི་ཚིག་ཁ་ཤས་ཁ་ཤས་མ་རྒྱབ་ཐུབ་ཀྱི་མེད། ཨ་ནི་ཟླ་བ་དྲུག་རིང་ག་ལ་དབྱིན་ཇི་སྐད་སྦྱངས། ཨ་ནི་ཟླ་བ་དྲུག་རིང་ག་ལ་དབྱིན་ཇི་སྐད་སྦྱངས་པའི་སྐབས་ལ་ད་བསྡད་ས་ཅིག་དགོས་རེད་བ། བསྡད་ས་དེ་མི་ཚང་གཅིག་ནང་བསྡད་པ་རེད། མི་ཚང་གཅིག་དེ་ཨ་མ་དེ་ནང་པ་རེད། བསོད་རྒྱལ་རིན་པོ་ཆེའི་དགེ་ཕྲུག་རེད། ཨ་ནི་པ་ཕ་དེ་ནང་པ་མ་རེད། ཨ་ནི་མི་ཚང་དེ་ལ་ཁོང་ཚོ་སྤུ་གུ་བུ་གཅིག་དང་བུ་མོ་གཅིག་འཛིན་གྲྭ་ལོ་11བྱེད་མཁན་གཅིག་དང་ལོ་15བྱེད་མཁན་གཅིག་སྤུ་གུ་གཉིས་ཡོད་རེད། པ་ཕ་གཉིས་དཔེ་ཡག་པོ་རེད། ཧ་ཅང་གི་སེམས་ཡག་པོ་ཡིན། ང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། མི་ཚང་དེ་ནང་ཟླ་བ་དྲུག་བསྡད་པ་རེད། པེ་ཤག་གཅིག་སྤྲད་ཡོད་མ་རེད། སྤྲད་དགོས་བྱུང་མ་སོང་། ཨ་ནི་དེ་ཙམ་མ་ཟད་ཁོ་རང་ཚོ་མི་ཚང་དེ་ལ་སྤུ་གུ་གཉིས་ཡོད་དུས་ཁོང་ཚོ་གི་ལུགས་སྲོལ་ལ་སྤུ་གུ་དེ་ཚོ་ལ་པོ་ཀེ་ཊི་མ་ནི་ལབ་ནས་རྔན་པ་ཟ་ཡག་གི་ཟླ་བ་རེ་བདུན་ཕྲག་རེ་རེ་ལ་སྒོར་མོ་10་10ཞིག་སྤྲད་ཀྱི་འདུག་བ། ང་ལ་འདི་ཡན་ཆད་སྤྲད་སོང་། ཕན་པོ་ཞེ་དྲག་བྱུང་། དེ་འདྲས་ང་དེ་འདྲས་གསར་པ་སླེབས་ཚར་ཟེར་བ། ཨ་ནི་དེ་འདི་ངས་སང་ཉིན་ངའི་མི་ཚེ་ཉམས་མྱོང་ཅིག་ཞུས་ན་བསམ་གྱི། ཁྱེད་རང་ཚོ་ལ་ནུབ་ཕྱོགས་ལ་དང་པོ་སླེབས་ནས་ག་འདྲས་བྱུང་མ་བྱུང་ཅིག་ཞུས་ན། ཁྱེད་རང་སེམས་ནང་ཅིག་འཆར་གྱི་རེད་བ། ད་ཁ་ཤས་མང་པོ་ཅིག་ཕེབས་མྱོང་ཡོད་རེད། སྐབས་དེ་དུས་དང་དེང་སང་ཡང་འདྲ་གི་མ་རེད། ལོ་ཉི་ཤུ་རྩ་གྲངས་སྐབས་ཀྱི་གནས་ཚུལ་རེད་བ། འོ་དེ་ངས་ཅིག་ངའི་མི་ཚེ་གི་ནུབ་ཕྱོགས་ག་རེ་ཟེར་ན། སྤྱིར་བཏང་དུ་དགེ་བཤེས་དང་དེ་འདྲའི་བླ་མ་དགེ་བཤེས་ནུབ་ཕྱོགས་བཞུགས་མཁན་མང་པོ་ཡོད་རེད། ད་དེ་ཡ་ད་དེ་ངས་ཁྱད་མི་འདུག་དེ་མ་ཞུས་ན་ངས་ཁ་འདི་ད་དེ་རེད། དེ་ཡིན་དུས་ཁོང་ཚོས་གསང་སྤྱོད་ནང་འགྲོ་དུས་སྤྱིར་བཏང་ཕྱི་རྒྱལ་གྱི་གསང་སྤྱོད་ཁྲུས་ཁང་གསང་སྤྱོད་དེ་གལ་ཆེན་པོ་ཞེ་པོ་བརྩི་གི་རེད། མང་པོ་ཆེན་པོ་ཞེ་དྲག་ཡོད་རེད། གསང་སྤྱོད་ནང་གི་གསང་སྤྱོད་བསྡད་ས་འབྱོར་བ་ཁྲིད་ད་ག་ནང་དེབ་དེ་ག་ཅིག་བརྩིགས་བཞག་ད་ངས་བསམ་ན། ད་དེ་ཚོ་གསང་སྤྱོད་ནང་ལ་དེབ་ཀློག་གི་ཡོད་པ་འདྲ་བསམ་བྱུང་། དེ་བདེན་པ་རེད་དོ། ཁོ་ཚོ་གསང་སྤྱོད་ནང་མ་བལྟས་ཀྱང་དེབ་དེ་ནས། ད་དེ་བཞིན་དུ་ཁོ་ཚོ་དེ་གོམས་སྲོལ་ཞེ་པོ་ཅིག་ཡོད་རེད། ད་དེ་གོམས་སྲོལ་དེ་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོ་ཤེས་རྒྱ་ཆེར་འགྲོ་གི་རེད་བ། ད་ང་ཚོ་ད་ལྟ་སྤྱི་ཚོགས་ལ་དེ་འདྲའི་གོམས་སྲོལ་དེ་ཞེ་དྲག་རང་མི་འདུག་བ། ཕྱོགས་གཅིག་ནས་དེབ་དེ་ཚོ་མེད་པ་བྱས། དེབ་ཀློག་བདེ་པོ་དེ་ཚོ་མེད་པ་བྱས། ཕྱོགས་གཉིས་ནས་ཆུང་ཆུང་སྒང་ནས་སློབ་གྲྭའི་ནང་ལ་དེ་འདྲའི་གི་དེ་ཕ་མ་ཚོ་གིས་དེ་འདྲའི་ད་ཕ་མ་ཚོ་མང་ཆེ་བ་ངས་ཁ་སང་ཞུས་པ་ནང་བཞིན་ངའི་ཨ་མ་འདྲ་པོ་ཡིན་ན་ཡིག་རྨོངས་རེད། བསླབ་ཐུབ་ཡ་ཡོད་མ་རེད། དུས་ཚོད་ཡོད་མ་རེད། ད་ནུབ་ཕྱོགས་ལ་དེ་ཡོད་རེད། ད་དེའི་ཆ་ནས་ནུབ་ཕྱོགས་ཀྱི་མིའི་གི་དྲི་བ་ཡོང་སྟངས་དེ་ད་ངས་འདི་ལབ་དགོས་ཡ་དེ་དྲི་བ་གི་ཐོག་ལ་དོན་དག་རེད། དྲི་བ་ཡོང་སྟངས་དེ་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་དྲི་བ་ཡོང་སྟངས་གཉིས་དེ་ཏོག་ཙམ་མི་འདྲ་བ་ཡོད་རེད། ད་མི་འདྲ་བ་མཐོང་སོང་ང་། མི་འདྲ་བ་ཞིག་མཐོང་སོང་། ཁ་སང་ང་ཚོ་གསོལ་ཇ་ཅིག་སྐབས་ལ་སྐད་ཆ་བྱུང་། ང་ཕ་གིར་དེ་དཔེ་ཆ་བོད་པ་ཚོར་ཅིག་ཁྲིད་ཀྱི་ཡོད་རེད་བ། ད་ངས་དྲི་བ་ཡོད་པས་ལབ་ན་མང་ཆེ་བ་དེ་འདྲ་བསྡད་ཀྱི་རེད། མགོ་སྒུར་བྱས་བསྡད་ཀྱི་རེད། དྲི་བ་ཅིག་དྲིས་ན། དགེ་བཤེས་ལགས་གདོན་འདྲེ་ཟེར་ན་ག་རེ་རེད་ཟེར་གྱི་རེད་ད་ནི། ད་ངས་ཀྱི་བྱང་ཆུབ་སེམས་སྐོར་དང་དེ་འདྲ་བཤད་ཡོད་རེད་དེ། འདི་ལ་འབྲེལ་བ་ཞེ་དྲག་རང་ཡོད་མ་རེད། དགེ་བཤེས་ལགས་གདོན་འདྲེ་ཟེར་ན་ག་རེ་འདི་ཡོད་རེད་པས། ད་མི་གང་ག་ད་རེད་ཟེར་གྱི་མེད། ད་སྤྱི་ཡོངས་ནས་སྐད་ཆ་བཤད་ན་ངས་ཡང་དེ་ངས་བོད་པ་ལ་མཐོང་ཆུང་དེ་འདྲ་བྱེད་དགོས་མ་རེད། ད་དེ་ཡང་ཁྱེད་རང་ཚོ་དགོངས་པ་མ་ནོར་བ་བྱས། ན་ནུབ་ཕྱོགས་མིས་དེ་འདྲའི་དྲི་བ་བྱབ་ཆུང་དེ་འདྲ་དྲིས་ད་དྲི་གི་རེད། ཏན་ཏན་དྲི་གི་རེད། ཡིན་ན་སྤྱི་ཡོངས་ནས་བཤད་ན། མར་བཤད་བཞག་པ་དེ་དང་འབྲེལ་བ་ཡོད་པ་ཅིག་དྲི་གི་རེད། དཔེར་ན་བདེན་བཞི་འདྲ་པོ་ཅིག་བཤད་ཡོད་ན། སྡུག་བསྔལ་བདེན་པའི་སྐོར་ཅིག་བཤད་ཡོད་ན། དགེ་བཤེས་ལགས་འདི་སྡུག་བསྔལ་དེ་མང་པོ་བསམ་ནས་དགོས་པ་ག་རེ་ཡོད་རེད་ཅིག་དྲི་གི་རེད་ཅིག་བྱས་ན། ད་འདི་ལ་དྲི་བ་དེ་ལ་འདི་འདུག་ག་བྲོ་བ་ཅིག་ཡོད་རེད། སྐུ་མདུན་གྱི་ཕྱག་དེབ་ཆུང་ཆུང་དེ་བདེན་པ་བཞི་གི་ཕྱག་དེབ་ཆུང་ཆུང་དེ་ནང་ལ་ལན་གསལ་པོ་ཞེ་པོ་ཅིག་བཏོན་ཡོད་རེད། ག་རེ་བསྐྱོན་ཡོད་ཟེར་ན། སྡུག་བསྔལ་ལ་བསམ་བློ་བཏང་ནས། སྡུག་བསྔལ་སེལ་ཡས་ཀྱི་ཐབས་ཅིག་མེད་ན་བསམ་བློ་མ་བཏང་ན་ཡག་གི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བོད་ཀྱི་ག་རེ་ཟེར་རྒྱ་གར་གྱི་མཁས་པ་ཚོ་སྡུག་བསྔལ་སྐོར་མང་པོ་གསུང་ཡས་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྡུག་བསྔལ་དེ་སེལ་ཡས་ཀྱི་ཐབས་ཅིག་ཡོད་རེད། སེལ་ཐུབ་ཀྱི་རེད། སེལ་ཡས་ཀྱི་ཐབས་ཡོད་རེད། འདིའི་ཆ་ནས་སྡུག་བསྔལ་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད། རེད་བ། ད་ང་ཚོ་མཚན་ཉིད་རིག་པའི་མི་ཚོ་གི་ཅིག་བསམ་བློ་དེ་དྲི་བ་དེ་དེ་བྱབ་ཆུང་ཞུ་ཡི་འདུག་བསམ་གི་རེད་བ། དེ་ངའི་བསམ་ན་ག་རེ་ཡོད་རེད་ཟེར་ལབ་ཡིན་ན་དེ་དྲི་བ་དེ་ངོ་མ་རེད། མི་ཚེའི་ཉམས་མྱོང་ཡོད་པའི་དྲི་བ་ཅིག་རེད། དཔེར་ན་ང་འདྲ་པོ་ཅིག་ཡིན་ན། ང་དེ་རིང་དཀའ་ངལ་ཞེ་པོ་ཅིག་ཡོད་ན་མི་གཅིག་གིས་ད་འཛམ་བུ་གླིང་ལ་དཀའ་ངལ་འདུག་དམག་འཁྲུག་འདུག་ད་ཅིག་མུ་གེ་འདུག་ཅིག་ང་འདི་སྒང་ལ་ཡང་བསྐྱར་ཐོས་པ་ཅིག་ལབ་ན་ང་སེམས་མ་སྐྱིད་པ་ཆེ་རུ་འགྲོ་གི་རེད་བ། དེ་ག་རེ་ཕན་ཐོགས་རེད་བ། ད་ཡིན་ན་ཡང་། ད་ལྟ་ང་ཚོའི་གི་ནང་པའི་གཞུང་ནས་སྡུག་བསྔལ་གསུང་ཡས་དེ་སེལ་ཡས་ཡོད་རེད། སེལ་ཡས་ཀྱི་ཐབས་ཤེས་ཡོད་རེད་ཟེར་ང་ཚོ་ལྟ་གྲུབ་འདི་རེད་བ། ད་འདིའི་ཆ་ནས་འོ་དེ་དེ་འདྲའི་བཟོ་འདྲ་དེ་འདྲའི་སྤྱི་ཡོངས་ནས་བཤད་ན་ནུབ་ཕྱོགས་ཀྱི་ཁོ་རང་ཚོ་གི་སྤྱི་བཏང་གི་སློབ་སྦྱོང་ཆུང་དུས་ནས་སློབ་སྦྱོང་གི་བསླབ་སྟངས་ཀྱི་ཐད་ནས་དཔེར་ན་ད་གིན་ངས་ཞུས་པ་ནང་བཞིན་ཁོ་ཚོ་མང་པོ་ཅིག་གཞི་རིམ་སློབ་གྲྭ་ཐོན། མཐོ་རིམ་སློབ་གྲྭ་ཉུང་མཐའ་ལ་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་འགྲོ་དུས་དེ་འདྲའི་ནང་ཐོན་དུས་ཁོ་ཚོ་བགྲོ་གླེང་དེ་མང་པོ་ཚོགས་ཀྱི་ཡོད་རེད། བགྲོ་གླེང་དེ་ཚོགས་ཡོང་དུས་བགྲོ་གླེང་གི་གཙོ་སྐྱོང་བྱེད་མཁན་དེ་གིས་དྲི་བ་དེ་བརྗོད་གཞི་དེ་དང་འབྲེལ་བ་མེད་པའི་དྲི་བ་བྱས་ན། དྲི་བ་དྲི་མ་ཡོང་ཟེར་གི་རེད། བརྗོད་གཞི་དང་འབྲེལ་བ་མི་འདུག་ད་ཁོ་ཚོ་དེ་འདྲའི་ནང་ལ་འཚར་ལོངས་བྱས་ཡོང་དུས་དྲི་བ་ཅིག་དྲིས་པ་ཡིན་ན་ཡང་། དྲི་བ་དེ་ད་གིན་བརྗོད་གཞི་དེ་དང་བྲོ་བ་ཆེན་པོ་ཡོད་ན་མེད་ན་བརྗོད་གཞི་དེ་དང་འབྲེལ་བ་ཡོད་པ་ཅིག་དྲི་གི་རེད། སྤྱི་ཡོངས་ནས་བཤད་ན། འདི་ངས་དེ་ཁྱད་པར་ཅིག་མཐོང་སོང་། ཅིག་ཕྱོགས་གཉིས་ད་རྒྱབ་ལྗོངས་ཀྱི་དེ་རེད་ཁྱད་པར་དེ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེབ་ཀློག་ཡག་གི་དེ་ཞེ་དྲག་རང་མེད་མཁན། ཨ་ནི་མང་པོ་ཅིག་དེ་འདྲའི་གི་སློབ་སྦྱོང་གི་ནང་ལ་འཚར་ལོངས་བྱས། ང་དེ་སྔས་མ་ང་དེ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་རོ། ང་ཚོ་བོད་པ་ལ་དེར་སང་ཉིན་བརྗེ་པོ་རྒྱབ་ཡོད་རེད་ཟེར་གྱི་འདུག་སྔས་མ་གྲྭ་ཚང་དེ་ཚོ་ཁག་ལ་ཚོགས་འདུ་ཅིག་ཚོགས་ན། རོ་བ་ད་དེ་ཡི་གེ་དེ་ནག་ཅན་ད་ཅིག་ཚོགས་འདུ་ཚོགས་ཡ་ཅིག་རོ་བ། ཚོགས་འདུ་ཅིག་ཚོགས་ན་དགོང་དག་ཆུ་ཚོད་7་པ་ཚོགས་ན་ད་སང་ཉིན་ཞོགས་ཀས་ནམ་མ་ལངས་བར་ལ་གྲོལ་ཡ་ཁག་པོ་ཡོད་རེད། ད་དེ་ག་རེ་རེད་ཟེར་ལབ་ཡིན་ན། དང་པོ་དེ་ཚོགས་འདུའི་གཙོ་སྐྱོང་བྱེད་མཁན་དེ་གིས་གཙོ་སྐྱོང་དེ་ཏག་ཏག་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། མི་བཤད་མཁན་དེ་ཚོ་གིས་ཚོགས་འདུ་ཚོགས་ཡག་གི་བརྗོད་བྱ་དེ་དང་འབྲེལ་བ་མེད་པ་སྔས་མའི་ལོ་རྒྱུས་མང་པོ་ཅིག་བཤད་དུས་ད་ག་རང་བཤད་བཅུག་ནས། གཅིག་འདི་རེད། གཉིས་པ་དེ་ཚོགས་འདུའི་ནང་ལ་ཡོང་མཁན་གྱི་མི་དེ་ཚོ་གི་བསམ་བློའི་ནང་ལོགས་ལ་ཚོགས་འདུའི་བརྗོད་བྱ་འདིའི་ཐོག་ལ་ཤོད་དགོས་ཡོད་བསམ་པའི་འདི་འདྲས་ཀྱི་རྒྱབ་ལྗོངས་ཀྱི་དེ་བྱས་ཡོད་མ་རེད་བ། ཉམས་མྱོང་དེ་མེད་དུས་དེ་ང་ཚོ་དེ་འདྲས་འགྲོ་གི་ཡོད་རེད། ངས་དེ་འདྲས་ཆ་ནས་རེད་བསམ་གྱི་འདུག་ནུབ་ཕྱོགས་ཀྱི་མིའི་གི་དྲི་བ་ཞིག་དྲིས་པ་ཡིན་ན་བརྗོད་བྱ་དེ་དང་འབྲེལ་བ་ཅིག་ཡོད་པ་ཅིག་དྲི་གི་རེད། ད་གོ་བ་རྒྱ་ཆེན་པོ་གཏིང་ཟབ་པོ་ག་རེ་ཡོད་མེད་དེ་གནས་ཚུལ་ཁག་ཁག་བྱས། ངས་ཁྱེད་རང་དེ་ལན་བརྒྱབ་སོང་ངས། ཁྱེད་རང་འོ་ཡ། ནི། ཡ་རྒན་གསུངས་ཨ་ནི་རྒན་ཡིན་ད། སྒོམ་གྱི་སྐོར་ལ་དྲི་བ་དེ་ཞུ་ཆོག་སྒོམ་གྱི་སྐོར་འོ་ཡ་ངས་ད་སྒོམ་ཅིག་བཤད་དགོས་བསམ་གྱི་སྐོར་ཅིག་ད་ངས་དེ་དུས་ཚོད་དཔེ་རྫོགས་སོང་ཨ། འོ་རྒན་གསུངས་ད་འོ་ཏག་ཏག་ཨ་ནི། ཀྱི་སྒོམ་གྱི་མ་བརྗེད་པ་ཡིན་ན་རེད་བ། ཨ་ནི་ཀྱི། བློ་དེ་བོད་ཀྱི་དམིགས་པ་ལ་འཇུག་འདུག་མི་འདུག་ཨ་ནི། ཤེས་བཞིན་གྱི་བྱ་ར་བྱེད་ཡ་ཅིག་ཡོད་རེད་བ། དེ་བྱ་ར་བྱེད་མཁན་གྱི་ཤེས་བཞིན་དེ་ཨ་ནི་སྒོམ་བྱེད་མཁན་བློ་ཁོ་རང་གི་ཆ་ཤས་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ལས་གཞན་པའི་ཨ་ནི་དེ་དང་འབྲེལ་བ་མེད་འཇོག་བློ་ཅིག་ཚུར་ཡོང་ནས་དེ་གི་བྱ་ར་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་དང་། ཨ་ནི་སྤྱིར་བཏང་སྒོམ་ཟེར་བ་དེ་ལ་ཨ་ནི་དགེ་བ་ཡིན་དགོས་ཀྱི་རེད་མ་རེད། དེང་སང་ནུབ་ཕྱོགས་ལ་སྒོམ་བྱེད་བསྡད་ཡ་ད་ལྟ་སྒོམ་མང་པོ་ཡོད་རེད། ཨོ་རེད་རེད། དེ་བྱས་ཡིན་དུས་སྒོམ་ལ་ཨ་ནི་དགེ་བ་ཡིན་དགོས་ཀྱི་མ་རེད་མ་རེད་ཟེར་ཞུ་ཡ་དེ། ཨོ་ཡ། ཨོ་ཐུགས་རྗེ་ཆེ། ད་དང་པོ་དེ་ལ་རྒན་གྱི་དྲི་བ་དང་པོ་དེ་ཕལ་ཆེར་ཁ་སང་ངས་ཟུར་གཅིག་ལན་གཅིག་ཐད་བརྒྱབ་ཡིན་ལན་ཟེར་ནས་གཅིག་བཤད་པ་ཡིན་བསམ་བསམ་འདྲ་ཞིག་འདུག་ད་ད་ལྟ་ང་ཚོ་སྒོམ་རྒྱག་མཁན་གྱི་སེམས་ཁོ་རང་ལབ་ན། ད་དྲན་པའི་ཐོག་ལ་སྐད་ཆ་བཤད་པ་ཡིན་ན་རེད་བ། ད་དྲན་པ་རང་དེ་རེད། སྒོམ་རྒྱག་མཁན་གྱི་སེམས་ག་རེ་ལབ་ན་མ་ལབ་ན་རེད་བ། ད་དཔེར་ན་གནས་ཆ་དང་གསལ་ཆ་གཉིས་སྒྲུབ་པའི་གི་སྒོམ་ཅིག་རྒྱབ་ཀྱི་ཡོད་ན། སྒོམ་རྒྱག་མཁན་གྱི་སེམས་དེ་དྲན་པ་དེ་རེད། ད་ང་ཚོའི་སེམས་སེམས་བྱུང་གི་ཅིག་མཚན་ཉིད་རིག་པའི་དཔེ་ཞེ་པོ་ཅིག་གི་རྩོད་པ་མ་བརྒྱབ་པ་བྱས། ད་གཙོ་སེམས་དེ་ག་རེ་རེད་སྐད་ཆ་དྲིས་པ་ཡིན་ན་ང་ཞེ་དྲག་བཤད་ཡ་མེད། ད་སེམས་ཀྱི་བྱ་བ་ལས་ཀ་གཙོ་བོ་བྱེད་མཁན་དེ་སྒོམ་རྒྱབ་ཟིན་དེ་དྲན་པ་དེ་རེད། དཔེར་ན། སེམས་གནས་ཆ་སྒྲུབ་ཀྱི་ཡོད་ན། དྲན་པ་དེ་གིས་གནས་ཆ་སྒྲུབ་སའི་གི་གཞི་དེ་མ་བརླག་པ་ཉར་ཡ་དེ་དྲན་པ་དེ་གི་ལས་ཀ་རེད། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱི་ག་ས་སྙིང་རྗེ་ཅིག་སྒོམ་པ་ཡིན་ན། སེམས་ཀྱི་ནང་ལ་སྙིང་རྗེ་དེ་ཚུར་ཧྲུག་ཧྲུག་ག་སོ་རེད། གསལ་པོ་བྱས་ནས་ཟིན་དེ་ཉིད་དེ་དྲན་པ་དེ་རེད་བསམ་གྱི་འདུག་དྲན་པ་དེ་རེད་བསམ་གྱི་འདུག་ད་དེ་སྒོམ་རྒྱག་མཁན་གྱི་སེམས་དེ་རེད་བས་བསམ་ན་དེ་ད་སེམས་སྒོམ་རྒྱག་མཁན་གྱི་སེམས་དེ་ག་རེ་ལབ་ན་དྲན་པ་དེ་བྱས། རེད་བ། དྲན་པ་དེ་གིས་ད་སྒོམ་བྱའི་གི་བརྗོད་བྱ་དེ་བརླག་མ་འགྲོ་བ་བྱས་ནས་ཟིན་མཁན་དེ་བྱས། ད་ཤེས་བཞིན་དེ་དྲན་པ་ལས་ལོགས་སུ་ཅིག་རེད་བས། ད་དྲན་པ་ད་ག་རང་རེད་ལབ་པ་ཡིན་ན་ཁ་སང་ངས་ཞུས་པ་ནང་བཞིན་བྱས་ནས་འདི་ང་རང་ཚོ་གི་གྲངས་ཀ་རྒྱབ་སྟངས་བྱས་ན་ལོགས་སུ་ཡོད་པ་རང་རེད་ཤག་དྲན་པ་དང་ཤེས་བཞིན་གཉིས་ལོགས་སུ་རང་ལབ་དགོས་རེད་བ། ད་དངོས་གནས་ཀྱི་སྒོམ་རྒྱབ་པའི་སྐབས་ཀྱི་བྱས་པ་ཡིན་ན། ཁ་སང་ངས་ཞུས་པ་ནང་བཞིན་གྱི་ཁོང་ཚོ་ཐེར་ཝ་དན་ཁོང་ཚོ་མཁས་པ་ཚོ་གི་ལབ་སྟངས་འདུག་བྱེད་ཡོང་དུས། ལོགས་སུ་མེད་པ་འདྲ་པོ་ཅིག་དྲན་པ་ད་ག་རང་ཤུགས་ཆེ་རུ་བཏང་ཡ་ཡིན་པ་འདྲ་པོ་ཅིག་དེ་འདྲ་ཞིག་མཐོང་གི་འདུག་ངས། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གིས་ད་ངས་ད་ལྟ་གཞུང་ལམ་སང་ལུང་དྲངས་ཐུབ་ཀྱི་མི་འདུག་ཚིག་ཆ་ཚང་ཅིག་དེ་མ་གིའི་གི་ལྷག་མཐོང་གི་ནང་ལྷག་མཐོང་ཆེ་ཆུང་གཉིས་ཀའི་ཁ་ཐུག་ལ་གཅིག་འདུག་ལྷག་དོན་དུ་ལྷག་མཐོང་ཆུང་བ་དེ་ཡིན་པ་ཡིན། ལྷག་མཐོང་ཆུང་བའི་ནང་གི་དེའི་ཁ་ཐུག་ལ་དྲན་པ་དང་ཤེས་བཞིན་ཁ་ཐུག་དེ་ནས་མར་གཅིག་བཏང་ནས་དྲན་པ་རང་དེ་ཤུགས་ཆེ་རུ་བཏང་པའི་བཟོ་འདྲ་པོ་ཅིག་འདུག་ད་ངས་དེ་གསལ་པོ་རང་ད་ལམ་སང་ལབ་ཡ་མི་འདུག་རོ། དེ་ཁྱེད་རང་ཅིག་གཟིགས་དང་། ཕལ་ཆེར་ངས་འདི་ཡིན་ན་སྒོམ་རྒྱག་མཁན་གྱི་སེམས་དེ་ལས་ཟུར་དུ་ཅིག་ཡོད་མ་རེད་བསམ་གྱི་འདུག་ད་བྱ་བ་དེ། བྱེད་ལས་དེའི་ཆ་ནས་སྐད་ཆ་བཤད་པ་ཡིན་ན། ད་དཔེ་རགས་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་བྱེད་ལས་ཀྱི་ཆ་ནས་ཁོ་གཉིས་གཉིས་ལ་ཏོག་ཙམ་ཁྱད་པར་འདུག་བ། དྲན་པ་དེ་གིས་སྒོམ་བྱེད་ཀྱི་དེ་ཡུལ་དེ་མ་བརྗེད་པ། བརླག་མ་འགྲོ་བའི་ཉར་ཡ་དེ་བྱས། ཤེས་བཞིན་དེ་གིས་དྲན་པ་དེ་སྒོམ་བྱའི་ཡུལ་དེ་བརླག་གི་འདུག་མི་འདུག་བལྟ་ཡ་དེ་དེ་འདྲའི་རབ་ཅིག་རེད་འདུག་བ། ད་དེ་བྱེད་ལས་ཀྱི་ཆ་ནས་ཏོག་ཙམ་ཁྱད་པར་ཡོད་པའི་བཟོ་འདྲ་ཅིག་རེད་བ། ད་ཡང་འདི་ང་ཚོ་དགོངས་པ་བཞེས་གཅིག་འདི་རེད་ཤག་སྤྱོད་འཇུག་གི་ནང་ལོགས་ལ་སྤྱོད་འཇུག་ལེའུ། བག་ཡོད་དང་། ཨ་ནི་ག་རེ་ལེའུ་བཞི་པ། དེ་ཚོའི་ནང་ལོགས་ཡང་། འདི་ག་རེ་ཟ། དྲན་པ་དང་ཤེས་བཞིན་གཉིས་དཔེ་ཕར་ཚུར། སྐབས་འགའ་ལ་དྲན་པ་ཡིན་པའི་བཟོ་འདྲ། སྐབས་འགའ་ལ་ཤེས་བཞིན་བེད་སྤྱོད་བྱེད་ཀྱི་ཡོད་པའི་བཟོ་འདྲ། ཚིག་གཉིས་དེ་ཕར་ཚུར་བརྗེ་པོ་མང་པོ་བརྒྱབ། དེ་ཚེ་ཤེས་བཞིན་བསྟེན་པར་བྱ་ཟེར་དེ་ནི་ཡང་དེ་ཚེ་སྐབས་ཁ་ཤས་ལ་ཡང་དྲན་པ་བསྟེན་དགོས་རེད་ཟེར། ཁོ་གཉིས་གཉིས་ཕལ་ཆེར་ཕར་ཚུར་བརྗེ་པོ་བརྒྱབ་ཆོག་མཁན་བཟོ་འདྲ་ཅིག་དྲན་པ་དང་ཤེས་བཞིན་སྤྱོད་འཇུག་གི་ལེའུ་བཞི་པ་བག་ཡོད་ཀྱི་ལེའུ་རེད་བ། ངས་སྔས་མ་དེ་སྤྱོད་འཇུག་ཆ་ཚང་ཅིག་ཟིན་མྱོང་། ད་ལེའུ་དེ་ཚོའི་མིང་དྲན་མ་དྲན་པ་ཆགས་ཀྱི་རེད། འོ་དེ་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་དེ་ཚོ་གཅིག་བསྟན་པ་ཡིན་ན། ཕལ་ཆེར་དྲན་པ་དང་ཤེས་བཞིན་གཉིས་ལ་ཁྱད་པར་མེད་པ་འདྲ་བོ། ཚིག་བེད་སྤྱོད་བྱེད་སྟངས་མ་འདྲ་ཅིག་བྱེད་ལས་ལ་ཁྱད་པར་མེད་པ་འདྲ་བོ། ད་དེ་ངའི་བསམ་ཚུལ་ཡིན། ངའི་བསམ་ཚུལ་ཡིན་རེད་བ། དེ་གཅིག་བྱས། ད་རྒན་གྱི་དྲི་བ་གཉིས་པ་དེ་ག་རེ་རེད་གོ། ད་ངས་བྱས་སོང་ལམ་སང་ཁོ། དགེ་བ། འོ་ད་དེ། དགེ་བ་རེད་བས། ད་དང་པོ་དེ་ལ་སྒོམ་ཁོ་རང་ངོས་བཟུང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། སྒོམ་དེ་ངོས་བཟུང་ན་ཨ་ནི་དེ་དགེ་བ་ཡིན་དང་མིན་དེ་གཞི་ནས་ལྟ་རྒྱུ་རེད། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ། སྒོམ་དེ་ག་རེ་རེད། སྒོམ་ཟེར་དེ་ལམ་རིམ་ཆེན་མོའི་གི་ཕལ་ཆེར་དེ་དེའི་སྐབས་ལ་ཡིན་པ་ཡོད་ཡ་གི། ག་རེ་ཟེར་ན་རེད་རེད། ཕལ་ཆེར་ད་ཕྱོགས་དེ་ཏག་ཏག་ལམ་རིམ་ཆེན་མོའི་ནང་ཡོད་རེད། ད་སྒོམ་ཟེར་དེ་ག་རེ་རེད་ལབ་ན་སེམས་དགེ་བའི་དམིགས་པ་ལ་ཕར་འདྲིས་པ་བྱེད་ཡ་ཅིག་ལ་སྒོམ་ཟེར་གི་རེད། ད་རྗེ་རིན་པོ་ཆེ་དེ་གསལ་པོ་བྱས་ནས་གསུངས་ཡོད་རེད་སྒོམ་ཟེར་དེ། ད་འདི་བྱས་ན་ཕལ་ཆེར་དགེ་བ་རེད་ལབ་ན་འགྲིག་གི་རེད། དགེ་བའི་ཕྱོགས་ལ་སེམས་དགེ་བའི་ཕྱོགས་ལ་ཕར་འདྲིས་པ་བྱས་པ་ཅིག་རེད་བ། ད་འདི་མ་ཡིན་པ་བྱས། ཁ་སང་ཞུས་པ་ནང་བཞིན་བྱས་ནས། དབུགས་གཅིག་པོ་ལ་བརྟེན་ནས། ཨ་ནི་སེམས་དེ་དབུགས་ཀྱི་ཐོག་ལ་གནས་པ་བྱས་ནས། ཨ་ནི་གནས་ཆ་དང་གསལ་ཆ་ཅིག་སྒྲུབ་པ་ཡིན་ན་དེ་དགེ་བ་ཡིན་པའི་ངེས་པ་ཡོད་ཀྱི་མ་རེད། དེ་གསལ་ཆ་དང་གནས་ཆ་སྒྲུབ་པ་ཙམ་མ་གཏོགས་གཅིག་གིས། སྒོམ་བྱེད་ཀྱི་ཡུལ་དེ་ལུང་མ་བསྟན་འདྲ་པོ་བྱེད་རོགས་བ། ག་རེ་ཟེར་ན་ཁོ། དབུགས་དེ་ལུང་མ་བསྟན་འདྲ་པོ་བྱེད་རོགས་བ། དེ་ཡིན་དུས་དགེ་བ་ཡིན་པའི་ངེས་པ་ཡོད་ཀྱི་མ་རེད་བསམ་གྱི་འདུག་ཁ་སང་གཅིག་བྱས་ན་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་ཡོད་རྒྱུ་རེད། ནུབ་ཕྱོགས་ལ། དེ་རིང་སང་ཉིན། Mindfulness Meditation ལམ་ནས་དྲན་པ་བསྟེན་ཡག་གི་དེ་ལམ་ཁར་དྲན་པའི་གི་སྒོམ་ལམ་ནས་དེ་རིང་སང་ཉིན་སྨན་ཁང་ནང་ལ་རྒྱབ་ལེན་སྒོམ་རྒྱག་མཁན་ཡོད་རེད། བཙོན་ཁང་ནང་ལ་སྒོམ་རྒྱག་མཁན་ཡོད་རེད། སློབ་ཕྲུག་གི་ནང་ལ་སྒོམ་རྒྱག་མཁན་ཡོད་རེད། སྨན་པའི་ལས་བྱེད་ནང་ལ་སྒོམ་རྒྱག་མཁན་ཡོད་རེད། སྒོམ་རྒྱག་མཁན་ཧ་ཅང་མང་པོ་ཡོད་རེད། ད་ཁོང་ཚོ་སྒོམ་རྒྱག་གི་ཡོད་མ་རེད་ལབ་ན་ང་ཚོ་ཏིག་ཏིག་དཀའ་ལས་འཕྲད་ཀྱི་རེད། རེད་བ། ཨ་ནི་དེ་འདྲའི་ཐོག་ནས་ཏིག་ཙི། དེ་ལམ་སང་དེ་སྒོམ་དེ་དགེ་བ་རེད་མ་རེད་ལབ་པས་དེ་ཏིག་ཙི་ཁག་པོ་འདུག་ད་དེ་ཕལ་ཆེར་སྒོམ་བྱའི་ཡུལ་དང་སྒོམ་པ་པོའི་གི་ཀུན་སློང་དང་སྒོམ་པ་པོའི་དགོས་པ་དང་དེ་ཚོ་མང་པོ་ཅིག་ལ་འགྲོ་དགོས་ཀྱི་རེད། དཔེར་ན། བཙོན་པའི་བཙོན་ཁང་ནང་ལ་སྒོམ་རྒྱག་མཁན་དེ་ཚོ་མང་ཆེ་བ་དེ་ཁོ་རང་ཚོ་གི་དེ་ག་རེ་ཟེར་རེད། ཌྲག་ཟ་ཡ་དུག་རྫས་ཟ་ཡ་དང་དེ་ཚོ་ཏོག་ཙམ་ཉུང་རུ་འགྲོ་ན་བསམ་པའི་ཟ་མ་དགོས་པ་བྱུང་ན་བསམ་པའི་སྒོམ་རྒྱག་མཁན་གྱི་དེ་འདྲས་ཡོད་རེད། ད་ལྟ་ནང་པའི་གི་སྒོམ་དེ་ནང་པའི་སྒོམ་ཟེར་དྲན་པ་ཉེར་བཞག་སྒོམ་དེ་སྐད་གྲགས་དེ་ག་ནས་ཆགས་པ་རེད་ལབ་ཡིན་ན། 1980འི་ནང་ལ་ཨ་རི་ལ། Massachusetts University ནང་ལོགས་ལ་ཕར་ས་ད་པྲོ་ཕེ་སར་ཅིག་ཁོང་གིས་ཁོ་རང་སྔོན་མ་དེ་ག་རེ་ཟ་དེ་གི་འབར་མ་གི་ཆོས་བརྒྱུད་ཀྱི་ཐོག་ནས་སྒོམ་ནང་ལ་ སློབ་སྦྱོང་བྱས། དེ་འདྲའི་གི་སྒོམ་གྱི་སློབ་སྦྱོང་དེ་ཁོ་རང་འདི་བྱེད་དུས་ད་ཁོ་རང་ཡང་འདི། སྒོམ་འདི་ལས་སླ་རུ་བཏང་། ཆོས་ཀྱི་ཅིག་ཡོད་རེད་བ། ཆ་རྐྱེན་ཅིག་ཡོད་རེད་བ། འདི་གང་ག་ཕར་ཚུར་ཕུད། ད་སེམས་གནས་ཆ་གཅིག་པོ་སྒྲུབ་པའི་གི་དེ་འདྲས་ཅིག་བཟོས་པ་ཡིན་ན་ཕལ་ཆེར་སྨྱོ་རྫས་མྱོང་གོམས་ཟེར་གྱི་འདུག་བ། དེང་སང་ང་ཚོ་བོད་པའི་གི་ད་ཌྲག་ཟ་མཁན་དེ་ཚོ་གི་སེམས་ཀྱི་དཀའ་ངལ་དེ་ཏོག་སངས་ཐུབ་མ་ཡོང་ངས། ཁོ་དེ་བསམ་བློ་བཏང་ནས་མེ་ས་ཆུ་སེ་ཊི་ཡུ་ནི་ཝར་སི་ཊི་ནང་ལོགས་ལ་སྨན་གྱི་སྡེ་ཚན་ནང་ལ་ཁོ་དེ་ཉམས་མྱོང་བཀར་བ་རེད། མི་10་15་20་ཅིག་ལ་དེ་འདྲའི་གི་ག་རེ་ཟེར་རེད། སྒོམ་དེ་རྒྱབ་བཅུག་མི་10་15་20་ཅིག་ལ་སྨྱོ་རྫས་མྱོང་གོམས་ཟ་མ་དགོས་པའི་ཐོག་ནས་ཡང་སྨན་གཞན་པ་ཟ་ཡ་ཡོད་རེད། དེ་འདྲའི་ཟ་བཅུག་ད་དེ་ག་པར་ཕན་ཐོགས་ཡོང་གི་འདུག་ཕན་ཐོགས་ག་གི་ཆེ་འདུག་བལྟས་ནས་སྒོམ་དེ་རྒྱག་མཁན་གྱི་མི་དེ་ཚོ་ལ་ཏོག་ཙམ་ཕར་ཕྱོགས་དེ་ལས་ཕན་ཐོགས་ཆེ་བ་ཡོད་པ་ཁོང་ཚོ་མཐོང་ནས། ད་དེ་ལ་རྩོད་པ་ཡོད་རེད། ཕན་ཐོགས་ཆེ་བ་ཡོད་པ་མཐོང་ནས། ད་དེ་ནས་གཞི་ནས་ཁོང་ཚོ་དེ་ཟེར། འདི་ལ་དབྱིན་ཇིའི་ཐོག་ལ་ནི་ཀི་ལི་ནི་ཀལ་ག་རེ་ཟ། ཊེ་སི་ཊི་ཟེར་གི་རེད། ཀི་ལི་ནི་ཀལ་ཊེ་སི་ཊི་ང་ཚོ་མ་སོང་ན་དཔེ་བརྟག་དཔྱད་རང་བྱས་ནས་ཁོ་ཕར་སྤྲད་ནས་ག་རེ་ཕན་གྱི་འདུག་མི་འདུག་བརྟག་དཔྱད་བྱས་པ་རེད། ད་འདི་བརྟག་དཔྱད་བྱས་ནས་མེ་ས་ཆུ་སེ་ཊི་ཡུ་ནི་ཝར་སི་ཊི་དེ་ཡུ་ནི་ཝར་སི་ཊི་འཛམ་བུ་གླིང་ནང་ཡུ་ནི་ཝར་སི་ཊི་སྨན་གྱི་ཐོག་ལ་སྐད་གྲགས་ཆེ་ཤོས་གཅིག་རེད། ད་ཁོང་ཚོའི་སྨན་གྱི་ཐོག་ནས་སྐད་གྲགས་སྡེ་ཚན་འདིའི་ནང་ནས་སྒོམ་གྱི་དེ་བེད་སྤྱོད་བྱས་ནས་ཕན་ཐོགས་ཡོད་པ་དེ་ཧ་གོ་ཡག་པོ་འདུག་ཟེར་ལབ་པ་དེ་ད་ཁྱབ་བསྒྲགས་དུས་ད་དྲན་པ་ཉེར་བཞག་གི་སྒོམ་དེ་ག་ས་ག་ལ་ཁྱབ་པ་དེ་དེ་ནས་འགོ་ཚུགས་པ་རེད། དེ་ནས་འགོ་ཚུགས་པ་རེད། ད་འདི་ཡིན་དུས། ད་ཁོང་ཚོས་དེ་སྒོམ་མ་རེད་ལབ་ན་ཏོག་ཙམ་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད། ག་རེ་ཟེར་ན་སོ་སོ་དེ་ལ་དམ་འཛིན་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་མཐོང་གི་རེད་རེད་བ། སྒོམ་རེད་དེ་ལབ་ན་དེ་དཀའ་ལས་ཁག་པོ་ཅིག་ཡོད་རེད། ད་དགེ་བ་རེད་མ་རེད་ལབ་པ་དེ་ད་ཕལ་ཆེར་ངས་ད་ལན་ཁ་ཐུག་ཞུས་པ་ཡིན་ན་ད་སྒོམ་པ་པོ་དང་སྒོམ་བྱའི་ཡུལ་དང་དེ་ཚོ་འགྲོ་གི་རེད་བསམ་གྱི་འདུག་དེ་རྐྱེན་ཡིན་ད། ལགས་སོ། ཡིན། ངས་བཀའ་འདྲི་ཆུང་ཆུང་ཅིག་ཡོད། དེ་ང་ཚོ་སྒོམ་རྒྱག་དུས་ལ་ད་ལུས་ཀྱི་རྒྱག་སྟངས་དེ་ག་རེ་ཟེར་ན་ལུས་ཡན་ལག་བརྒྱད་ལྡན་ཟེར་གྱི་ཡོད་རེད། ཨོ་རེད་རེད། རྣམ་སྣང་ཆོས་བདུན་ལྡན་ཟེར། རྣམ་སྣང་ཆོས་བདུན་ལྡན་ཟེར་ན། ཨོ་རེད་རེད། ད་དེ་ན་དེ་ད་འགྲེལ་བཤད་རྒྱག་ཡོང་དུས་ལ་ག་ཚོད་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་ཨ་ནི་ལག་པ་གཉིས་དེ་མཉམ་བཞག་ཟེར་ནས་བྱེད་དགོས་རེད། རེད་རེད་རེད། ད་དེ་ཚོ་སོ་སོ་གི་འགྲེལ་བཤད་རྒྱག་དུས་ཡང་ཅིག་བུམ་པ་ཐད་ཀར་བཞག་དགོས་པ་རྒྱས་པ་ང་ཚོས་ཁོ་ཚོ་འགྲེལ་བཤད་རེད་བ་ཡང་ལོགས་ཀ་ལོགས་ཀ་བྱུང་ནས་ཅིག་ཡོང་འདུག་དཔེར་ན་ད་ངས་དཔེ་མཚོན་འདྲ་བོ་བྱས་ན། ལག་པ་མཉམ་བཞག་བྱས་མཐེ་བོང་གཉིས་རྩེ་སྤྲད་འདུག་སེ་མར་རྩེ་སྤྲད་དེ་ལྟེ་བའི་ཐད་དུ་བཞག་དགོས་རེད། ཨོ་རེད་རེད། ཁོ་གི་བྱེད་ལས་དུ་མ་སོང་ན་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་མཐེ་བོང་གཉིས་ལ་བྱང་ཆུབ་ཀྱི་སེམས་ཀྱི་རྩ་ཡོད་རེད། ཨོ་རེད། བྱང་ཆུབ་སེམས་ཀྱི་རྩ་དེ་མཐེ་བོང་གི་སྒང་ལ་ཡོད་རེད། ཨོ་རེད། དེ་ལྟེ་བའི་ཐད་དུ་བཞག་པ་ན་ལྟེ་བ་ལ་ཡང་ནི་བྱང་ཆུབ་ཀྱི་སེམས་ཡང་ནི་ཅིག་གཏུམ་མོ་གི་ད་འོད་འབར་རེད། ལྟེ་བའི་ཐད་དུ་ང་ཚོས་ད་སྔགས་ཀྱིས་བཤད་པ་ན་དེ་འདི་གཏུམ་མོའི་རྩ་འཁོར་དེ་རེད་བ། རེད། དེ་འོད་འབར་ཡ་གི་དེ་འདྲའི་གི་ནུས་པ་ཡོད་རེད་ཟེར་ཅིག་ཨོ་རེད། ཡང་གཞུང་ཁ་ཤས་ཅིག་ན་དེ་ག་རེ་ཟེར་ད། འདུག་སེ་བཞག་པ་ཡིན་ན་ག་རེ་ཟེར་ན་མ་འོངས་པ་ན་སོ་སོའི་རྒྱུད་ལ་ད་རྫོགས་རིམ་སྐྱེ་ཡ་གི་ད་རྒྱུད་སྨིན་བྱེད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་རེད། ད་སྤྱིར་བཏང་གི་དེང་སང་གི་ད་སྒོམ་རྒྱག་སྟངས་རྒྱབ་མཁན་དེ་ཚོ་ལ་ད་ལག་པ་འདི་བྱེད་འོག་གི་འགྲེལ་བཤད་འདྲ་བོ་བརྒྱབ་པ་ཡིན་ན། ད་དེ་འདྲའི་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ན་ཁོ་ཚོས་ད་ཡིད་ཆེས་དང་མ་སོང་ན་འདི་བྱེད་ཀྱི་ཡོད་མ་རེད། ད་ཆོས་ཁས་མི་ལེན་མཁན་ད། དེང་སང་གི་ད་སྤྱི་ཡོངས་ཀྱི་རེད་རེད། མའིན་ཌ་ཕུལ་ནེ་སི་གི་ད་དེ་ཚོ་ལ། འོ་དེ་འདྲའི་གི་ཐོག་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་རེད་ཟེར་ཞུ། ད་དེ་འདི་རེད་རེད་བ། རྒན་གསུང་ཡ་དེ་བདེན་པ་རང་རེད། ད་ང་རང་ཚོ་དེ་འགྲེལ་བཤད་དེ་མང་པོ་ཅིག་ཁ་སང་ངས་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་གི་བོད་པའི་ནང་པའི་ཆོས་དེ་ལ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཅིག་ཡོང་དུས། དེ་འདྲའི་གི་ཐོག་ལ་འཚར་ལོངས་བྱས། དེ་འདྲའི་ཐོག་ལ་སློབ་སྦྱོང་བྱས། དེ་འདྲའི་ཐོག་གི་དཔེ་དེབ་ཀློག་འདི་ཡོང་དུས། འགྲེལ་བཤད་བརྒྱབ་ཡོང་དུས། དེ་འདྲའི་ཐོག་ནས་གང་གའི་ཐོག་ནས་འགྲེལ་བཤད་ཅིག་རྒྱག་གི་འདུག་བ། འདི་ཡོང་དུས་ད་ལྟ་རྒན་གསུང་ཡ་ན་བྱང་ཆུབ་སེམས་རྩ་དང་ཨ་ནི་གཏུམ་མོ་མེ་འབར་འདི་གང་ག་བྱང་ཆུབ་སེམས་ཀྱི་རྩ་ཟེར་དུས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་འདི་རེད་བ། གཏུམ་མོའི་རྩ་ལབ་ན་གཏུམ་མོའི་མེ་འབར་ལབ་ན་སྔགས་ཀྱི་ཐེག་པའི་འདི་རེད་བ། ད་འདི་ཐེར་བ་དན་འདི་ཚོ་འདི་ལབ་ཡ་ཡོད་མ་རེད་བ། ཁོང་ཚོ་འདི་གཞུང་འདི་ཚོ་འདི་བྱས་ཡོད་མ་རེད་འདི། འདི་རེད། ད་འདི་ང་རང་ཚོ་གི་བོད་པའི་ནང་པའི་གི་ད་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་རྒྱབ་སྟངས་ཅིག་རེད། ཁོ་དེ་འགྲེལ་བཤད་འདི་ཚོ་ཡག་པོ་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། ཕྱུག་པོ་རེད། འགྲེལ་བཤད་ཡོད་རེད། འགྲེལ་བཤད་རྒྱབ་པའི་གང་ག་ཕར་ཕྱོགས་ཀྱི་མིས་ཁས་ལེན་མ་ལེན་ལ་ཡིན་གཅིག་མིན་གཅིག་དེ་ལྟ་དགོས་ཡ་ཁྱོན་ནས་ཡོད་མ་རེད། ང་རང་ཚོ་འགྲེལ་བཤད་རྒྱག་ཡ་ཡོད་པ་དེ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཕར་ཕྱོགས་མིས་ཁས་ལེན་མ་ལེན་ལ། ཡིན་ན་ཁོ་འགྲེལ་བཤད་རྒྱབ་པ་དེ་རྒྱབ་སྟངས་ཅིག་ཡོད་རེད་བ། ད་ག་རང་རེད། གཞན་པ་དེ་ནོར་བ་རེད་ལབ་པ་ཡིན་ན་ད་དེ་འགྲིག་གི་མི་འདུག་ང་ཚོས་ད་ག་རང་དེ་ཡིན། གཞན་པ་དེ་ལབ་མེད་ན་དེ་སྦྱར་ཡ་དེ་ཅིག་དེ་བྱང་ཆུབ་སེམས་ཀྱི་དེ་རྩ་ཆེ་དེ་གཞན་འགྲེལ་བཤད་གཞན་པ་རྒྱག་གི་ན་གཞན་པ་དེ་ནོར་བ་རེད་ལབ་ན་དེ་ཏོག་ཙམ་འགྲིག་མི་འདུག་བ། ད་ང་རང་ཚོ་ལ་འགྲེལ་བཤད་རྒྱག་ཡ་ཡོད་པ་དེ་འགྲེལ་བཤད་རྒྱབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ ད་ངས་དེ་རྒན་དེ་ལན་དེ་དེ་རེད། སྤྱི་ཚོགས་ག་འདྲས་ཅིག་ཡོད་ན་ཡང་། སྤྱི་ཚོགས་ག་འདྲས་ཅིག་ཡོད་ན་ཡང་། དེང་དུས་ཀྱི་སྤྱི་ཚོགས་ཡིན་ནའི་འདྲ། སྔོན་མའི་སྤྱི་ཚོགས་ཡིན་ནའི་འདྲ། ཨིན་ཇིའི་ཐོག་ལ་ཚིག་ཅིག་ཞུས་པ་ཡིན་ན། Mysticism ཟེར་གྱི་རེད། Mysticism ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། Mystic ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། ང་རང་ཚོ་གི་མིའི་གི་དབང་ཤེས་དང་བསམ་བློའི་ནང་ལོགས་ལ་ཏག་ཏག་ཧ་མ་གོ་གོ་མ་ཐུབ་མཁན། འགྲེལ་བཤད་རྒྱག་ཡ་མེད་མཁན་གྱི་དངོས་པོ་ཅིག་ཡོད་རེད། གང་གས་ཁས་ལེན་གྱི་རེད། ཚན་རིག་པ་དེ་ཚོ་ཁས་ལེན་གྱི་རེད། ང་དེའི་ཚན་རིག་པ་ངོ་ཤེས་པ་ཁ་ཤས་རང་ཡོད། དེ་མཐོ་རིམ་སློབ་གྲྭའི་ནང་ལས་ཀ་བྱེད་མཁན་དེ་འདྲས། སྔོན་མ་ང་ཕ་གིར་ལོན་ཌོན་སླེབས་ཚར་ཙམ་དེ་འདྲས་ལ་ང་ད་ངས་ཁྱེད་རང་ཚོ་འགྲེལ་བཤད་ངའི་ལོ་རྒྱུས་དེ་ཡང་དེ་དང་འབྲེལ་བ་ཞུས་པ་ཡིན་ན། ང་དེ་ཁོང་ཚོའི་གི་དེ་ལེགས་ཆ་སྤྲད་སྟངས་དེ་ལ་དཔེ་ག་འདྲས་སྤྲད་ཀྱི་འདུག་ང་ཤེས་འདོད་ཞེ་པོ་ཅིག་ཡོད། ཨ་ནི་མཐོ་རིམ་སློབ་གྲྭ་དེ་དུས་སློབ་གྲྭའི་སློབ་ཕྲུག་མ་རེད་བ། ཨ་ནི་འགྲོ་ཐུབ་ཀྱི་མི་འདུག་བ། ང་དེ་དུས་མཐོ་རིམ་སློབ་གྲྭ་ངོ་ཤེས་པ་ཁོང་ཚོ་དགེ་རྒན་དེ་འདྲ་ཁ་ཤས་ཤིག་ཡོད། ཨ་ནི་དགེ་རྒན་དེ་འདྲས་གཅིག་ལ་སྐུ་མཁྱེན། ང་དེ་འདྲས་ཀྱི་སློབ་གྲྭའི་གི་ལེགས་ཆ་སྤྲད་སྟངས་དེ་འདྲའི་ནང་ལ་འགྲོ་ཡག་གི་དེ་བྱེད་རོགས་བྱེད་དང་ལབ་པ་ཡིན། ཁོ་རང་དཔེ་མི་ཡག་པོ་ཡོད། ད་ཁོ་རང་གྲོངས་སོང་། ནང་པ་རེད། དཔེ་མི་ཡག་པོ་མཁས་པ་ཆེན་པོ་རེད། རིགས་ཀྱི་ཐོག་ལ་ཧ་ཅང་གི་མཁས་པ་ཆེན་པོ་རེད། རིགས་ཀྱི་ཐོག་ལ་དངོས་གནས་དྲང་གནས་མཁས་པ་ཆེན་པོ་རེད། རིགས་ད་སཾ་སྐྲྀཏ་ཐོག་ལ་ཀློག་ཡོད་རེད། ད་ག་ས་ག་ལ་བོད་པའི་གི་རིགས་ཀྱི་དཔེ་ཆའི་སྐོར་ཀློག་ཡོད་རེད། རིགས་ཀྱི་ཐོག་ལ་ཧ་ཅང་སྐད་གྲགས་ཆེན་པོ་རེད། ཁོ་རང་འདི་རེད། ཨུ་རུ་སུ་མི་སེར་རེད། མི་རིགས་རེད། ཁོ་མི་ནང་པ་རེད། ཨ་ནི་དཔེ་སེམས་བཟང་པོ་དང་ང་དེ་འདྲ་བྱས་ནས་ཁོ་རང་གི་དེ་དུས་ང་དེ་ཁོ་རང་མཐོ་རིམ་སློབ་གྲྭ་འདི་ནང་ནས་པྲོ་ཕེ་སར་སྐད་གྲགས་ཆེ་བ་ཅིག་རེད། ང་འོ་དེ་འདྲ་ཅིག་སྤྲད་ཟེར་བ། དེ་ཀར་ཅིག་སྤྲད་ཟེར། དེ་ནས་ཀྱང་ང་ཁོང་ཚོའི་གི་ཁྲིད་སྟངས་དེ་སྦྱང་ག་ག་འདྲས་ཁྲིད་ཀྱི་འདུག་དེ་ལྟ་ག་ཐེངས་མང་པོ་ལྟ་ག་འགྲོ་མྱོང་། འོ་དེ་འདྲས་བྱས་ནས་ང་དེ་ནས་ཁོང་ཚོ་ངོ་ཤེས་པ་དེ་འདྲ་མང་པོ་ཐུག་སོང་། དེ་འདྲའི་ནང་ལ་ཚན་རིག་པ་དེ་འདྲ་གཉིས་གསུམ་ཅིག་ཡོད། རྫས་སྦྱོར་གྱི་ཚན་རིག་པ་དེ་འདྲ་རེད། ད་ཁོ་རང་ཚོ་གི་སློབ་སྦྱོང་བྱས་ཏེ་རྫས་སྦྱོར་རང་གི་དེ་རེད། ཡིན་ན་ཡང་ཁོ་ཚོ་ལ་ག་རེ་ཟེར་རེད། ང་ཚོ་མ་སོང་ན་དེ་ཚན་རིག་གི་སྟོན་ཡ་མེད་པའི་སེམས་ཀྱི་ནང་ལ་མི་སི་ཊིག་ང་ཚོ་མ་སོང་ན་འགྲེལ་བཤད་རྒྱག་ཡ་མེད་པ་དེ་འདྲ་མང་པོ་ཁས་ལེན་གྱི་རེད། འདི་ང་ཚོ་གི་འགྲེལ་བཤད་རྒྱག་ཡ་མེད་པ་གཅིག་པོ་ལ་ང་ཚོ་དེ་ཅིག་བྱེད་དགོས་མ་རེད། ག་ཚོད་རེད། པ་ཁུངས་དགོས་མ་རེད་བ། ཅིག་ཁོ་ཚོ་མཐོང་ཡ་མེད་པ་དང་ཁོ་ཚོ་ལ་འགྲེལ་བཤད་རྒྱག་ཡ་མེད་པ་ཅིག་ང་ཚོ་དེ་པ་ཁུངས་དགོས་ཡ་མེད། དེ་དེ་འདྲས་ཅིག་ཡོད་རེད། དེ་ཁྱེད་རང་ཚོ་བསམ་བློ་བཏང་ལ་ག་འདྲས་ཡོང་གི་འདུག་ཁྱེད་རང་ཚོ་ཉམས་མྱོང་བསགས། ང་ཚོ་ལ་དེ་འདྲས་འགྲེལ་བཤད་ཡོད་རེད། ལོ་སྟོང་ཕྲག་གཅིག་ནས་འགྲེལ་བཤད་ཡོད་རེད། འགྲེལ་བཤད་དེ་ཚོ་གང་ཉམས་མྱོང་གི་ཐོག་ནས་འགྲེལ་བཤད་རེད། ཨ་ནི་དེ་ད་ག་འདྲ་ཉམས་མྱོང་ཁྱེད་རང་ཚོ་ཉམས་མྱོང་བསགས་ལྟ། ད་ངས་དུས་རྒྱུན་དེ་འདྲས་ལབ་གི་ཡོད། རེད་བ། འགྲེལ་བཤད་རྒྱག་ཡ་ཡོད་པ་དེ་གང་ཐུབ་ཅི་ཐུབ་ཀྱིས་འགྲེལ་བཤད་རྒྱབ། འདི་ཡང་ཡག་ཤོས་རེད། འདི་ལས་དགའ་བ་ཡོད་མཁན་དེ་ཚོ་ནོར་བ་རེད། འདི་ངས་ཁྱོན་ནས་ལབ་གི་མེད། ཁྱོན་ནས་ལབ་གི་མེད། འདི་ནུབ་ཕྱོགས་དེ་རན་པོ་ཅིག་ཡོད་མ་རེད། ཉམས་མྱོང་བསགས། བསམ་བློ་བཏང་བརྟག་དཔྱད་བྱེད། འདི་ངས་ཡང་སེ་ཡང་སེ་ལབ་གི་ཡོད། ག་རེ་ཟེར་ན་དེ་ཏན་ཏན་དེ་ཚོ་དེ་རྒྱུན་རིང་པོ་དེ་འདྲས་བྱས་སྒོམ་དེ་འདྲས་ཐོག་ལ་བརྒྱབ་པ་ཡིན་ན་ཏན་ཏན་ཕན་ཐོགས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཚོར་བ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ངས་ལན་ཐེབས་ཡོད་ན་མ་རེད། ད་ང་དེ་གཙོ་བོ་དེ་དེ་རེད། ད་གིན་གཞན་པ་ཅིག་ཡོད་བསམ་བྱུང་། རྒན་རིན་པོ་ཆེ་ཅིག་གསུངས་ན་ནི་རྒན་ཡིན་ད། རྒན་རིན་པོ་ཆེ་ཅིག་གསུངས་ད་ང་། ཡིན་ན་དྲི་བ་བཤད་ཀྱི་ཡོད། ནི་ཁ་སང་ར་དེ་འདྲ་ཅིག་གསུངས་སོང་། ནི་དེ་རིང་ར་རྒན་གྱིས། སྒོམ་ཡོང་རྒྱུའི་སྒང་ལ་ནི་དྲན་པ་དང་ཤེས་བཞིན་གཉིས་ཡོད་རེད་བ། དྲན་པ་དང་ཤེས་བཞིན་གཉིས་གཅིག་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་སོང་ནི། དཔེ་བླངས་ན་ཞི་གནས་ཀྱི་སྒོ་ནས་ཡོང་རྒྱུའི་སྒང་ལ་དྲན་པ་དང་ཤེས་བཞིན་གཉིས་གཅིག་ཡིན་པའི་བཟོ་འདྲ་བོ་ཅིག་གསུངས་སོང་། ཁ་སང་དེ་རིང་གཉིས་ཆ་ལོག་དེ་གསུངས་སོང་། ནི་དྲན་པ་དང་ཤེས་བཞིན་གཉིས་གཅིག་ག་འདྲས་སེ་ཡོང་དགོས་ན། སྤྱིར་བཏང་དྲན་པ་དང་ཤེས་བཞིན་གཉིས་ནི་སྡེ་ཚན་ལ་ཁ་ཁ་རེད་ལ། ངོ་བོ་ལ་ཁ་ཁ་རེད། བྱེད་ལས་ཡང་ཁ་ཁ་རེད། དེ་ཉིད་རེད། ནི་སེམས་བྱུང་ད་མངོན་པ་ཀུན་བཏུས་དེ་ན་སེམས་བྱུང་51ཡོད་རེད། དེའི་ནང་ལོགས་ལ་ནི་ཚང་མ་ལོ་ནི་ངོ་བོ་མ་འདྲེས་པའི་སྒོ་ནས། ནི་གཞུང་ནང་ལོགས་དེ་འདྲ་ཅིག་གསུང་དགོས་རེད། ངོ་བོ་མ་འདྲེས་པའི་སྒོ་ནས་པདྨའི་འདབ་མ་ལྟར་མ་འདྲེས་པ་ཅིག་ནི་ཡོད་གསུང་དགོས་རེད། རེད། དཔེ་བླངས་ན་ཞི་གནས་ཀྱི་སྒོམ་པ་ཡིན་ན། ཞི་གནས་ཀྱི་དཔེར་ན་མར་མེ་གཅིག་ལ་དཔེ་བརྗོད་རེད་གསུང་གི་འདུག་བ། མར་མེ་ནི་རླུང་གིས་མ་གཡོ་བ་དེ། མ་གཡོ་བ་དང་ནི་ག་ཟེར་དགོས་རེད། རླུང་གིས་མ་གཡོ་བ་དང་ནི་གསལ་ཆ་གཉིས་ཀ། ནི་ཞི་གནས་དང་ལྷག་མཐོང་གཉིས་ཀ་རེད། རླུང་གིས་མ་གཡོ་བ་དེ་སེམས་གཅིག་ཏུ་གནས་པ་དེ་ལ་ནི་ཞི་གནས་ལ་དཔེ་བརྗོད། ནི་གསལ་ཆ་ཡོད་པ་དེ་ལྷག་མཐོང་ལ་དཔེ་བརྗོད་དགོས། དྲན་པ་གི་ག་རེ་ཟེར་དགོས་རེད། དྲན་པ་གི་སེམས་རྩེ་གཅིག་ཏུ་གནས་པ་དང་། ཤེས་བཞིན་གྱིས་ ཨ་ནི་བྱ་ར་བྱེད་པ། ཨ་ནི་རྣམ་གཡེང་དང་དེ་ཚོ་མ་ཡོང་བ་ལ། ཨ་ནི་དེ་ལ་བྱ་ར་བྱེད་པ་དེ་ལ་ད་དཔེ་བླངས་ན་ཅིག་སོ་པ་འདྲ་བོ་བྱས་ནས་ཁོ་རྟོག་ཞིབ་འདྲ་བོ་བྱེད་དགོས་རེད། དེ་འདྲའི་ཅིག་གསུང་དགོས་རེད། དེ་གཅིག་ཡིན། ཨ་ནི་ཁ་སང་དཔལ་ལྡན་ཆོས་རྗེ་གིས་ཨ་ནི་འདི་གཅིག་གསུངས་སོང་། སྒོམ་བཞི། དཔལ་ལྡན་ཆོས་རྗེ་གི་ཕར་ཕྱིན་ནང་ལ་ཡོད་པ་རེད་ཅེས་གསུངས་སོང་། དེ་ཐ་མ་ཁ་སང་ཁོ་གཉིས་པ་ཉི་མ་གཉིས་ལ་དེ་གསུངས་སོང་། རེད་རེད། ངས་དེ་མཐོང་མ་སོང་། ཅིག་ཡིན་ན་ང་རང་དཔལ་ལྡན་ཆོས་རྗེ་གི་ད་ལྟ་རྒྱས་འགྲེལ་ཡོད་རེད། འཇུག་འགྲེལ་ཡོད་རེད། ཨ་ནི་འདུལ་བའི་སྤྱི་དོན་ཅིག་ཡོད་རེད། ཨ་ནི་གྲུབ་མཐའ་ཆེན་པོའི། ཕར་ཕྱིན་འདི་ཅིག་ཡོད་མ་རེད་པས། དཔལ་ལྡན་ཆོས་རྗེ་ཡིན་ན་ད་ངས་འདི་རྩོམ་པ་པོ་དེ་ལམ་སང་དྲན་མ་སོང་། ཚིགས་བཅད་ཀྱི་དེ་ཅིག་ཡོད་རེད། དེ་གུང་ཐང་རིན་པོ་ཆེ་རེད་ཤག་གུང་ཐང་རིན་པོ་ཆེ་དེ་གུང་ཐང། དེ་ཡིན། ད་གུང་ཐང་རིན་པོ་ཆེ་གི་ཨ་ནི་གུང་ཐང་གི་བཀའ་བཞི་པའི། སྐབས་བཞི་པའི་སྡོམ་ཅིག་བཀའ་བཞི་པའི་སྡོམ་ཡོད་རེད། ད་ངས་རྩོམ་པ་པོ་དེ་ཚིག་ནོར་བ་རེད། ད་ངས་ནི་དགོངས་དག་ངས་ཅིག་བྱས་ན་ཅིག་ཡོད་ཀྱི་རེད་བསམ་སོང་། བཀའ་བཞི་པའི་སྡོམ་གྱི་ནང་ལོགས་ལ་ཨ་ནི་སྒོམ་ཚུལ་དྲུག་ཡིན་ན་ཅིག་གསུངས་པ་རེད། ད་ངས་འོ་འདི་ཞུ་དགོས་རེད། ངས་འདི་ཞུ་དགོས་རེད། སྒོམ་ཚུལ་དྲུག་ཡིན་ན་ཅིག་ རྩོམ་པ་པོ་དེ་ནོར་བ་རེད། ད་ངས་དེ་མཚན་དུ་ཞེ་དྲག་དྲན་གྱི་མེད། ག་དུས་ག་དུས་ལ། ཅིག་བྱས་ན་ཡོད་ཀྱི་རེད། དེ་ང་རང་དེ་དཔལ་ལྡན་ཆོས་རྗེ་གི་ཨ་ནི་གསུང་གཞན་པ་ག་རེ་ག་རེ་ཡོད་མེད་ནི་ཧ་གོ་མ་སོང་། ཅིག་སྡོམ་ཅིག་བྱས་ན་ཡོད་ཀྱི་རེད་ཟེར་ནས་ངས་དེ་འདྲའི་བཀའ་འདྲི་བྱས་ཡིན། ཨོ་དགོངས་དག་གི། ངས་སྒོམ་ལ་ཨ་ནི་དམིགས་རྟེན་ངེས་པར་དུ་དགོས་པ་མ་རེད། དམིགས་རྟེན་མེད་ན་ར་སེམས་ལྷོད་ལྷོད་བྱས་ནས་ཨ་ནི་བསྡད་ན་འགྲིག་གི་རེད། དེ་འདྲ་ཅིག་གསུངས་སོང་། སྤྱིར་བཏང་སྒོམ་ལ་དམིགས་རྟེན་མེད་ནས་སྒོམ་པ་ཡིན་ན་ག་འདྲ་སེ་ཡོང་དགོས་ན། སྤྱིར་བཏང་དམིགས་རྟེན་ལ་ངེས་པ་མེད་པ་དང་། ད་ས་རྡོ་ཨ་ནི་བུམ་པ་ཀ་བ་ག་རེ་དམིགས་པ་ཡིན་ན་ཡང་སེམས་རྩེ་གཅིག་ཏུ་བཞག་ནས་སྒོམ་པ་ཡིན་ན་ཞི་གནས་འགྲུབ་པ་གསུང་དགོས་པ་རེད། གཞུང་གི་ནང་ལོགས་ལ་བསམ་གཟུགས་ནང་ལོགས་ལ་དེ་འདྲ་ཅིག་འདུག་ཨ་ནི་ནང་པ་གཅིག་གི་ངོས་ནས་ཡིན་ན་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་སྒོམ་པ་ཡིན་ན། ཨ་ནི་འགྲུབ་སླ་བ་དང་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཡ། བསོད་ནམས་བསགས་ཡ། དེ་འདྲའི་ཁྱད་ཡོད་རེད། དེ་འདྲའི་ཅིག་གསུང་དགོས། དེ་འདྲའི་དམིགས་རྟེན་མེད་ལ་དགོས་ན་ག་འདྲ་ཟེར་ཡོད་ན་དེའི་སྐོར་ལ་ཅིག་གསུང་རོགས་བྱེད། ད་ངས་རིམ་པ་ཞུ་བ། ད་ངས་རིམ་པ་ཞུ་བ། ངས་དེ་ལན་བསྡུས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 ་རྒྱག་གིན། ད་དང་པོ་དེ་དྲན་ཤེས་དེ་ངས་ཀྱི་དེ་ད་ག་རང་རེད། དྲན་པ་དང་ཤེས་བཞིན་གཉིས་གཅིག་རེད་ཟེར་ངས་ཁྱོན་ནས་ཞུས་མེད། ཁ་སང་ཞུས་མེད་ལ་དེ་རིང་ཞུས་མེད། སྤྱིར་བཏང་གི་ཉམས་མྱོང་གི་ཐོག་ནས་འདུག་བལྟས་པ་ཡིན་ན། དཔེ་ཆ་དང་ལབ་སྟངས་དེ་འདྲ་དེ་འདྲ་དེ་འདྲ་འདུག་ཟེར་མ་གཏོགས་ངས་འདི་གཉིས་གཅིག་རེད་ཟེར་ངས་ཁྱོན་ནས་ཞུས་མེད། དེ་གསལ་པོ་ཅིག་རེད། དེ་འདྲའི་ལབ་སྟངས་དེ་འདྲ་དེ་འདྲ་འདུག་ད། རྗེ་རིན་པོ་ཆེ་གིས་དེ་ལ་གཅིག་གཟིགས་དང་། དེ་ཤེས་བཞིན་དེ་མར་འགྲེལ་བཤད་སྐྱོན་ཡོང་དུས་ག་འདྲས་ཅིག་ཤེས་བཞིན་དེ་འགྲེལ་བཤད་སྐྱོན་དུས་ག་འདྲས་ཅིག་སྐྱོན་འདུག་དེ་གཅིག་ངས་དེ་གཅིག་རེད་ཁྱོན་ནས་ཞུས་མེད། ད་ག་ནང་བཞིན་ངས་ཡང་བྱེད་ལས་ཀྱི་ཐོག་ནས་ཁྱད་པར་ཡོད་རེད། དཔེ་ཆ་ནང་ལ་ཡོད་རེད། དེ་ངས་གསལ་པོ་བྱས་ནས་གཅིག་ཞུས། ཕལ་ཆེར་གཅིག་བྱས་ན་རིན་པོ་ཆེ་གསན་ཕྱོགས་ནོར་ཡིན་གྱི་རེད། ད་གཉིས་པ་དེ་དཔལ་ལྡན་ཆོས་རྗེ་འདི་ངས་ནོར་བ་རེད། རྩོམ་པ་པོས་ནོར་བ་རེད། ད་ངས་ནོར་བ་རེད་མ་གཏོགས་རིན་པོ་ཆེ་ཐུགས་ནོར་ཡོད་མ་རེད། ད་གསུམ་པ་དེ་ཡང་དམིགས་རྟེན་མེད་པ་དེ་ཟེར་ཡ་དེ་ངས་ཁ་སང་དང་པོ་ནས་ཞུས་ཡོད། དེང་སང་དེ་འདྲ་ཡོད་རེད། སྒོམ་རྒྱབ་དུས་ངས་འདི་རེད་ལབ་མེད། འདི་སྒོམ་རེད་ལབ་མེད། སྒོམ་མེད་མ་རེད་ལབ་མེད། དེང་སང་སྒོམ་རྒྱབ་པའི་སྐབས་ལ་དམིགས་རྟེན་ཁྱོན་ནས་མ་དགོས་པ་བྱས་ནས་ད་ལྟ་བ་ད་ག་རང་ལ་ད་ལྟ་ལ་ག་རེ་ཆགས་པ་ད་ག་རང་ལ་སེམས་བཟུང་ན་འགྲིག་གི་རེད་ཟེར་མཁན་གྱི་སྒོམ་རྒྱག་མཁན་ཡང་ཡོད་རེད། དེ་ཡང་ངས་སྒོམ་རེད་ལབ་མེད། སྒོམ་མ་རེད་ལབ་མེད། དེ་ཕལ་ཆེར་བྱས་ན་གསན་ཕྱོགས་ནོར་ཡིན་གྱི་རེད་བསམ་གྱི་འདུག་དེ་ཕལ་ཆེར་ལན་ད་ག་རང་རེད་བསམ་གྱི། ད་རྒན་དོན་དུ་ངས་དྲི་བ་ལན་གྱིན་ད་དོན་དུ། ཆོས་དོན་གསུམ་པ་དེ་ལ་དགོངས་དག་གསལ་བྱེད་ཙམ་ལས་ཐུགས་རྗེ་ཆེ།